ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་འཕྲོད་བསྟེན་ལས་ཁུངས་ཀྱི་གཟུགས་པོ་སྔོན་རྩིས་ཀྱི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་ངེད་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་ལ་ཡ། ད་ལས་གཞི་ཡག་པོ་འགྲོ་གི་ཡོད་པ་དང་། ད་ལྟ་ཕྱི་ཟླ་12ཀྱི་ཚེས་པ་31བར་ལ་ཡ་དངུལ་སོང་ལས་བྱུང་མང་ཡོད་པའི་གི་གནས་སྟངས་ཅིག་ད་ཟླ་བ་གསུམ་རིང་ག་ལ་ཡ་ད་དེ་གའི་དེ་ཡང་ཅིག་མང་འགྲོ་གི་ཡོད་དམ་མེད་དེ་ཞུ་ཐུབ་ཀྱི་མ་རེད་ཟེར་བྱས་ཞུས་པ་རེད། དེ་ཁོང་བཀའ་བློན་མཆོག་ནས་བྱུང་དང་སོང་བྱས་ན་སོང་མང་འགྲོ་གི་ཡོད་པ་ཅིག་བཀའ་གནང་སོང་། ངས་ད་ལྟ་དེ་ལ་ཡ་ཁུངས་སྐྱེལ་གྱི་ཚུལ་ལ་ཡ་ཞུ་ཡས་འདི་འཕྲོད་བསྟེན་ལས་ཁུངས་ཀྱི་ཡིག་ཆ་ལ་གཞི་བཞག་པའི་ཐོག་ནས་ཞུ་གི་ཡིན། འདིའི་ཐོག་ལ་ཁོང་བཀའ་བློན་མཆོག་གིས་ང་ནོར་ཡོད་དམ་མེད་ད། འཕྲོད་བསྟེན་གྱི་ཡིག་ཆ་འདི་ནོར་ཡོད་དམ་མེད་ཀྱི་ཐོག་ལ་ཡ་གསལ་བཤད་གནང་རོགས་བྱེད་ཟེར་ཞུ་གི་ཡིན། འདི་འདྲ་འདུག་ཕྱི་ལོ་2017ཟླ་བ་4པའི་ཚེས་1ནས་12ཀྱི་ཚེས་30བར་གྱི་མི་གྲངས་1155ལ་སྨན་བཅོས་ཁེ་ཕན་ཕུལ་ཡོད་ཟེར་གཅིག་བྱས། ད་ཁོ་མི་གྲངས་འདི་ག་ཚོད་ལ་ཕུལ་རོགས་དེ་བྱས། དེའི་བར་ལ་སྨན་གྲོན་ཧིན་སྒོར་ས་ཡ་13དང་7013900། 9149སོང་རེད་ཤག་སོང་བཏང་འདུག་འགྲོ་གྲོན་བཏང་ཐུབ་ཡོད་བྲིས་ཤག་ད་དེའི་ནང་ལ་ཡ་ག་རེ་ཟེར་ན་ཁྱིམ་ཚང་གྲངས་ད་ལོ་ནང་ལ་ཡ་5264ཡོད་ལབ་རེད། དེའི་ནང་འཛུལ་ཞུགས་གནང་མཁན་5264གྱི་སྨན་དོད་དུས་ཡར་ཕུལ་རྒྱུ་འདི་3900རེད། འདི་བསྒྱུར་བ་ཡིན་ན་ག་ཚོད་ཆགས་ཀྱི་འདུག་ཅེས་ཞུས་པ་ཡིན་ན། ས་ཡ་25529600ཆགས་ཀྱི་འདུག་དེ་ནས་ཚོགས་མི་ཧྲང་ཧྲང་གྲངས་འདི་དེབ་འདི་གཞི་བཞག་བྱས་པ་ཡིན་ན། 645། འདི་ལ་ཡ་ཚོགས་དངུལ་འདི་990ཕར་བསྒྱུར་བ་ཡིན་ན། 6380550ཆགས་ཀྱི་འདུག་བསྡོམས་ན་ད་བར་སྤྱི་ཟླ་བཅུ་ད་བར་གང་ལྟར་དངུལ་བྱུང་བ་འདི་ལ་ག་རེ་ཆགས་ཀྱི་འདུག་ཟེར་ན། ས་ཡ་21106150ཆགས་ཀྱི་འདུག་ག་ཚོད་ལྷག་གི་འདུག་ཞུ་བ་ཡིན་ན། 7439101་ཆགས་ཀྱི་འདུག་འདི་སྤྱི་ཟླ་12ཀྱི་ཚེས་31བར་གྱི་གནས་སྟངས་རེད། ངེད་ཀྱིས་ད་ཡིག་ཆ་འདི་གའི་འདི་ལ་གཞི་བཞག་ན། ཨ་ནི་ང་ནོར་ཡོད་དམ་མེད་ད་ག་འདྲ་ཡིན་མེད་ཐོག་ལ་ཡ། དེབ་ཐེར་ནང་ལ་ཡ་ངས་གཙང་མ་བཟོ་དགོས་ཀྱི་ཡོད་སོང་ཙང་ང་འདུག་སེ་ཡར་ལངས་པ་ཡིན་ཞུ་ཡ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐད་ལ་བཀུར་འོས་སྤྱི་འཐུས་མཆོག་ནས་གསུངས་བཞག་པ་འདི་ཕྱི་ཟླ་12བར་དུ་གི་གནས་བབ་ཀྱི་ཐོག་ནས་གསུངས་བཞག་པ་ཆགས་ཤག་ད་ལྟ་ང་ལ་འབྱོར་འབྱོར་འདི་ཕྱི་ཟླ་གསུམ་པའི་ཚེས་21་2018བར་དུ་གི་གནས་བབ་འདི་རེད་ཤག་དེའི་ནང་ལོགས་ལ་མང་ཚོགས་ནས་ཡར་བསྡུ་ཆ་རྒྱག་ཡ་འདི་133464424བྱས། ཕར་འགྲོ་སོང་བཏང་བཞག་པ་འདི་167104490བྱས། དེའི་སྒང་ལ་ད་དུང་འཕར་མ་USAID གི་ངོས་ནས་བརྒྱ་ཆ་70གི་ཆག་ཡང་ཅིག་འགྲོ་གི་ཡོད་རེད། འདི་ང་ཚོ་རྩིས་ནང་ངེད་ཀྱི་ད་གིན་ཞུས་བསྡད་འདི་བརྒྱ་ཆ་70ང་ཚོ་ཆག་ཡང་གནང་བསྡད་ཡ་གི་རྩིས་འདི་རྒྱག་གི་མེད་དུས་ག་ལ་དངོས་གནས་བྱས་ན་ཁ་དུམ་ཡོད་མ་རེད་ལ་འདི་བྱས་ནས་ངས་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་USAID གི་བརྒྱ་ཆ་70གི་ཆག་ཡང་གནང་བཞག་པ་འདི་201,037,585། གནས་སྟངས་འདི་དེ་འདྲ་ཆགས་བསྡད་ཤག་ཞུ་ཡ་དང་། དེ་ནི། བཀུར་འོས་སྤྱི་འཐུས་གཅིག་ནས། ད་ལྟ་ཕྱག་བྲིས་འདུག་སེ་བྱས་ནས་འབྱོར་ཡོད་པ་ཀ་ལོན་སྦུག་ལ་ཨ་ནི་སྨན་ཞབས་པ་མེད་པའི་གི་གནས་སྟངས་གཅིག་འདུག་སེ་བྱས་ནས་གསུངས་གནང་བ་རེད། ད་དེ་ལ་བཀུར་འོས་སྤྱི་འཐུས་བགྲེས་པ་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། སྔོན་མ་གནས་སྟངས་གཅིག་གི་ཐོག་ནས་རྒྱུ་མཚན་གཅིག་གི་ཐོག་ནས་འགག་སྒོའི་རྒྱུ་མཚན་མང་པོ་དུ་མ་ཞིག་ལ་གཟིགས་པའི་ཐོག་ནས་ཨ་ནི་སྨན་ཞབས་པ་ཟེར་ན་རེད། དེ་འདྲའི་ཁག་ཁུར་དུས་ཅིག་ འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་བཏང་གནང་པ་རེད། དེ་གོ་བསྡུར་བཏང་ཡ་དེ་གི་ཐོག་ལ་ཡིན་པ་ནི་འཛིན་སྐྱོང་བཀའ་ཤག་གིས་ཐུགས་ཐག་བཅད་གནང་པའི་ཐོག་ནས་གོ་བསྡུར་བཏང་བ་དང་། གོ་བསྡུར་བཏང་ས་གི་ཡུལ་གྱི་སྨན་ཞབས་པ་དེ་ཚོ་མཉམ་དུ་ཡིན་པ་ན་ད་ང་ཚོ་གསེར་གྱི་ལག་པ་བཏང་ཟེར་ནས་Golden Handshake་བཏང་བའི་ཐོག་ནས་ཁོ་རང་ཚོ་ལ་ཅིག་མང་ཉུང་ལ་མ་ལྟོས་པའི་གི་ཁྲལ་ཕྲན་བུ་ཅིག་ཕུལ་བའི་ཐོག་ནས་འདུག་སེ་ལས་མཚམས་བཞག་པ་ལས་མཚམས་བཞག་བྱས་ནས་དེ་འདྲའི་གི་ཨ་ནི་སྨན་ཁང་ཟེར་ན་རེད། སྨན་ཁང་ཆུང་ཙག་རིགས་ཁག་ཁ་ཤས་ཅིག་གོ་བསྡུར་བཏང་པ་རེད། དེ་གོ་བསྡུར་བཏང་ཡག་གི་རྒྱུ་མཚན་ནང་ལོགས་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ས་གནས་དེ་ལ་དཔེར་ན་གྲོང་སྡེ་ཡིན་བསྡད་པ། གྲོང་ཁྱེར་ཡིན་བསྡད་པ། དེ་འདྲའི་ནང་ལ་ང་རང་ཚོ་ཁ་ཐོར་མི་མང་བཞུགས་བསྡད་པའི་གི་གནས་སྟངས་ནང་ལོགས་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་སྨན་ཞབས་མ་ཅིག་བསྐོ་བཞག་བྱས་པའི་ཐོག་ནས་དེ་ལ་སྨན་ཁང་ཅིག་གྲ་སྒྲིག་བྱས། དེ་ཚོ་གི་རྒྱུན་གྲོན་དང་དེ་ཚོ་གི་ཕོགས་དང་ཆ་ཚང་ཅིག་གྲ་སྒྲིག་བྱས་པའི་ཐོག་ནས་འགྲོ་བསྡད་པའི་གི་སྐབས་ལ་དངོས་སུ་མ་གི་ས་གནས་ས་ཐོག་ལ་མི་མང་དེ་ནང་བསྟེན་གཏུག་བྱེད་མཁན་དེའི་གི་དེ་ལ་ཆ་རྐྱེན་བསྐྲུན་བཞག་རྒྱུ་དེ་ཨ་ནི་ཁེ་ཕན་ག་གམ་ཚ་ཅིག་ཡོད་མེད་དེ་གཅིག་རྩིས་རྒྱག་ཡོང་དུས་ག་ལ་དེ་གམ་ཚ་ཅིག་མེད་པའི་གི་དེ་ཚད་ཚ་ཅིག་མེད་པའི་གི་གནས་སྟངས་ཅིག་གཟིགས་པ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ག་ལ་དེ་འདྲའི་གི་གྲོང་སྡེ་དང་གྲོང་ཁྱེར་ནང་ལོགས་ལ་མང་ཆེ་བ་ཅིག་དེ་བ་སྨན་ཁང་གཞུང་གི་སྨན་ཁང་རྒྱ་གར་གཞུང་གི་སྨན་ཁང་ཡིན་གནས་ཚང་གཞུང་གི་སྨན་ཁང་ཡིན་པ་ཡིན་ན་རེད། ད་ག་ནང་བཞིན་སྒེར་པའི་གི་སྨན་ཁང་ཡིན་ན་དེ་འདྲས་ལ་ཁོ་རང་ཚོ་བསྟེན་གཏུག་གནང་པ་མ་གཏོགས་དེའི་ཚུར་ཕྱོགས་འཕྲོད་བསྟེན་སྨན་ཁང་གི་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་སྨན་ཁང་ཆུང་ཙག་དེ་ཚོ་ནང་ལོགས་ལ་ཕལ་ཆེར་ཕལ་ཆེར་ཟླ་བ་ལ་ཁ་ཧམ་པ་མ་བཤད་པ་ཡིན་ན་མི་དྲུག་བདུན་བརྒྱད་10་ལྷག་ཙམ་དེ་འདྲས་མེད་བསྡད་རྒྱུ་དེ་འདྲས་ཀྱི་གནས་སྟངས་བྱུང་བསྡད་ཤག་དེ་འདྲའི་རྒྱུ་མཚན་ལ་བལྟས་བྱས་ནས་ཨ་ནི་གོ་བསྡུར་བྱུང་བཞག་པ་ཅིག་རེད་ཤག་དེའི་གི་བྱུང་རིམ་འདི་གི་ནང་ལོགས་ལ་ཀ་བློན་སྦུག་ས་གནས་འདི་ཨ་ནི་གོ་བསྡུར་བྱས་བཞག་པ་ཅིག་གི་ནང་ལོགས་ལ་ཆགས་བསྡད་ཀྱི་འདུག་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། ཡང་དགོས་ངེས་ཅན་གྱི་ཐོག་ནས་ད་མེད་དུ་མི་རུང་བ་ད་ད་ག་རང་ལ་མེད་ན་ནི་ད་ཅིག་ག་རེ་ཟེར་དགོས་རེད་བ། ད་ཆོད་ཐབས་མེད་པ་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ང་ཚོ་འདི་ནི་ཞིབ་འཇུག་བྱེད་པའི་ཐོག་ནས་སྐོར་ར་བརྒྱབ་ནས་འགྲོ་ཡ་རེད། ལྟ་ཡ་རེད། ག་གམ་ཚ་ཅིག་གི་དགོས་ངེས་ཅན་ཆགས་ཀྱི་འདུག་ག་གམ་ཚ་ཅིག་གི་ཐུགས་ཕན་གསོས་ཀྱི་འདུག་དེ་ལས་སྤྲོས་པའི་གི་ད་ལྟ་ང་ཚོ་ད་ད་གིན་གོང་དུ་ཀྲུའུ་ཀྲིན་གྱི་བཀའ་མོལ་དེ་བྱུང་བ་རེད། ཀྲུའུ་ཀྲིན་འདྲ་བོ་ཕྱིན་པ་ནི་དངོས་གནས་ང་ཚོ་ཐུགས་ཕན་གསོས་ཡ་གི་གནས་སྟངས་ཆགས་ཏེ་ཁ་ཅིག་སྐོར་ར་རྒྱག་འགྲོ་དེ་འདྲའི་འདྲ་བོ་དེ་འདྲ་ལ་ཡང་ཅིག་ཤུགས་རྒྱག་པ་ཡིན་ན་ག་རེ་བྱེད་ས་རེད། དེ་འདྲའི་གི་ད་བསམ་བློ་བཏང་ཡ་མང་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་བཞག་པ་ཅིག་ཆགས་བསྡད་ཤག་ཟེར་ནས་འདི་ཅིག་སྙན་སེང་ཞུ་འདོད་བྱུང་། དེ་ནི་བཀུར་འོས་སྤྱི་འཐུས་གཞན་ཞིག་གིས་ད་ལྟ་རྡ་ས་ཁོར་ཡུག་གི་ཨ་ནི་གཙང་བཟོ་དང་དེ་འདྲས་ཀྱི་ཐོག་ལ་བཀའ་མོལ་ཅིག་འཕྲོས་སོང་། རྩ་བའི་རེད། སྔོན་མ་ང་རང་ཡིན་པ་ཡིན་ན་ཤེས་ཀྱི་ཡོད། ང་རང་ཡིན་པ་ཡིན་ན་མཐོང་མྱོང་ཡོད། རྡ་ས་ས་གནས་འགོ་འཛིན་གྱི་ཁྱབ་ཁོངས་འོག་ལ་ཁོར་ཡུག་གི་ཚན་པ་ཡོད་རེད། དེའི་ཁོར་ཡུག་ཚན་པའི་གི་ཨ་ནི་ཅིག་ད་ཅིག་ཤོག་གུ་བཟོ་ཡ་ལ་སོགས་པ། འགྱིག་དམ་དེ་ཚོ་ཡ་བསྡུ་རུབ་བྱས་པའི་ཐོག་ནས་དེ་ཚོ་རི་སའི་ཀི་ལིང་གི་ནང་ལོགས་ལ་དེ་ཚོ་སྐོར་ར་བརྒྱབ་ནས་མར་བཏང་ས་ལ་བཏང་ཡ་དང་དེ་འདྲའི་གི་ལས་འཆར་དེ་འདྲ་སྤེལ་བསྡད་ཀྱི་ཡོད་ངས་ཤེས་ཀྱི་ཡོད། ཡིན་པ་ཡིན་ན་ད་ལྟ་ཉེ་བའི་ཆ་ནས་རྡ་ས་ས་གནས་འགོ་འཛིན་མཉམ་དུ་བཀའ་མོལ་བྱུང་བའི་སྐབས་ལ། ད་དེ་སྔའི་གི་གནས་བབ་དང་ད་ལྟ་གི་གནས་བབ་ནང་ལ་ཕྲན་བུ་ཅིག་འགྱུར་བ་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་གང་ལ་ཞུས་པ་ཡིན་ན་དེ་སྔ་འདྲ་བོ་ཅིག་ཡིན་པ་ཡིན་ན། ས་གནས་འགོ་འཛིན་གྱི་ཁོར་ཡུག་ཚན་པ་གི་ལས་བྱེད་དེ་ཚོ་ལས་ཁུངས་ཁག་དང་ད་ག་ནང་བཞིན་གཞུང་འབྲེལ་མིན་པའི་སྡེ་ཁག་དང་ད་ག་ནང་བཞིན་སྒེར་གྱི་ཁག་དང་དེ་འདྲས་ལ་བཅར་བྱེད་ཡོང་དུས་ག་ལ་ཁོ་རང་ཚོ་རྩ་ནས་ཤོག་གུ་དང་ཤོག་བུ་དང་ཨ་ནི་ད་ག་ནང་བཞིན་དེ་འདྲས་ཀྱི་རིགས་དེ་འདྲས་བསྐྱར་དུ་བཟོ་ཡག་གི་ཡོ་བྱད་རྒྱུ་རྫས་རིགས་དེ་འདྲས་ཨ་ནི་མང་པོ་ཅིག་རག་བསྡད་ཀྱི་ཡོད། ད་དེ་ཞག་ཚང་མ་གི་སོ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 ་གི་བཙོང་འགྲོ་གི་འདུག་ཨ་ནི་དེ་བ་ལ་ཉོ་མཁན་དེ་འདྲས་འདུག་དེ་ཚོ་ལ་བཙོང་འགྲོ་དུས་ག་ལ་ཁོ་ཚོ་ལ་རག་ཡོང་གི་སྐུ་ཅིག་རག་གི་མི་འདུག་བྱས་ཙང་དེ་འདྲས་ཀྱི་ཐོག་ནས་འདི་གི་ལས་གཞི་དེ་ཨ་ནི་ཡག་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་ཚུར་ཡོང་ཡ་དང་ཕར་བཏང་ཡ་གཉིས་ཀྱི་ཐོག་ལ་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཐུབ་ཀྱི་མི་འདུག་བྱས་ཙང་དེ་འདྲས་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་པའི་གི་འཕྲད་རབས་ཅིག་ས་གནས་འགོ་འཛིན་གྱི་ཁ་འཛིན་དེ་ལས་ཁུངས་ལ་ཁོ་རང་མཉམ་དུ་བཀའ་མོལ་བྱུང་བའི་སྐབས་ལ་འདུག་བྱས་ནས་གསུངས་གནང་གི་འདུག་དེ་དང་དེ་ནང་བཞིན་རྡ་ས་རེད། སྐྱབས་མགོན་རིན་པོ་ཆེ་གི་བཞུགས་སྒར་ཆགས་བསྡད་ཀྱི་ཡོད་རེད། ཁོར་ཡུག་གཙང་མ་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ངས་ཡང་དེ་ཁྱད་གསོད་བྱེད་པའི་ཐོག་ནས་སྐད་ཆ་དེ་འདྲ་གང་ཡང་མེད། གནས་སྟངས་འདི་ཤི་བོ་ག་འདྲ་མ་ཤི། རང་ཉིད་ག་འདྲ་མ་ཤི་ཤི་བོ་ཡར་འདྲེ་ལབ་ཡ་ཅིག་ཡོད་རེད་བ། དེ་ཡོང་ཡ་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་འདུག་དེ་ལ། གང་ཡིན་ཟེར་ན་དེ་ས་གནས་དེ་མེ་ཊྲོ་རྒྱ་གར་གྱི་སི་མཱར་ཊི་སི་ཊི་ནང་ལ་བཙུད་ཀྱི་ཡོད་པ་གང་ཞིག་གཅིག་ད་ག་ནང་བཞིན་རྒྱ་གར་གྱི་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་ས་གི་བསྟི་གནས་ཆགས་བྱས་ནས་དེ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་གྱི་གྲངས་འབོར་དེ་ཉིན་རེ་ཉིན་རེ་ནས་འཕར་འགྲོ་བའི་གི་གནས་སྟངས་དེ་གཉིས། དེ་ནང་བཞིན་ཕྱི་ལོགས་ཕྱོགས་བཞི་མཚམས་བརྒྱད་ག་བ་ག་ས་གི་དེ་ལ་ཚོང་གི་སྡེ་ཚན་དང་ཚོང་ཁང་དང་མགྲོན་ཁང་དང་དེ་འདྲས་མང་པོ་ཅིག་རྒྱ་གར་བཙུགས་ཡོང་དུས་ག་ལ། དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་དངོས་གནས་ད་གིན་གོང་དུ་ཞུས་པ་ནང་བཞིན་སེམས་ནང་དུ་ཡོད་ ང་ཚོ་གི་དགོངས་ཆོག་གི་རེད། འབད་བརྩོན་ཞུ་ཆོག་གི་རེད། དེ་ནས་བསྙབ་ཐུབ་ཡ་ཅིག་དང་དེ་གི་ཐོག་ལ་ལས་ཐུབ་ཡ་དེ་འདྲ་དཔེ་མ་སྲིད་ཁག་པོ་རེད་དེ་ཤག་རྡ་རམ་ས་ལ་འདི་ཨ་ནི་སི་མཱར་ཊི་སི་ཊི་ནང་ལ་བསྒྱུར་གྱི་ཡིན། དེང་དུས་ཅན་གྱི་ད་རྒྱལ་ས་ལ་བསྒྱུར་གྱི་ཡིན་ལབ་བྱས་ནས་དེ་འདྲའི་ཅིག་བཀའ་མོལ་འགྲོ་བསྡད་ཀྱི་ཡོད་རེད། དེ་གི་ཐོག་ལ་ཡིན་པ་ཡིན་ན་འབྲེལ་ཡོད་གཞུང་གི་ཐོག་ནས་གསལ་བསྒྲགས་སྤེལ་གནང་གི་ཡོད་རེད། ཕྱག་ལས་ཅིག་གནང་བསྡད་ཀྱི་ཡོད་རེད། བརྒྱུད་རིམ་དེ་གི་འོག་ནས་ད་གད་སྙིགས་གཡུག་ས་གི་ཨ་ནི་དེང་དུས་ཀྱི་ཨ་ནི་ས་འོག་གི་གད་སྙིགས་སྒམ་དེ་འདྲ་བཟོས་པའི་གི་སྐད་ཆ་རེད། རྣམ་པ་ཚོ་དེ་ལམ་ཁ་ལ་གཟིགས་ཡོད། དེ་འདྲ་གཉིས་ཚར་གཅིག་དེ་ལ་བཟོས་བཞག་ཡོད་རེད། ད་རྩ་བའི་ས་གནས་ཁག་སྤྱི་ཡོངས་ལ་མ་ཚར་སྔོན་ལ་མགྱོགས་པ་ཞིག་དེ་ལ་ང་ཚོ་རྒྱབ་རོགས་བྱེད་ལབ་ནས་ཞུ་གཏུག་བྱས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 ་ནས་མཐའ་མ་དེ་དེ་ལ་མགྱོགས་པ་སྔོན་ལ་ཕལ་ཆེར་ཕལ་ཆེར་རྡ་རམ་ས་ལ་ནང་ཁུལ་ནང་ལོགས་རྒྱབ་ས་ནང་ལོགས་འདུག་བལྟས་པ་ན་དེའི་གངས་སྐྱིད་ལ་སྔོན་གྲས་རེད། རྒྱབ་ས་རྒྱབ་ཡ་དེ། དེ་གཅིག་རེད། དེ་དང་མཉམ་དུ་ད་གད་སྙིགས་ཀྱི་ལས་ཀ་ཁོ་རང་རང་དེ་གད་སྙིགས་གཙང་བཟོ་གི་ལས་ཀ་ཁོ་རང་རང་དེ་ད་རིང་གི་དུས་ཚོད་ལ་ཚོང་གི་ལས་ཀ་ལྟ་བུ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་ན་གར་པན་ཅ་ཡད་མངའ་སྡེ་གྲོང་སྡེ་ལས་ཁུངས་ཀྱི་གད་སྙིགས་ཀྱི་ལས་གཞི་གཙང་བཟོ་བྱེད་ཡ་དེ་མར་བོགས་མ་བཏང་ཡོང་གི་རེད། དེ་བོགས་མ་བཏང་ཡ་དེ་གི་ནང་ལོགས་ལ་ད་ལྟ་བོམ་བེ་སྡེ་བ་ཅིག་གི་ཚོགས་པ་ཅིག་ཡིན་དྲ་དེ་གི་བོགས་མ་ལེན། དེའི་བོགས་མ་ལེན་ཡོང་དུས་ག་ལ་ཁོ་རང་གི་འོག་ལ་ཨ་ནི་སབ་ལིས་དང་ད་དུང་བོགས་མ་ཡང་འོག་ལ་མར་བོགས་མ་བཏང་བྱས་ནས་འདུག་བྱས་ནས་ལས་ཀ་ཅིག་འགྲོ་བསྡད་ཀྱི་ཡོད་དྲ། དེའི་ནང་ལ་ད་བོད་མིའི་སྒྲིག་འཛུགས་ཀྱི་མཉམ་ཞུགས་བྱས་བྱས་ནས་དེ་བ་ལ་ཅིག་བོགས་ལེན་བྱེད་ཡ་ལ་སོགས་པ་ད་ག་ནང་བཞིན་ས་གནས་འགོ་འཛིན་གྱི་ངས་དེ་གམ་ཚ་ཅིག་ང་ཚོ་ཐུགས་ཕན་གསོས་པ་ཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་ན་བསམ་པ་གི་དེ་འདྲའི་ཅིག་ཚོར་བ་ཡོང་བསྡད་ཀྱི་འདུག་ཡིན་པ་ན་ད་གངས་སྐྱིད་ཁུལ་དང་འདིའི་ཁུལ་ལ་ད་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན་རེད། དཔེར་ན་ས་གནས་འགོ་འཛིན་གྱི་ལས་ཁུངས་ནང་ལ་སྒོར་མོ་འབུམ་1་དང་20,000་གི་མོ་ཊའི་གི་ཨ་ནི་བཟོ་བཅོས་དང་སྣུམ་འཁོར་སྣུམ་རིན་གྱི་ཆེད་དུ་བཞག་གི་ཡོད་རེད། འདི་ད་ལོ་ཡིན་པ་ན་ཏོག་ཙམ་ཡར་སྤར་ཡོད་རེད། དེ་ག་ནང་བཞིན་ད་ལོ་སྣུམ་འཁོར་གསར་བ་ཅིག་ད་གིན་སྔོན་རྩིས་དམིགས་བསལ་གྱི་ནང་ལ་ཁོང་རྣམ་པ་ཚོས་ཀྱི་ཆོག་མཆན་གནང་གྲུབ་པ་རེད། ད་གྲོས་ཚོགས་ཀྱི་ཆོག་མཆན་གནང་གྲུབ་པ་རེད། དེ་ཡས་ཡོད་པ་རེད། བྱས་ཙང་དེ་འདྲའི་གི་ཐོག་ད་ང་ཚོ་ག་ཚད་སྙོབ་ཐུབ་ཡ་ཅིག་གི་ཐོག་ནས་འགྲོ་ན་མ་གཏོགས་ཞེ་པོ་ཅིག་ཆེན་པོ་ཅིག་ལ་ང་ཚོ་བྱེད་ག་འགྲོ་བ་ཡིན་ན་དང་པོ་དེ་ལ་ང་ཚོ་ཞུ་མཁན་དང་ཞུ་ས་གཉིས། ང་ཚོས་ཀྱི་གཅིག་ལབ་པ་དང་ལབ་ས་གཉིས་དེ་ཕར་ཁོ་རང་རྦད་ཁོ་རང་ཁ་ལོ་རེ་བ་དབང་ཆེ་ཆུང་ཐུག་ཚར་བའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དེ་དག་ལ་བལྟས་བྱས་ནས་ཨ་ནི་བཀུར་འོས་སྤྱི་འཐུས་ཀྱི་རྩ་བའི་ད་ཅིག་དགོངས་འཆར་དང་བསམ་བློ་བློ་རྒྱ་ཆེན་པོ་གི་བཀའ་མོལ་རེད་དེ། ཡིན་པ་འདི་དངོས་སུ་ལག་བསྟར་བྱེད་ཡ་ལ་ཁག་པོ་འདྲ་ཅིག་ཡོང་བསྡད་པའི་གི་གནས་སྟངས་རེད་དེ་འདུག་ཟེར་ནས་འདི་ཅིག་ཞུ་འདོད་བྱུང་། དེ་ནི་བཀུར་འོས་སྤྱི་འཐུས་གཞན་གཅིག་གིས་ད་གིན་གོང་དུ་ཨ་ནི་ཊི་བི་ནད་གཞི་གི་ཐོག་ལ་ད་ལྟ་ང་ཚོའི་གནས་སྟངས་ག་འདྲ་ཡིན་མིན་ཅིག་འདུག་ཟེར་ནས་བཀའ་ཕེབས་སོང་། རྩ་བའི་ངེད་ཀྱི་དེ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལོ་ཊི་བི་གི་ཨ་ནི་དེ་སར་ཝེ་ལེན་སི་ཌེ་ཊ་ད་ལྟ་ང་ཚོ་གྲངས་ཐོ་བསྡུ་རུབ་བྱེད་བཞག་རྒྱུ། སྨན་ཁང་ཁག་བདུན་ནང་ལོགས་ལ་གྲངས་ཐོ་བསྡུ་རུབ་བྱེད་བཞག་རྒྱུ་འདི་གི་ཨ་ནི་སྙན་ཐོ་འདི་ངེད་ཀྱི་གྲོས་ཚོགས་ཀྱི་གསོལ་ཇའི་སྟེང་ལ་ཕུལ་བྱས་ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཐུགས་ལྷོད་པོ་བྱས་ནས་གཟིགས་ཡ་ཡོང་གི་རེད། ཡིན་པ་ད་བཀའ་འདྲི་ཅིག་ཕེབས་ཚར་དུས་ག་ལ་ཁོ་སྙིང་བསྡུས་སྙིང་བསྡུས་ཅིག་ཞུས་བཞག་པ་ཡིན་པ་ཡིན་ན། 2012་ནས་བྱས་ནས་16་བར་དུ་ཡོད། ད་12་དེ་ལ་ཨ་ནི་434་རེད་ཤག་ད་ད་ལོ་16་ཨ་ནི་13་ལ་395། 14་ལ་337། 15་ལ་347། 2016་ལ་343་ལ་བྱས་ནས་དེ་འདྲའི་གི་གྲངས་ཐོ་ཆགས་བསྡད་ཡོད། ཨ་ནི་འདི་གྲངས་ཐོ་ཡོང་ས་འདི་ད་བདེ་ལེགས་སྨན་ཁང་རེད། སྦེལ་ཀོབ་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་། ཧུན་སུར་སྨན་ཁང་། ཀོ་ལི་གྷལ་སྨན་ཁང་། མོན་གྷོ་སྨན་ཁང་། མན་པཊ་སྨན་ཁང་། དེ་ནི་འདུག་སེ་སླེབས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་ཐོག་ནས་ཆ་ཤས་ལེན་ཡ་ཞིག་ཡིན། ཨ་ནི་རྩིས་འགོ་ཨང་ཅ་པ་དང་ཕ། དེ་གཉིས་གཉིས་ཐོག་ནས་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ལྟ་ངས་ཞུ་དགོས། སྔོན་མ་དེ་ལ་དང་པོ་དེ། ཕ་འདི་སྒང་ལ་ད་སྔོན་ཁ་སློབ་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ལ་འབྱོར་བ། འདི་ལ་སོ་སོའི་གི་ད་ངོ་ཤེས་པ་ཁ་ཤས་ཅིག་གིས་འདི་གསུངས་སོང་། དངོས་གནས་ཁོ་རང་བོད་སྐད་སྔོན་ཁ་སློབ་གྲྭ་གི་ད་དགོས་མཁོ་ཅན་གྱི་སློབ་གྲྭ་དེ་ལ་རྩེད་ཐང་དངོས་གནས་སྤུས་ཚད་ལྡན་པ་ཅིག་བཟོས་གནང་ཐུབ་ཤག་འདི་དཔེ་ཡག་པོ་བྱུང་ཤག་ཞུ་ཡས་ཡིན། ད་ག་ནང་བཞིན་རྩེད་ཐང་འདི་ཡོད་པ་ཅིག་ལ་ཡང་འདི་བ་ལ་གཏིང་ཡག་འདི་ད་རྡོ་རོ་གོ་རོ་ཡོད་དུས་སྤུ་གུ་འདི་ཚོ་དམིགས་བསལ་གྱི་ད་དགོས་མཁོ་ཅན་གྱི་ད་དབང་པོ་སྐྱོན་ཅན་སྤུ་གུ་ཡིན་དུས་འདི་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་ས་རེད། དེ་འདྲས་མཐོང་མཁན་མང་པོ་ཅིག་འདུག་ཨ་ནི་སོ་སོ་ལས་ལ་མཁན་མང་པོ་ཅིག་བྱུང་སོང་། དེ་ཡིན་དུས་འདི་གཏིང་གནང་དུས་ད་ལྟའི་ཆ་ལ་འདི་གནས་སྟངས་ག་རེ་ཆགས་ཡོད་ན་གཏིང་གནང་ཡོད་ན་མེད་ན། འདི་གཏིང་གནང་དུས་ཡང་འདི་རྡོ་རང་གི་མེན་པ་བྱས། ཨ་ནི་ཡང་ཅིག་དེང་དུས་ཀྱི་ཐོག་ནས་ད་ལྟ་འགྲོ་སོང་ཞེ་དྲག་མེད་པའི་ཐོག་ནས་འགྱིག་དང་དེ་འདྲས་ཀྱི་ སྤུ་གུ་དབང་པོ་སྐྱོན་ཅན་ཡིན་དུས་འདི་ཚོ་ཡང་མ་བརྡབ་ཡ་དང་འདི་ཚོ་ཐོག་ནས་ཅིག་གཟིགས་དགོས་ཡ་འདི་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ཅ་པ་འདི་ནང་ལ་དབང་པོ་སྐྱོན་ཅན་དང་དམིགས་བསལ་དགོས་མཁོ་ཅན་དང་མཛེ་ནད་ལྟ་སྐྱོང་ལབ་ཞིག་འདུག་འདི་གི་ཟུར་འཛར་ཨང་ཀི་ལྔ་པ་འདི་ནང་ལ། ད་ལྟ་བཞི་པ་དང་ལྔ་པ་འདི་རིགས་ཚོགས་མ་ཟིན་པའི་སྨན་གྲོན་མཐུན་རྐྱེན་ལ་སྦྱོར་བ་འདི་དང་། ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་དང་དཔྱད་ཞིབ་བྱ་རྒྱུ་ལ་ཞིག་འདུག་བ། འདི་གཉིས་གཉིས་ཆ་དངོས་གནས་ཁོ་རང་འདི་ནང་ལ་ཕེབས་པ་འདི་ནམ་སྔོན་མ་གི་ཕེབས་ཡོད་རེད། ད་ལྟ་ཡིན་ནའི་ད་མུ་མཐུད་ནས་ཕལ་ཆེར་ཕེབས་བསྡད་དེ་ལ་དགའ་བསུ་ཞུ་གི་ཡིན་ཞུ་ཡ་ཡིན། སོ་སོ་འདྲ་བོ་བྱས་ན་སོ་སོ་ས་གནས་ནང་ལས་ང་རང་ཚོ་མཚམས་མཚམས་ད་ཆོབ་དང་སྦྲགས་ནས་ད་རིགས་ཚོགས་མ་ཟིན་པ་ལབ་དུས་ཆོབ་ལངས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། ཡིན་ནའི་ང་རང་ཚོ་ས་གནས་ནང་ལས་ད་ལྟ་སོ་སོ་བསྡད་ས་གི་ད་ལྟ་འབྲས་ལྗོངས་ཁུལ་ལས་ཡིན་ནའི་སོ་སོའི་ངོ་ཤེས་པ་གཅིག་གཉིས་ཅིག་ཆགས་བསྡད་ཀྱི་འདུག་སློབ་སྦྱོང་ཡག་པོ་ཡོད་ནའི་ད་རིགས་ཚོགས་མ་ཟིན་པའི་དཀའ་ངལ། སོ་འདི་ཡིན་དུས་འདི་ང་ཚོ་སྤྱི་ཚོགས་ནང་ལ་ད་ག་ལེ་ག་ལེ་དཀའ་ངལ་ཆེན་པོ་ཅིག་སླེབས་ཀྱི་ཡོད་པའི་གི་སོ་སོ་བསམ་ཚུལ་ཅིག་ཡོང་གི་འདུག་འདི་ཡིན་དུས་འདི་འདྲའི་ཐོག་ལ་ད་ལྟ་ཟབ་སྦྱོང་གནང་ཡ་ཡིན་ནའི་རེད། ད་འདི་འདྲའི་གི་གལ་སྲིད་དཀའ་ངལ་ཡོད་པ་དེ་ཚོ་ལ་སྨན་གྲོན་མཐུན་རྐྱེན་འདི་ག་འདྲས་སྦྱར་གནང་ཡ་རེད། འདི་སྦྱར་སྟངས་འདི་ས་གནས་འགོ་འཛིན་གྱི་ལས་ཁུངས་ཐོག་ནས་སྦྱར་གནང་དགོས་རེད། འདི་ག་འདྲས་འགྲོ་སྟངས་འདི་སྐོར་ཅིག་གསལ་བཤད་ཅིག་གནང་ན་ཡང་འདི་འདྲའི་གི་དཀའ་ངལ་ཡོད་པ་འདི་འདྲས་འདི་ཞུ་སྟངས་ཞུ་ལུགས་འདི་ཧ་གོ་ན་ངས་ཡག་པོ་འདུག་བསམ་གྱི་འདུག་ད་ག་རང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་འཕྲོད་བསྟེན་ལས་ཁང་དང་འབྲེལ་བའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ལ། ད་སྤྱིར་བཏང་ད་གིན་གོང་དུ་ཨ་ནི་ཁ་སང་གསར་འགོད་ཕྱོགས་བཞུགས་ཀྱི་ཕྱག་རོགས་སྤྱི་འཐུས་ཀྱི་རགས་ཟིན་ཙམ་ཞུ་ཚར་སོང་། དེའི་ནང་ནས་ཆ་ཤས་ཅིག་ང་རང་གི་ད་ལེན་འདོད་བྱུང་། དེ་ནས་ཁ་སང་མི་གི་ཡར་མར་འགྲོ་དུས་སྐབས་ལ་ས་གནས་གནས་མཆོག་རྡོ་རྗེ་གདན་ལ་ཡ། ཨ་ནི་ང་རང་ཚོ་འདི་སྨན་རྩིས་ཁང་གི་ཡན་ལག་གཏན་འཇགས་སྨན་ཁང་ཨ་ནི་འདི་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་སྤྱི་དང་སྒེར་ཆ་ཚང་ལ་ཐུགས་ཕན་གསོས་པ་དཔེ་ཡག་པོ་ཡོད་ས་རེད། ཁོ་རང་ཚོ་མང་པོ་ཅིག་གིས་མ་བསྐུལ་དང་ལེན་གྱི་ཐོག་ནས་གསུང་གི་འདུག་ལ། སོ་སོ་ཡང་ད་མི་གི་རྒྱུན་རིང་པོ་ཅིག་བསྡད་དུས་སྐབས་ལ་ཁོར་ཡུག་རེད། མཐུན་རྐྱེན་རེད། ག་ནས་ལྟ་ན་ཨ་ནི་ཕན་ཐོགས་100%་འདུག་བསམ་པ་ཅིག་རྣམ་པ་ཚོ་མང་ཆེ་སྤྱི་བཏང་གི་དེའི་ཐོག་ལ་རྒྱུས་ཡོད་འདྲ་ཅིག་ཆགས་འདུག་རེད། ད་ལྟ་སྤྱི་བཏང་སྨན་རྩིས་ཁང་དགུན་ཁ་ཅིག་ཕེབས་ཀྱི་ཡོད་རེད་དེ། སོ་ཊ་བཙོང་མཁན་གྱི་ཆ་མཉམ་དུ་ལ་མ་སླེབས་ཡོད་ན་ག་འདྲ་ཡིན་ན་དེའི་དུས་ཚོད་འདྲ་བོ་ཅིག་ལ་སོ་ཊ་བཙོང་མཁན་དེ་ཚོ་ཡར་འགྲོ་དུས་ག་ལོང་དེ་དུས་སྒོ་བརྒྱབ་འགྲོ་དུས་ནམ་རྒྱུན་དབྱར་ཁའི་སྐབས་ལ་ཡར་རྡོ་རྗེ་གདན་ལ་ཡར་ཁོར་ཡུག་དང་ཆ་རྐྱེན་ལྷག་པར་དུ་བུད་མེད་ཀྱི་ཐོག་དཀའ་ངལ་འཕྲད་དོ་རེད། དེ་ཡིན་དུས་ནི་དེའི་ཐོག་མི་སྣ་གཏན་འཇགས་ཀྱི་སྨན་རྩིས་ཁང་དེ་འདྲ་བྱུང་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད། དེ་སྨན་དེ་ཧ་ལས་ཀྱི་གལ་ཆེན་པོ། དེ་འདྲ་ཞིག་བུད་མེད་ཀྱི་ཐོག་ལ་ཅིག་བྱུང་བ་ཡིན་ན་དེང་སང་རྒྱལ་སྤྱི་རེད། གང་ཅིག་གི་ཐོག་ནས་ཡང་བུད་མེད་དེ་དོ་སྣང་ཆེ་རུ་ཆེ་རུ་འགྲོ་ཡ་ཅིག་དང་ཡར་འདྲ་བོ་ཅིག་ཆགས་དེ་ཡང་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོད་བ། ང་རང་ཚོ་ཉེ་བའི་ཆར་ལ་མིག་མཐོང་ལག་ཟིན་འདྲ་བོ་ཅིག་ལ་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ཡང་། བླ་སྨན་ཡེ་ཤེས་དོན་ལྡན་ཁོང་ལྟ་བུ་གིས་དེ་ནས་བུད་མེད་དང་བོད་ཀྱི་ལྷ་རྗེ་སྨན་པ་ལ་བརྟེན་དེ་གིས་དངོས་གནས་ང་རང་ཚོའི་ཤ་རུས་གཅིག་པའི་བོད་རིགས་སྤུན་ཟླ་ཆ་ཚང་གི་དབུ་འཕང་སྒང་ལ་བཏེགས་སོང་བསམ་པའི་གི་དེ་འདྲའི་ཚོར་བ་འདྲ་སྐྱེས་སོང་། དེ་འདྲ་ཡིན་དུས་བོད་དོན་གྱི་ཐོག་ལ་ཡང་གནད་འགག་ཅིག་དང་འབྲེལ་བ་ཅིག་མི་སྣ་ལ་རང་དབང་ཅིག་དང་དངོས་གནས་དྲང་གནས་ཤར་ལྷོ་ནུབ་བྱང་གི་འཛམ་བུ་གླིང་གི་མི་སྣ་མང་པོ་ཅིག་གི་གནས་སྡོད་དང་འགྲོ་ས་ས་ཆ་ཅིག་ཡིན་དུས་ང་ཚོ་དེ་ན་ལ་ཡང་སྨན་ཁང་ཅིག་ཡོད་ན་ཨ་ནི་དེ་འདྲའི་བརྒྱུད་ནས་ཡང་ང་ཚོའི་ཅི་བྱེད་ར་ག་ནས་ཡིན་ན་ལས་དོན་ཕན་ཐོགས་ཡ་ཅིག་ཆགས་ས་རེད་དྲན་གྱི་འདུག་དེ་འདྲ་ཡིན་ཙང་ནས་དེ་ད་ལྟ་སྡིངས་ཆ་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་དམིགས་བསལ་མི་ཚེ་གང་པོ་ལ་སྐུ་ལས་བསྐྱོན་བྱས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་མཛད་རྣམ་ཆ་ཤས་སོགས་འདྲ་བ་དེ་འདྲ་གནང་མཁན་ཨ་ནི་བླ་སྨན་ཡེ་ཤེས་དོན་ལྡན་ཁོང་ལ་ཡིན་ན་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ཡིན་ན་དེ་འདྲའི་དེ་སྔ་དེ་འདྲའི་གི་ལས་འཆར་ཅིག་ཡོད་པས་ཡོད་དམ་མེད། གལ་སྲིད་མེད་པ་ཡིན་ན་ཅི་ནས་ཀྱང་གནང་རོགས་གནང་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་གོ་སྐབས་གཉིས་པ་བཞེས་མཁན་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ང་ཚོ་ཆོས་གོ་སྐབས་གལ་ཞུ་ཡ་མེད། ད་གིན་དྲི་བ་གཞན་ཞུས་ཡིན། ད་དེ་ལ་ལན་འདེབས་བྱུང་མ་སོང་ཞུ་ཡ་ཡིན། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ་སྤྱི་བཏང་གི་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་གང་ཅིའི་ཐོག་ལ་ཡ་སྔོན་མ་དང་མ་འདྲ་བའི་གི་གང་ལ་གང་འཚམ་ས་གནས་ས་ཐོག་ནས་རེད། སོ་སོའི་གི་ བཤད་བསྡད་པའི་གནད་དོན་ཁ་ཤས་ཅིག་གི་ཐོག་ནས་ཡར་རྒྱས་དང་འདི་ཡོང་གི་འདུག་འདི་ལ་ཡ་ཨ་ནི་འཕྲོད་བསྟེན་བཀའ་བློན་གྱིས་གཙོས་པའི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ལ་ཡ་ཡག་པོ་གནང་ཤག་ཟེར་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ཞུ་ཡ་འདི་སྔོན་མ་འཚོ་བྱེད་ཁང་གསར་གྱི་ཨ་ནི་འགན་འཛིན་ཟུར་པ་གིས་ཨ་ནི་ཡར་ཕུལ་དགོས་ཡ་གི་ཨ་ནི་དངུལ་འབོར་ཁག་ཅིག་ཡོད་རེད། དེ་དངུལ་འབོར་དེ་འཕྲོད་བསྟེན་ལས་ཁུངས་ཀྱིས་ཡར་བཞེས་ཐུབ་ཡོད་རེད་དང་ཡོད་མ་རེད། གལ་སྲིད་དེ་བཞེས་ཐུབ་མེད་པ་ཡིན་ན། ད་དེ་འདྲའི་ག་རེ་འདྲ་ཅིག་མ་འོངས་པ་གནང་འཆར་རེད་ཟེར་ནས་དེ་ཅིག་ཤོད་དགོས་འདུག་དེ་ག་རེ་རེད་ཟེར་ན། སྤྱི་ཚོགས་ཀྱི་ནང་ལ་དེ་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གླེང་སློང་དང་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། དེ་གི་ཨ་ནི་ཕྱག་ལས་གནང་སྟངས་དེ་ཚོ་ཡང་ཨ་ནི་སྐབས་དེ་དུས་ཀྱི་འགན་འཛིན་གྱི་གནང་སྟངས་དེ་ཚད་ལས་བརྒལ་བ་གི་ཨ་ནི་ཐབས་སྐྱོ་པོ་དེ་འདྲས་བྱས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་དེ་ང་ཚོས་བི་ལི་བ་ལ་ཆེ་བཞག་བཞག་ཡ་ཅིག་མ་ཡིན་པ་སྤྱི་ཚོགས་ཀྱི་ནང་ལ་ཡ་ཐེར་འདོན་དང་གསལ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་འདྲས་མ་བྱས་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ཡང་དེ་དང་དེ་འདྲ་བའི་གི་གནས་ཚུལ་བྱུང་པ་ཡིན་ན་དེ་དཀའ་ངལ་ཅིག་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ག་རེ་འདྲ་བྱས་ཡོད་ན། གཉིས་པ་གཅིག་ལ་ཡ་ས་གནས་ཁག་ཁ་ཤས་ཀྱི་ནང་ལ་རིག་འཚོ་མ་ཟིན་པ་ཟེར་ན་འདྲ། ད་ཐ་མག་ངལ་དུབ་དེ་འདྲས་སྡུག་ཅག་དེ་འདྲས་བེད་སྤྱོད་གཏོང་བསྡད་མཁན་ཟེར་གྱི་ཡོད་ན་འདྲ། སྨྱོན་པ་ཟེར་ན་དེ་འདྲས་ཁ་ཤས་འདུག་སྦེལ་ཀོབ་དུ་བ་ལ་ཡིན་ན་ཡང་གསུམ་བཞི་ཅིག་དེ་འདྲས་བསྡད་དེ་འདུག་དེ་བདག་པོ་རྒྱག་ཅིག་ག་རེ་ཡིན་ན་ཅིག་མ་བྱས་པ་ཡིན་ན། དེ་གི་སྐྱོན་བྱས་ནས་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ས་རེད། ག་རེ་ཟེར་བ་ཡིན་ན། ཨ་ནི་དེ་འདྲའི་གི་གཅིག་གི་རྒྱ་གར་ཊུ་རི་སི་དེ་འདྲའི་ཡོང་པའི་སྐབས་ལ་ཡ་ག་ཌི་ལ་རྡོ་བརྒྱབ། དེ་འདྲའི་བྱས་ཡོང་དུས་ཨ་ནི་དེའི་གི་རྒྱ་གར་དེ་ཚོ་གི་རྙོག་དྲ་ཆེན་པོ་ཆགས་འགྲོ་བྱས། དེ་འདྲའི་གི་དཀའ་ངལ་འཕྲད་བསྡད་པའི་གི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། དེ་ལས་ཆེ་ཙམ་དེ་འདྲའི་ཡང་མ་འོངས་པ་ཡོང་ཡག་གི་ཉེན་ཁ་ཡོད་པ་ཡིན་དུས། དེ་འདྲའི་གི་ད་ས་གནས་འགོ་འཛིན་གྱི་བརྒྱུད་ནས་ཡིན་ན་རེད། དེ་ག་ནང་བཞིན་པའི་ས་གནས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་ཡིན་ན་དེ་ཚོ་ད་གཅིག་གི་ག་བ་འདྲ་པོ་ཅིག་བཙུགས་ཅིག་ག་རེ་བྱེད་དགོས་ཀྱི་ཡོད་ན་ཅིག་མ་བྱས་པ་ཡིན་ན། དེའི་གི་རྐྱེན་བྱས་ནས་ས་གནས་དེའི་གི་བདེ་འཇགས་དང་གནས་སྟངས་ཀྱི་ཐོག་ལ་ཡིན་ན་ཡང་དཀའ་ངལ་མི་འཕྲད་པའི་ངེས་པ་མི་འདུག་དེ་ཡིན་པ་ཡིན་དུས་དེ་གནད་འགག་གཅིག་རེད་ཤག་ཞུ་ཡ་ཡིན། གསུམ་པ་དེ། ད་ད་ལྟ་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་ཡར་རྒྱས་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། ཡག་པོ་བྱུང་བསྡད་ཤག་དེ་ད་དུང་ད་ལྟ་ང་ཚོས་ཁྲག་དང་དེ་འདྲས་ཀྱི་བརྟག་དཔྱད་བྱེད་ཡག་གི་ད་ག་རེ་ཟེར་དགོས་རེད། འཕྲུལ་ཆས་དེ་ཚོ་ཨ་ནི་དཔེར་ན་མ་གིར་ཡིན་ན་སྒེར་གྱི་དེ་འདྲས་ཡོད་རེད། དེ་ག་ནང་བཞིན་པའི་སེ་ར་བྱེས་དང་དེ་འདྲས་ཀྱི་གཟིགས་ཤག་དེ་ཚོ་གི་ནང་ལས་ད་གཅིག་གི་བརྟག་དཔྱད་བྱེད་ཡག་ག་རེ་བྱེད་ཐུབ་ཀྱི་ཡོད་པ་ཆ་ཚང་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ནང་ལ་ཡོད་པའི་གི་ད་ལྟའི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་ནང་ལ་ཡོད་བསྡད་པ་དེ་ཚོ་གི་འདང་གི་ཡོད་ས་མ་རེད་དྲན་གྱི་འདུག་ཁ་ཤས་ཀྱིས་ཟེར་ན་འདི་བརྟག་དཔྱད་བྱེད་ས་འདི་སེ་ར་བྱེས་ལ་འགྲོ་བ་ཡིན་ན་ཡག་པོ་འདུག་དེ་མེད་ན་སྒེར་གྱི་དེ་འདྲའི་ཡོད་ཆོག་དེའི་ནང་ལ་འགྲོ་བ་ཡིན་ན་ཆ་ཚང་བ་ཅིག་བརྟག་དཔྱད་བྱེད་ཐུབ་ཀྱི་འདུག་དེ་གི་རི་པོར་ཊི་དེ་ཚོ་འཁྱེར་ཕྱིན་པ་ཡིན་ན་ཡང་ཨ་ནི་མའི་སོར་དང་དེ་འདྲས་ཀྱི་ད་ཉེ་འགྲམ་གྱི་རྒྱལ་ས་གི་ནང་ལ་ཡོད་པའི་གི་སྨན་ཁང་ཆེ་ཁག་དེ་ཚོ་གི་རི་པོར་ཊི་དེ་ལ་ཡང་ངོས་ལེན་བྱས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་གཅིག་གི་ད་དེང་དུས་ཀྱི་མང་ཆེ་ཤོས་དེ་བརྟག་དཔྱད་བྱེད་ཡ་དེ་ད་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བྱེད་ཀྱི། ཁྲག་དང་དེ་འདྲས་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡ་ཡིན་དུས་དེ་གི་འཕྲུལ་ཆས་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ང་ཏག་ཏག་འདྲ་པོ་ཅིག་ཧ་གོ་ཐུབ་ཡག་དང་གསལ་པོ་ཆགས་ཡག་འདྲ་པོ་དེ་འདྲས་ཡོད་ས་རེད། དེ་འདྲས་ཡིན་པ་ཡིན་དུས་ད་མ་འོངས་པ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་འཕྲུལ་ཆས་དེ་ཚོ་ད་ད་ལྟ་གསར་པ་ག་འདྲས་འདྲ་ཅིག་བྱུང་ཡོད་པ་ངས་ཉེ་ཆར་ཉི་མ་ ཟླ་བ་གཅིག་གཉིས་ནང་ལ་ཧ་གོ་མ་སོང་མ་གཏོགས་གྱུར་པ་སྤྱི་ཡོངས་ཀྱི་མི་ཤིན་དེ་ཚོ་སྔོན་མ་གི་རྙིང་པ་འདྲ་པོ་དེ་འདྲས། དེ་བྱས་ཡོང་དུས་དེའི་ནང་ལ་གཅིག་གི་ཕར་འགྲོ་སོང་གཏོང་ཡག་དེ་གི་ཡང་ཆེན་པོ་འགྲོ་གི་ཡོད་པ། ཨ་ནི་དེའི་ནང་ལ་ཡང་ཆ་ཚང་བ་ཅིག་ཨ་ནི་རི་པོར་ཊི་ཆ་ཚང་ཅིག་དོན་མ་ཐུབ་པའི་བཟོ་འདྲ་པོ་དེ་འདྲས་བཤད་བསྡད་ཀྱི་འདུག་དེ་འདྲས་ཡིན་དུས་དེ་ཚོ་གི་ཐོག་ལ་དགོངས་བཞེས་ག་འདྲས་ཡོད་ན་ཟེར་ནས་ཅིག་ཞུ་ཡག་གི་འདོད་པ་བྱུང་། ཐུགས་རྗེ་ཆེ། སྤྱི་འཐུས་གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་ཟླ་བ་ཚེ་རིང་ལགས། བར་ཚོགས་མཆོག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དེ་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་ཟུར་ཟ་དང་པོ་གི་ཨང་ཀི་བདུན་པ་དེ་དང་། ཟུར་ཟ་ལྔ་པ་གི་ཨང་ཀི་རྩིས་འཁོར་གྱི་ཨང་ཀི་དྲུག་པ་དང་། མ་རེད། ལྔ་པ། བཞི་པ་དང་ལྔ་པ་གཉིས་ལ་ཡ་བསམ་ཚུལ་ཞུ་དགོས་བསམ་སོང་། ཨ་ནི་གཞི་རྩའི་གི་སྔོན་མ་སྐབས་13་རེ་14་སྒང་ལ་ཡ་གྲོས་ཆོད་གྲོས་འཆར་བཅས་ཕུལ་རྒྱུ་བྱུང་། བོད་མིའི་གི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ཆུའི་གནས་སྟངས་རེད། ད་མཐུན་རྐྱེན་མང་པོ་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ཨ་ནི་གཞིས་ཆགས་དུ་བ་ཅིག་སྔོན་མ་འགྲོ་དུས་སྒང་ལ་ཡིན་ནའི་ཅིག་ཀོལ་ཀ་ལ་ཡིན་པ་ཡོད་པ་ཅིག་ཕྱིན་པ་ཡིན་ན་ལོ་50་གི་རྗེས་ལ་བོད་པ་གི་གཞིས་ཆགས་ཡོད་བསྡད་པ་དེ་ཚོ་མང་ཆེ་གི་ཆུ་གི་དཀའ་ངལ་གྱི་ཐོག་ནས་མིག་ལ་སྐྱོན་བྱས་ཡིན་པ་དེ་འདྲའི་འབྲེལ་ཡོད་ཀྱི་ལས་བྱེད་ནས་ང་ཚོ་འགྲེལ་བཤད་རྒྱབ་པ་གཞིར་བཟུང་གི་དེ་ལ་ཡ་གྲོས་ཆོད་གྲོས་འཆར་ཅིག་འཁྱེར་ནས་བོད་མི་ཡོངས་ཀྱི་སྤྱི་བཏང་གི་འཕྲོད་བསྟེན་དེ་ཞིབ་འཇུག་ཅིག་བྱེད་ཐུབ་ན་ག་འདྲ་ཡོད་ན་ཟེར་ནས་དུས་ད་གྲོས་ཆོད་བཏང་བ་རེད། ད་དུས་ཚོད་གནས་སྟངས་ང་བསྐྱར་དུ་བཀའ་འདྲི་གས་ཞུ་ཡ་མེད། ཡིན་ནའི་ད་ལྟའི་སྐབས་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཡ་HIV་ཨེ་ཌི་སི་དང་ལས་ཧེ་པ་ཊའི་ཊི་སི་གི་མཆིན་པའི་གཉན་ཚད་ཀྱི་ནད་འདི་གི་ཐོག་ནས་འདས་གྲོངས་གྱུར་མཁན་ག་ལ་གང་འཚམ་ཡོང་གི་ཡོད་རེད། དེ་ཚབས་ཆེ་བ་དང་ཚབས་ཆེ་བ་ཆགས་བསྡད་ཡོད་རེད། དེ་འདྲའི་གི་རྒྱུ་མཚན་ཐོག་ནས་ད་ལྟ་དེའི་གི་རྩིས་འགོ་གཞིར་བཟུང་གི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་བོད་མི་ཡོངས་ཀྱི་རིན་པ་སྤྲད། བོད་མི་ཡོངས་ཨ་ནི་བས་མཆིན་པ་གཉན་ཚད་ཀྱི་ན་ཚ་ཡོད་མེད་ཀྱི་བརྟག་དཔྱད་བྱས་ཀྱི་དེ་འདྲའི་གི་ལས་འགུལ་ཅིག་ཀེམ་པེན་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད། འདི་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་དང་ད་ལྟ་བར་དུ་སྤེལ་བསྡད་ཡོད་དུས་ཚོད་ལ་དེ་ལ་ལྷག་གལ་ཞུ་ཡོད་མེད། དེ་ནས་གཅིག་གིས་ཏག་ཏག་གི་ད་ལྟ་སྔོན་འགོག་བྱས་ལ་ཡ་ཨ་ནི་བརྟག་དཔྱད་ཀྱི་གཉན་ཚད་ཁོ་རང་མཆིན་པ་གཉན་ཚད་ཀྱི་ཐོག་ལ་ཡ་བརྟག་དཔྱད་རང་བྱས་ནས་ཚང་མ་ལ་ཡ་བྱེད་དགོས་པའི་གི་བས་ག་སོ་ཚོས་འགྲོ་སོང་སྤྲད་ཐུབ་མཁན་ཚོ་སྤྲད་ཐུབ་པ་རེད། མ་སྤྲད་མ་ཐུབ་ཚོ་བོད་གཞུང་གི་མཐུན་འགྱུར་རོགས་རམ་བྱས་ནས་དེ་འདྲའི་གི་གནང་ཐུབ་ན་ཏན་ཏན་གི་ད་ཅིག་འཕྲོད་བསྟེན་ཐོག་ལ་ཡ་ཏན་ཏན་ཕན་ཐོགས་ཡོང་ས་རེད། དེ་འདྲའི་ཐོག་ལ་ཡ་དགོངས་བཞེས་གནང་ཡ་གི་འཆར་གཞི་ཡོད་དམ་མེད་ན། གལ་སྲིད་མེད་ན་ཨ་ནི་དགོངས་པ་བཞེས་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་རིགས་སུ་ང་ཚོ་ན་ནིང་དུ་བ་ད་ལྟ་སྐབས་16་འཁོད་ནས་ང་ཚོ་ད་ལྟ་ལྡེ་ར་ལྡུན་གཡས་གཡོན་ལ་ཡ་འཚམས་གཟིགས་བྱས། དེའི་ནང་ལ་བརྙན་ཐུང་ནང་ལ་ཕུལ་ཡོད། ལྡེ་ར་ལྡུན་གཡས་གཡོན་དུ་བ་ལ་ཡིན་ན་བོད་པ་གཞོན་སྐྱེས་རིགས་སུ་མ་ཟད་སེམས་ཁམས་བདེ་བོ་མེད་པ་དེ་འདྲའི་ཕལ་ཆེར་དྲུག་བདུན་ཅིག་འདུག་ཟེར་ནས་དེ་དུས་དེའི་ནང་བརྙན་ཐུང་ནང་དེ་ཡོད་པ་ཡོད། ད་རྡ་རམ་ས་ལ་ཆ་བཞག་ན་ད་དེ་ལ་བཞི་ལྔ་ཞིག་ད་ལྟ་ཉེ་ཆར་རང་འདུག་ད་ལྟ་ཡོད་བསྡད་པ་དེ་འདྲ་འདུག་ད་དེ་ནང་བཞིན་ས་གནས་མང་པོ་ལ་ཡ་བོད་པའི་གཞོན་སྐྱེས་སྔོན་མ་བོད་པ་མི་ཟེར་མཁན་དེ་དེ་འདྲས་ཀྱི་སྨྱོན་པ་མཐོང་ཡ་འདི་མང་པོ་ཡོད་མ་རེད། ཁོ་རང་ཆོས་དང་རིག་གཞུང་དེ་འདྲས་ཀྱི་ཐོག་ནས་ཉུང་ཉུང་ཞིག་རེད་ཟེར་ནས་དེ་འདྲས་ཡོད་བསྡད་པ་དེ་ནམ་རྒྱུན་བཤད་སྲོལ་ཡོད་རེད། དེ་འདྲས་ཡོད་ཡོད་ཅིག་དངོས་འབྲེལ་རྒྱག་ཐུབ་རེད། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡ་དེ་འདྲས་མང་རུ་མང་རུ་མང་རུ་འགྲོ་གི་ཡོད་པ་དེ་གནས་སྟངས་ག་འདྲས་ཆགས་དགོས་འདུག་དེ་ཚོ་ལ་ཡ་སྔོན་འགོག་གི་ཐབས་ཤེས་ག་རེ་འདུག་དེ་འདྲའི་ཐོག་ལ་ཡ་ཞིབ་འཇུག་བྱེད་དགོས་འདུག་ཟེར་ནས་བཀའ་འཛིན་སྔོན་མ་ང་ཚོའི་བརྙན་ཐུང་ནང་ལ་བྲིས་ཡོད། འདི་ཚོ་ཐོག་ལ་ཡ་ག་རེ་གནང་རྒྱུ་ཡོད་ན། འདི་བདག་པོ་སྐྱོང་ད་ལྟ་བསྐྱར་ཞུ་ན་མེག་ལོ་གྷན་ཇི་ཕེབས་ན་མེག་ལོ་གྷན་ཇི་གི་ཁྲོམ་དཀྱིལ་ཁོ་རང་ལ་ཡ་དེ་འདྲའི་སེམས་ཁམས་བདེ་མོ་ཕོ་གསར་མེ་སྐྱོན་ཕོ་གསར་ཅིག་ཁྲོམ་དཀྱིལ་ཁོ་རང་ལ་ཡ་ཉར་ནས་ག་ཅིག་ཉིན་མཚན་དུས་རུ་ད་ག་རང་བསྡད་བསྡད་འདུག་ད་དེ་ཚོའི་གྲས་དེ་ཅིག་ཡ་ད་ཞུ་ན་གཉེན་འཁྱོལ་བ་རོགས་བྱེད་ན། ཡང་ག་འདྲ་རོ་ཆགས་ཡོང་ཏག་ཏག་བསྡད་ཀྱི་རེད་པས། དེ་ཚོ་ཐོག་ལ་དགོངས་པ་བཞེས་ནས་གང་ཅི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་སེམས་ཁམས་བདེ་བོ་མ་དང་རིག་ཚོ་མ་ཟིན་པའི་གི་གཞོན་སྐྱེས་མང་རུ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་འདྲའི་ཐོག་ལ་ཡ་ཞིབ་འཇུག་བྱས་ནས་དེ་འདྲ་ལ་སྔོན་འགོག་བྱས་ག་རེ་འདུག་དེ་ཚོ་བདག་པོ་རྒྱབ་ས་བྱས་ཏན་ཏན་དགོས་ཀྱི་འདུག་བྱས་ནས་མང་ཚོགས་ནང་ནས་ཞུ་མཁན་བྱུང་འདུག་བྱས་ཙང་དེ་ཚོ་ལ་ཡ་ཏན་ཏན་ད་ལྟ་སྒོ་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་འཆར་གཞི་དེ་འདྲ་ཡོད་ན་མེད་ན་ཟེར་བ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དེ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་ཅིག་ལྷག་ཡོད་པ་འདྲ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ད་གིན་ངས་ཀྱི་གཙོ་བོ་ད་རིང་ང་འདི་ལངས་ཞུ་ཡ་དེ་རིང་པོ་ཞིག་ཞུ་ཡ་གི་གེ་མེད། ད་གིན་མན་སྤར་དང་བན་དྷ་ར་གཞིས་ཆགས་གཉིས་སྐོར་ལ་འབྲེལ་བའི་ཐོག་ལ་ཡ་སྐབས་དེ་འཚམས་འདྲི་གི་འཚམས་གཟིགས་སྐབས་ཀྱི་མཐོང་ཚུལ་ཅིག་ཞུས་པ་རེད། བསམ་བློའི་ནང་ལ་ག་རེ་ཡོད་པ་ནང་བཞིན་ཁ་ནས་ཏག་ཏག་ཁོ་ནོར་སྡོད་པ་འདྲ། དེ་དུས་ཙང་འདི་ཡང་སྤྱི་འཐུས་བགྲེས་པ་ཚོ་མང་པོ་གསུང་གི་འདུག་དེ་དེབ་ཐེར་ནང་ལ་ཡང་ནོར་བ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་བྱས་ནས། དེ་དུས་ཙང་ནས་ཡ་ཡིན་ནའི་བཤད་པའི་སྐད་ཆ་དེ་གི་དེ་ལ་ཡང་འགྱུར་བ་ཁྱོན་ནས་མེད། ས་ཆ་དེ་གཉིས་དེ་ནོར་བསྡད་ཤག་བྱས་ཙང་མན་སྤར་ལ་ཡ་ད་མཐུན་རྐྱེན་ཡག་དེ་རེད་ཤག་ཕ་གི་མཐུན་རྐྱེན་ཞན་པ་དེ་ཨ་ནི་ད་ལྟ་བན་དྷ་ར་ལ་རེད་ཤག་ཟེར་བཞིན་དེ་ཞུ་ཡ་ཡིན། ད་དེ་གཅིག་འཁྲུག་ཡ་དེ་དེ་གི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གསུངས་པ་ནང་བཞིན་རང་རེད། དེ་དབུས་ཀྱི་གཞིས་ཆགས་ཁག་ནང་ལ་ཡ་ད་ལྟ་ཕེབས་ཐུབ་མ་སོང་གསུང་ཡ་འདྲ་བོ་ཞིག་དེ་གསུངས་སོང་ང་། དེ་ནང་བཞིན་བྱས་བྱས་ནས་ངས་ཀྱི་ལས་ཀའི་ད་རྒྱུན་རིང་པོ་ཞིག་བྱས་བསྡད་ག་བྱས་པ་རེད། དེ་གཞུང་ཞབས་བྱས་བྱས་ནས་ལས་ཀའི་ངོ་བོའི་ཐོག་ནས་ས་ཆ་དེ་ཚོ་མ་སླེབས་ཡོང་དུས་ཙང་ནས་ཡང་དང་པོ་ཡིན་དུས་ཙང་ནས་ཡང་དེ་ཏོག་ཙམ་འཁྲུག་གཞི་དེ་བྱུང་ཤག་དེ་ཡི་དགོངས་སེལ་ཞུས་པ་དང་སྦྲགས་བྱས་ནས་དེ་ནས་འཐེན་རོགས་གནང་ཞུ་ཡ་ཡིན། དེ་ནས་དེང་གི་མང་པོ་ཅིག་གིས་ད་ལྟ་འདིའི་སྐོར་ལ་གསུངས་སོང་། ང་ཚོས་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐོག་ལ་ཡ། སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐོག་ལ་ཡིན་ན་ད་ད་ལྟ་ང་གཞིས་ཆགས་ནང་དེ་བསྡད་དེ་ཡོད་རེད། དེ་དུས་ཙང་ནས་ཡ། ཕལ་ཆེར་ལྷོ་ཕྱོགས་གཞིས་ཆགས་མང་གི་ནང་ལ་ཡ་ཞུས་ན་འགྲིག་གི་ཡོད་པ་འདྲ། སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐོག་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་གིས་དངོས་གནས་དྲང་གནས་ཞེ་དྲག་གི་ནན་པོ་དང་ཧུར་ཐག་པ་དང་གནང་བསྡད་པ་ཅིག་དེ་འདྲའི་ཅིག་སྣང་ཚུལ་ཅིག་བྱུང་། དེ་དང་ཆབས་ཅིག་བྱས་བྱས་ནས་ད་དོ་བདག་རང་ཉིད་ཡིན་པའི་ནི་ཡང་དེ་སྔ་སྲི་ཞུ་བའི་ལས་བྱེད་ཅིག་རེད། ད་ལྟ་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ལས་ཐོག་ཅིག་ཡིན་དུས་ཙང་ནས་ཡ་ག་དུས་ཅིག་ནས་གོ་སྐབས་ཅིག་བྱུང་བ་ཡིན་ན་ད་འདིའི་ལས་གཞི་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་དང་། དངོས་གནས་དྲང་གནས་ད་ལས་གཞི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་གང་གའི་དཀྱིལ་ནས་གལ་ཆེ་ཤོས་ཤིག་ཆགས་འདུག་གང་ལྟར་དེའི་བརྟེན་བྱས་ནས་ཨ་ནི་མི་མང་པོ་ཅིག་ལ་ཡ་འཕྲོད་བསྟེན་གྱི་དཀའ་ངལ་སེལ་ཐུབ་ཡ་ཐོག་ལ་ཡ་དེ་ཡིན་དུས་ཙང་ནས་ཡ་ཅིག་གོ་སྐབས་ག་དུས་བྱུང་བ་ཡིན་ན་ཡང་སྡིངས་ཆ་རེ་ག་དུས་རག་པ་ཡིན་ན་ག་དུས་ཡིན་པ་ཡིན་ན་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐོག་ལ་ཡ་འཛུལ་ཞུགས་བྱས་ན་ཁེ་ཕན་ག་རེ་ཡོད་པ་དང་། ཨ་ནི་ཆོས་དང་འཇིག་རྟེན་གཉིས་ཆ་ལ་ལྟ་རྒྱུ་ཡོད་པའི་གི་ལོ་རྒྱུས་དེ་ཚོ་ཕར་བཤད་བྱས་ནས་དེ་འདྲ་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནས་ཡ་ང་རང་ཚོ་ད་ཚང་མས་གནང་གི་ཡོད་རེད་ལ། ད་དུང་གལ་པོ་ཆེ་ལ་ནན་ཏན་གྱི་དཔེ་ནང་བཞིན་རེད། ཨ་ནི་འདིའི་ཐོག་ལ་ཤུགས་སྐྱོན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་གང་རེད་ཟེར་ན་དེ་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ཡག་གི་ཨ་ནི་ཐབས་ཤེས་ཡག་ཤོས་སུ་ཅིག་ཆགས་ཡོང་གི་འདུག་ཞེས་བྱས་ནས་དེ་ཞུ་འདོད་བྱུང་། ཐུགས་རྗེ་གནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཤིག་ནས་ལྡེ་ར་ལྡུན་ཁུལ་དུ་ཡོད་པའི་མངོན་དགའ་སློབ་གྲྭ་གི་རྩེད་ཐང་ལ་ཨ་ནི་ད་ལྟའི་གི་ཆ་ལ་རྡོ་རུག་གུ་རུག་ཡོད་བསྡད་པ་འདི་གི་ཐོག་ལ་ཨ་ནི་འགྱིག་གདན་བཏིང་དགོས་པའི་གི་འདུག་ཅེས་བཀའ་ཅིག་ཕེབས་སོང་། དེར་གོ་སྐབས་འདི་ཟིན་པའི་ཐོག་ནས་ཝེ་མི་ལ་རོགས་ཚོགས་རེད། དེ་ག་ནང་བཞིན་ཝེ་མི་ལ་རོགས་ཚོགས་ཀྱི་ནང་ལ་རྐང་འགན་བཞེས་བྱས་ནས་ཨ་ནི་གང་ཟག་རང་ཉིད་མོ་རང་རང་གཞིས་ཆགས་བུ་མོ་ཡིན་ལབ་བྱས་ནས་གསུངས་བྱས་ནས་ཕེབས་བསྡད་མཁན་དེ་བི་ལགས་རེད། ཁོང་རྣམ་པ་ཚང་མ་ལོག་ལ་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་འདོད་བྱུང་། གང་ཡིན་ཟེར་ན་ད་ལྟ་མངོན་དགའ་སློབ་གྲྭའི་གི་ནང་ལོགས་ལ་འགྲོ་གྲོན་ཕལ་ཆེན་པོ་གཅིག་ཁོ་རང་ཚོ་བརྒྱུད་ནས་གནང་བསྡད་ཀྱི་ཡོད། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཁོ་རང་ཚོ་གི་རོགས་དངུལ་དང་ཁོ་རང་ཚོ་གི་ཨ་ནི་བྱམས་བརྩེ་ལ་བརྟེན་པའི་གི་ཐང་ལ་ཨ་ནི་བློག་བཏིང་ཡ་རེད། རྡོ་གྲུ་བཞི་གྲུ་བཞི་བཏིང་ཡ་རེད། ད་ག་ནང་བཞིན་སྤུ་གུ་རྩེད་མོ་རྩེ་ས་གི་ཨ་ནི་ཆ་རྐྱེན་བསྐྲུན་ཡ་རེད། འདི་ཚོ་ཚང་མ་རོགས་ཚོགས་འདི་གི་བརྒྱུད་ནས་རོགས་རམ་ཐོབ་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད། དེ་ག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་སྤུ་གུ་རྩེད་མོ་རྩེ་བའི་སྐབས་ལ་ཨ་ནི་བརྡབ་སྐྱོན་མ་འགྲོ་ཡ་ཆེད་དུ་ཨ་ནི་འགྱིག་མཁྲེགས་པོ་འདི་བཏིང་ཐུབ་ན་ཟེར་ལབ་ནས་བསམ་འཆར་ཞིག་ཕེབས་པ་རེད། འདི་གི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡིན། ག་བ་བཏིང་བདེ་བ་དང་ག་བ་བེད་སྤྱོད་ཡག་ག་ཡོང་བ་ཅིག་ལ་ང་ཚོ་འདི་བེད་སྤྱོད་བཏང་ཐུབ་པ་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་རིག་འཚོ་མ་ཟིན་པའི་སྐོར་ལ་ཨ་ནི་སྨན་གྲོན་གནང་གི་ཡོད་པ་དང་། འདི་གི་ཐད་ལ་འཕྲོད་བསྟེན་ལས་ཁུངས་ནས་ཚོགས་འདུ་ཚོགས་ཀྱི་ཡོད་པའི་སྐོར་ལ་ཨ་ནི་གསུངས་གནང་བ་རེད། དེ་ཚོ་ཡག་པོ་ཡིན་པ་དང་དེ་གི་ཐོག་ལ་འབད་བརྩོན་གནང་དགོས་ཀྱི་ཡོད་པ་ལམ་སྟོན་གནང་བ་རེད། འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ངོས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་གཞོན་པ་སེམས་ཁམས་ཏོག་ཙམ་བདེ་མ་བདེ་བྱུང་བསྡད་པའི་གི་གནས་ཚུལ་དེ་འདྲས་ཇེ་མང་དུ་འགྲོ་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཅིག་རྟོགས་བསྡད་ཀྱི་ཡོད་རེད། དེའི་གཞིར་བཟུང་གི་འདི་གི་ཐོག་ལ་ད་ག་རེ་བྱེད་དགོས་ཀྱི་ཡོད་མེད། འབད་བརྩོན་ཟེར་ན་རེད། བསམ་བློ་ཟེར་ན་རེད། ཡོད་རྒུ་རྩལ་སྤྲུགས་ཅིག་སྤྲུགས་བསྡད་པའི་སྐད་ཆ་རེད། ད་ཡིན་པ་འདི་སྒང་ལ་དམིགས་བསལ་གྱི་ཁྱད་ལས་པ་གདན་འདྲེན་ཞུས་པའི་ཐོག་ནས་ཁྱད་ལས་པའི་གི་ཞིབ་འཇུག་བྱས་པའི་ཐོག་ནས་ད་ང་ཚོ་ག་རེ་བྱས་ན་དྲག་ས་རེད། འདི་དགོངས་པ་བཞེས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཕྱི་རྒྱལ་ཁག་ནས་མཁས་དབང་ཕེབས་པའི་གི་སྐབས་ལ་ཁོང་རྣམ་པ་བཀའ་བསྡུར་ཞུ་བའི་དེ་བཀའ་བསྡུར་ཞུ་བའི་གི་བརྒྱུད་རིམ་ནང་ལོགས་ལ་ཡང་དེ་འདྲས་ལ་ལྟ་རྟོག་བྱེད་ས་དེ་འདྲས་ཀྱི་ཨ་ནི་ཅིག་ཡོང་དང་མ་ཡོང་དེ་འདྲས་ཀྱི་ཐོག་ལ་ཡིན་པ་ན་བཀའ་བསྡུར་ཞུ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ད་ད་ལྟ་རིག་ཚོད་མ་ཟིན་པ་ཞུས་བསྡད་ཡ་འདི་སྨྱོ་རྫས་ངན་གོམས་ལ་སྤྱོད་པའི་ཐོག་ནས་རིག་ཚོད་མ་ཟིན་པ་ཆགས་བསྡད་ཡ་མ་རེད། མང་ཆེ་ད་ལྟ་ངས་ཞུས་བསྡད་ཡ་འདི་སོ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 འི་གི་ད་འཚར་ལོངས་དང་སོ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 འི་གི་མི་ཚེ་གི་ལས་དོན་གྱི་བར་ལ་ད་ཅིག་རྐྱེན་ཆག་སྒོ་བར་ཆད་དེ་འདྲའི་རྒྱུག་པའི་གི་ཐོག་ནས་ཨ་ནི་སེམས་མ་བདེ་བ་དང་སེམས་ཁམས་མ་སྐྱིད་པ་དང་དེ་འདྲའི་གི་གནས་སྟངས་ཡོང་བསྡད་མཁན་དེའི་རིགས་ཀྱི་སྐོར་ལ་ད་ལྟ་ཞུ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་རིགས་ད་ཨར་མ་བསྟན་པ་དང་དེ་འདྲའི་དངོས་གནས་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་རིགས་ལ་ད་ས་གནས་ས་ཐོག་ནས་སྤྱི་བཏང་གི་ད་རྩ་བའི་འཕྲོད་བསྟེན་སྨན་ཁང་ཡོད་རེད། ཡིན་པ་འཕྲོད་བསྟེན་སྨན་ཁང་གི་དེ་ཚོ་ཚང་མ་སྙོབ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་ད་ས་གནས་ས་ཐོག་ནང་ལོགས་ལ་སྤྱི་སྨན་ཡོད་རེད། བརྒྱ་དཔོན་ཡོད་རེད། བཅུ་དཔོན་ཡོད་རེད། ད་ཐ་སྙད་འདྲ་མིན་གྱི་ཐོག་ནས་ཕྱག་ལས་གནང་མཁན་ཡོད་རེད། དེ་ཚོའི་གི་བརྒྱུད་ནས་ཡར་ས་གནས་འགོ་འཛིན་ལ་ཞུ་གཏུག་བྱས། ས་གནས་འགོ་འཛིན་གྱི་ཐོག་ནས་རྒྱབ་གཉེར་ཕེབས་པའི་གི་ཐོག་ནས་འཕྲོད་བསྟེན་ལས་ཁུངས་ནས་ད་སྨན་གྱི་སྨན་གྲོན་དང་དེ་ཚོ་ཚང་མ་ལ་གང་ཐུབ་ཐུབ་ཅིག་ད་50%ཙམ་ཅིག་བར་དུ་ང་ཚོའི་གི་ཕུལ་ཐུབ་ཡ་དང་ང་ཚོ་གི་ཕུལ་ཡ་གི་འདུག་སེ་བྱས་ནས་ཞལ་བཞེས་གནང་བ་མ་ཚད་ཕུལ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་རྩ་ལ་ཕལ་ཆེར་300ལྷག་ལྷག་ཅིག་གི་འདི་འདྲ་ཅིག་ཐོ་ཡོད་དྲན་གྱི་འདུག་ངས་ད་ལྟ་ཏག་ཏག་ཅིག་ཞུ་ཚོད་ཐིག་མི་འདི་ག་ལ་ང་ཚོ་བར་ལམ་ཅིག་ལ་ཉམས་ཞིབ་ཟེར་ན་རེད། ཞིབ་འཇུག་ཅིག་གནང་དགོས་ཡ་གི་གནས་སྟངས་རེད་ཤག་ཟེར་ལབ་ནས་ང་ཚོ་བཀའ་བསྡུར་འདི་འདྲ་བྱུང་སོང་། བྱས་ཙང་འདི་འདྲའི་གི་ཐོག་ལ་ལྷན་ཁང་གི་ངོས་ནས་ལས་ཁུངས་ཀྱི་ངོས་ནས་དོ་སྣང་སྤྲད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་བོདྷ་ག་ཡ་ལ་ད་སྨན་རྩིས་ཁང་གཏན་འཇགས་ཕ་གིའི་སྨན་ཁང་ཅིག་དགོས་ཀྱི་འདུག་ཟེར་ལབ་ནས་བཀའ་ཕེབས་ཀྱི་ཡོད་རེད། རྩ་བའི་སྨན་རྩིས་ཁང་གི་ད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཨ་ནི་སྨན་རྩིས་ཁང་རང་དབང་ཅན་གྱི་སྡེ་ཁག་ཅིག་གི་ངོ་བོ་ཐོག་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་གི་ནང་ལ་འགན་འཛིན་ཡོད་རེད། ད་ག་ནང་བཞིན་ལས་བྱེད་ཀྱི་མ་བང་རིམ་ཆ་ཚང་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཅིག་སྨན་རྩིས་ཁང་གི་ལས་དོན་རྒྱ་གང་ཆེ་ཆེ་ཅིག་དང་ཁྱབ་གང་ཆེ་ཆེ་ཅིག་གི་ཐོག་ལ་འཕེལ་ཐུབ་ཡ་ཅིག་དང་སྤེལ་ཐུབ་ཡ་གི་ཐོག་ལ་འབད་བརྩོན་གནང་བསྡད་པའི་གི་གནས་སྟངས་རེད། ཡིན་པ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་འདི་འདྲ་ཅིག་ཕེབས་དུས་སྒང་ལ་ད་རིང་བརྒྱུད་ལམ་ཁག་འདྲ་མིན་གྱི་ཐོག་ནས་ད་སྨན་རྩིས་ཁང་གི་འགན་འཛིན་དང་སྨན་རྩིས་ཁང་གི་ཕྱག་ལས་གནང་མཁན་ཚང་མས་ཀྱིས་གཟིགས་ཀྱི་ཡོད་རེད། དེ་ལ་དོན་སྙིང་ག་ཚོད་ཡོད་པ་དང་དེ་ལ་དོན་འབྲས་ག་ཚོད་ཅིག་སོན་གྱི་ཡོད་པ་འདི་གི་ཐོག་ལ་ཡིན་ན་དགོངས་པ་བཞེས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་ཡིན་པ་ཡིན་ན་ད་བོདྷ་ག་ཡ་ལ་ས་གནས་ས་ཐོག་གི་ད་ཅིག་གདོད་མའི་མི་རིགས་ཟེར་ན་མི་འདུག་དེ་ལ་བཞུགས་མཁན་རེད། འདི་འདྲའི་གི་ཐོག་ལ་ད་ཕ་གིའི་བསྡད་ས་དང་དེ་གི་ཁང་པ་དང་དེ་འདྲའི་གི་ཐོག་ལ་ད་ཅིག་ཆ་རྐྱེན་བསྐྲུན་ཡ་དང་མཐུན་འགྱུར་རྒྱག་ཡ་དེ་འདྲའི་གི་ཐོག་ལ་ཡིན་པ་ན་མ་འོངས་པ་ང་ཚོ་བཀའ་མོལ་ཡོང་སྲིད་པ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་ནི་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ཨ་ནི་ད་གིན་བཀའ་འདྲི་གནང་བཞག་རྒྱུ་ཅིག་ལ་ལན་བྱུང་མ་སོང་གསུངས་པ་རེད། ཕལ་ཆེར་བཀའ་འདྲི་གནང་བ་དེ་རྩེད་ཐང་དེ་སྐོར། རྩེད་ཐང་ནང་ལོགས་ལ་ད་ལྟ་ང་ཚོ་གཟུགས་པོ་ད་ག་ལ་ང་ཚོ་ཨོ་པན་ཇིམ་ཟེར་ནས་ཨིན་ཇི་ནང་དེ་ཞུས་ཏེ་འདི་ག་བ་ག་བ་ལ་བསྐྱོན་པ་རེད་ཟེར་ནས་འདི་གསུང་གི་ཡོད་ས་རེད། ཟླ་ཉིན་ང་ཚོ་ད་བ་ཞེ་པོ་ཅིག་ཡར་ཡར་དཀྲུག་དཀྲུག་ད་ཆ་ཚང་ད་བརྒྱུད་རིམ་ཞུ་མི་དགོས། ཞུ་དགོས་ཡ་མི་འདུག་ཟླ་ཉིན་ད་ཡར་བྱས་མར་བྱས་མཐའ་མ་དེ་ལ་བབས་ཡ་འདི་ཨ་ནི་ང་ཚོ་མོན་གྷོ་ལ་རྒྱབ་ཐུབ་པ་བྱུང་སོང་། ད་ལྟའི་ཆ་ལ་མོན་གྷོ་ལ་ང་ཚོ་རྩེད་ཐང་དེ་ལུས་རྩལ་རྩེད་སའི་གི་ཨ་ནི་ཕྱི་ལོགས་ལ་ཨ་ནི་བཙུགས་བཞག་པའི་གི་ལུས་རྩལ་རྩེད་སའི་གི་ཡོ་བྱད། ལུས་རྩལ་ཆས་ཀྱི་ཡོ་བྱད་ཁག་དེ་ཚོ་ང་ཚོ་བརྒྱབ་ཚར་སོང་། ཕ་གིར་བརྒྱབ་པ་མ་ཚད་ད་ལྟའི་ཆ་ལ་ཁོ་རང་ཚོ་གི་ངོས་ནས་ས་གནས་ས་ཐོག་ནས་ད་འདི་ལ་ཨ་ནི་ཅིག་ཁོ་རང་ཚོ་རང་གི་དངུལ་བསྡུ་ཆ་བརྒྱབ་པའི་ཐོག་ནས་འདིའི་སྒང་ལ་ལྕགས་ཤོག་སྤུ་ཡ་ད་འདི་འདྲའི་གི་ཐོག་ལ་ཡིན་པ་ན་ཡང་ཁོ་ཚོ་འབད་བརྩོན་བྱེད་ཀྱི་ཡིན་ཟེར་ལ་འདི་འདྲས་གསུངས་བསྡད་པའི་གནས་སྟངས་དང་མང་ཚོགས་ཀྱི་དགའ་མོས་ཆེན་པོ་ཞིག་བྱེད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ད་ས་ཕྱོགས་ཆེ་ཁག་ལྷོ་ཕྱོགས་ནང་ལོགས་ལ་བྱེད་ཐུབ་ཡ་གི་ད་ངས་རྩ་བའི་རྒྱབ་ལྗོངས་ནང་རྩིས་ཀྱི་རྒྱབ་ལྗོངས་ནང་བཀོད་བཞག་ད་ཡིན་ན་ངས་དེ་ཞུ་མི་དགོས་བྱས། གང་ཡིན་ཟེར་ན་མཚམས་རེ་ཡང་འགྲིག་མ་འགྲིག་ཡོང་གི་འདུག་ང་ཚོ་དེ་ཞུ་ག་བྱས་མ་གས་ཡང་ཅིག་མཐུན་མ་མཐུན་ཞིག་ད་ཏག་ཏག་བསྡད་མ་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་ཡིན་པ་ནི་འབད་བརྩོན་ང་ཚོ་ད་ལྷོ་ཕྱོགས་གཞིས་ཆགས་ཆེ་ཁག་ནང་ལོགས་འདུག་བྱས་ནས་ད་ལོ་ཡིན་པ་ན་ས་གནས་གསུམ་ཙམ་འདྲ་བོ་ཅིག་འཁེལ་བསྡད་ཡོད། ཨ་ནི་ག་ལེ་ག་ལེ་གོ་རིམ་བཞིན་རིམ་བཞིན་ཨ་ནི་གོམ་པ་ག་ལེ་ག་ལེ་རྒྱབ་ཡག་གི་གནས་སྟངས་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནི་བཀུར་འོས་སྤྱི་འཐུས་གཅིག་ནས་ད་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ས་གནས་ཀྱི་ད་འཕྲོད་ལས་པ་ལས་བྱེད་རྣམ་པ་རེད། ཚང་མས་ཀྱི་ད་ཅིག་ཕྱག་ལས་ཡག་པོ་གནང་གི་འདུག་ལབ་བྱས་ནས་བཟང་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། གོ་བཟང་ལན་དང་དེ་གནང་བ་འདི་ལ་ངེད་ཀྱི་དེ་རིང་དེ་འཕྲོད་བསྟེན་ལས་ཁུངས་ཀྱི་འགོ་པ་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་ནས་བཀའ་དྲིན་བླ་མེད་དུ་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ད་དུང་ཡིན་པ་ཡིན་ན་ཚགས་ཚུད་རུ་བཏང་ཡ་དང་ད་དུང་ཡིན་པ་ན་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་པ་དེ་དུས་རྒྱུན་དུ་ས་གནས་ས་ཐོག་ལ་བཅར་བའི་སྐབས་ལ་ཞུ་བསྡད་ཀྱི་ཡོད། ང་ཚོ་དེ་དབུས་ལ་ཡོད་བསྡད་པ་ཡིན་ན་ང་རང་ཚོ་ནང་ཁུལ་ག་དུས་འཛོམས་པའི་སྐབས་ལ་ཡིན་ན་ད་ང་ཚོ་ཧུར་ཐག་བྱེད་དགོས་ཀྱི་ཡོད་པ་དང་ང་ཚོ་ ཤུགས་རྒྱབ་དགོས་ཀྱི་ཡོད་པའི་སྐོར་ལ་ག་དུས་ཡིན་ན་ང་ཚོ་འདུག་སེ་ནས་བཀའ་མོལ་ཡོང་བསྡད་ཀྱི་འདུག་དེ་དང་དེ་གཞིར་བཟུང་ང་ཚོ་ཤུགས་རྒྱབ་བསྡད་ཀྱི་ཡོད་ཟེར་ལན་ད་རིང་དེ་གོ་སྐབས་འདི་ཟིན་པའི་ཐོག་ནས་སྙན་སེང་ཞུ་གི་ཡོད། དེ་ནི་ད་འཚོ་བྱེད་ཁང་གསར་གྱི་རེད་ད། འཇིག་རྟེན་གཏམ་དཔེ་ཡོད་ར། ཁོ་ག་རེ་ཟེར་དགོས། མི་ཤི་ན་ག་རེ་ན་གཅིག་མ་བྱེད་ལ་བྱེད། ད་ཁོ་ད་ལྟ་ཡ་དེ་རྒྱུ་འདི་གནས་སྟངས་རེད་ཤག་ད་ངས་ད་ལྟ་དེ་ལ་ལས་བྱེད་ལ་ཁ་སང་གསལ་བསྒྲགས་ཀྱི་ཤོག་གུ་དེ་གཅིག་ཡོད། དེ་གཅིག་འཁྱེར་ཡོང་རོགས་བྱེད་ད་ཟེར་ལ་ཡ་ངས་དེ་གྲོས་ཚོགས་གསོལ་ལྕོག་ལ་ཡར་ཕུལ་བཞག་ན་དྲན་སོང་། ངས་དེ་ཚིག་ཇི་མ་ཇི་བཞིན་ཅིག་དྲན་གྱི་མི་འདུག་དེ་དུས་དངུལ་བསྡུ་དགོས་ཀྱི་རེད་ལབ་བྱས་ནས་བཅད་ཁྲ་བཏང་གནང་ཤག་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཡིན་པ་ན་ཁོ་རང་ལ་དུས་ཚོད་ཚད་བཀག་ཅིག་བྱས་ཤག་ཡིན་ན་སྤྲད་མི་འདུག་དེ་མ་སྤྲད་དུས་ག་ལ་དེ་ལ་བཅད་ཁྲ་ཅིག་ག་རེ་བཏང་ཟེར་ན། དེ་ནས་བཟུང་སྟེ་ད་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཕན་ལེན་ཡ་དེ་ཚོ་ཡོད་དོ་ཅོག་ལ་ག་བ་ཡིན་ན་ཁེ་ཕན་ལེན་ཆོག་གི་མ་རེད་ཟེར་ལབ་ཅིང་། དེ་འདྲས་ཀྱི་ད་ངས་ཚིག་ཇི་མ་ཇི་བཞིན་དྲན་གྱི་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་བྱས། ད་ལྟ་འདིའི་གི་བཅད་ཁྲ་ཡོད་དེ་རྒྱུ་འདི་ངས་ཀྱི་གྲོས་ཚོགས་ཀྱི་གསོལ་ལྕོག་ལ་ངས་ཕུལ་ཆོག་པ་བྱས། ཨ་ནི་བཀུར་འོས་སྤྱི་འཐུས་མཆོག་ནས་ཞལ་བྱས་དེ་ཚོ་ལ་ཐུགས་ཞིབ་གནང་རོགས་གནང་ཟེར་ངས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་འདི་ད་རིང་ཙམ་མ་རེད། དེ་སྔོན་ལ་གསུང་གནང་སོང་། ས་གནས་ཁག་ལ་ད་ལྟ་ད་ཐ་མག་ཉལ་ཐག་དང་དེ་འདྲའི་ལ་ད་སྨྱོ་རྫས་ངན་གོམས་ལ་སྤྱོད་བྱས། དེའི་རྐྱེན་པས་ཀྱི་ཨ་ནི་ས་གནས་རང་ནང་ལོགས་ལ་ད་ཅིག་ཕྱི་ནས་ཡོང་མཁན་གྱི་ད་མི་རིགས་རེད། དེ་ཚོ་མཉམ་དུ་འཁྲུག་རྩོད་ཆགས་འགྲོ་ཆགས་འགྲོ། འཁྲུག་རྩོད་ཀྱི་ཨ་ནི་རྩ་བ་དང་རྐྱེན་རྩ་ཆགས་འགྲོ་ཆགས་འགྲོ་བྱས་དེ་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་ཟེར་ལབ་བྱས་ནས་སྔོན་མ་གསུངས་པ་རེད། ད་ལྟ་ཡང་ད་ག་རང་བཀའ་ཕེབས་སོང་། འདི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་རྩ་བའི་ད་འདི་རིགས་ལ་གཅིག་ག་རེ་དགོས་ཀྱི་འདུག་ཟེར་ན། ང་ཚོ་ག་རེ་ཞུ་དགོས་རེད། ད་ཅིག་ཨིན་ཇི་སྐད་ལ་མ་སོང་ན་coercive force དེ་མེད་དུས་སྒང་ལ་ང་ཚོ་ལ་ད་ཅིག་སྐོར་སྲུང་བ་བཏང་བྱས་ནས་ཅིག་ཁྲིད་ཆོག་ཆོག་དེ་གི་དབང་ཚད་དེ་མེད་དུས་སྒང་ལ། དེ་འདྲའི་གི་གནད་དོན་རིགས་ཁ་ཤས་ཅིག་ང་རང་སྐོར་ར་བརྒྱབ་པའི་སྐབས་ལ་མཐོང་སོང་། ད་ལྟ་གཅིག་བཀུར་འོས་སྤྱི་འཐུས་ཀྱིས་རྡ་ས་ཡ་གི་འདུག་ཟེར་ནས་ཉལ་བསྡད་ཀྱི་འདུག་ཟེར་ནས་གསུང་ཡ་གཅིག་རེད། ད་ག་ནང་བཞིན་མ་ན་ལི་ཁུལ་ལ་དེ་འདྲ་ཞིག་མཐོང་སོང་། དགོས་ཡ་དེ་ཚོ་ཡ་ད་ཡིན་དང་མིན་ལབ་ཡ་མི་འདུག་ཡ་ཁྲིད་བྱས་ཨ་ནི་བཅོས་ཐབས་ཁང་དེ་བ་ལ་སྐྱེལ་དགོས་ཀྱི་ཡོད་རེད། དེ་སྐྱེལ་ཡ་ལ་ང་ཚོ་ལ་འགྲོ་གྲོན་བཏང་ཡ་གི་འགྲོ་གྲོན་བཏང་མི་ཡོད། ཡིན་པ་ན་ད་འདི་བཏང་ཟེར་བ་ལ་དེའི་གི་ནང་ཚ་དང་གཉེན་ཚན་དང་དེའི་གི་ངོ་ཤེས་པ་དང་བུ་ཚ་བུ་རྒྱུད་འདི་ཚོ་གི་འོ་འདི་བྱེད་རོགས་བྱེད་དང་འདུག་བྱས་ནས་བསྣམས་རོགས་བྱེད་འདི་ཚོ་ཁྲིད་རོགས་བྱེད་གསུངས་པ་ཡིན་ན་ཨ་ནི་ང་ཚོ་ལས་བདེ་བོ་ཡོང་གི་འདུག་ད་འདི་མ་བྱས་བྱས་ད་གིན་གོང་དུ་ཞུ་བ་ནང་བཞིན་ང་ཚོ་ལ་འདི་གི་དབང་ཚད་ནི་མེད། ཅིག་ཟིན་ཕྱིན་ཁྲིད་འགྲོ་ཡ་དེ་འདྲའི་གི་མི་དགོས་པ་ཚུར་ད་དུང་ཉེས་རྡུང་བཏང་དེ་འདྲ་བྱུང་སོང་ན་ནི་མང་ཚོགས་ཀྱི་ལ་ད་ག་ལ་བ་རེད་བ་ཆོབ་ལངས་ཡ་གི་གནས་སྟངས་འགྲོ་ཆགས་འགྲོ་ཆགས་མ་སྲིད་པ་མ་རེད་བསམ་གི་འདུག་བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་གི་ཐོག་ལ་དེ་འདྲའི་ཡོང་དུས་སྒང་ལ་ས་གནས་ས་ཐོག་ལ་ང་ཚོ་གི་ཐོག་ནས་སྨྱོ་རྫས་ངན་གོམས་ཀྱི་ཚན་པ་ཡོད་རེད། དེའི་ཚན་པ་གི་ཐོག་ལ་ལས་ཀ་བྱེད་བསྡད་མཁན་གྱི་ལས་བྱེད་བཙུགས་ཁག་ལ་ཡོད་རེད། དེའི་གི་ཐོག་ནས་ད་ད་ལྟའི་གི་ཆ་ལ་ད་སྨྱོ་རྫས་ངན་གོམས་ཀྱི་ཐོག་ལ་ལོངས་སུ་སྤྱོད་མཁན་དེ་ཚོ་བཅོས་ཐབས་ཁང་མང་པོ་ཅིག་ལྡེ་ར་ལྡུན་ཁུལ་ལ་ཡོད་རེད། ད་རྡ་རམ་ས་ལ་ཉེ་འཁོར་ལ་སླེབས་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ལ་ང་ཚོ་བཞག་ཆོག་གི་ཡོད་རེད། དེ་ཚོ་ལ་ང་ཚོ་འགྲོ་གྲོན་བཏང་ཡག་གི་བཏང་མི་ཡོད་རེད། ཡིན་པ་ནི་དེ་ལ་བཏང་ཡག་ལ་ཨ་ནི་ས་གནས་ས་ཐོག་ནས་ད་ཅིག་མང་ཚོགས་རེད། དེ་གི་ནང་ཚང་རེད། དེ་གི་གཉེན་ཚན་རེད། ཁོང་ཚོ་ད་ང་ཚོ་བཏང་གི་ཡིན་ཟེར་ལབ་ནས་དེ་འདྲའི་གི་ཞལ་བཞེས་གནང་བ་དང་དེ་འདྲའི་གི་ཨ་ནི་རྒྱབ་སྐྱོར་བྱེད་པ་ན་ང་ཚོ་ཁོང་ཚོ་ཨ་ནི་བཅོས་ཐབས་ཁང་དང་དེ་འདྲའི་ལ་བཅོས་ཐུབ་ཡག་དང་དེ་འདྲའི་དངོས་གནས་བཅོས་ཐབས་ཁང་ཕྱིན་བྱས་ནས་ཕན་བྱས་ནས་དོན་ཡོང་མཁན་མང་པོ་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ག་ལ་ཁོ་འདི་ནང་ལ་ང་ཚོ་བཏང་ཆོག་ཡ་བཏང་ཆོག་གི་རེད་ཟེར་ནས་འདི་ཅིག་སྙན་སེང་ཞུ་འདོད་བྱུང་། དེ་ག་ནང་བཞིན་འཚོ་བྱེད་སྨན་ཁང་ནང་ལོགས་ལ་ཁྲག་ལུད་བརྟག་དཔྱད་ཚད་ལྡན་ཡོང་གི་མེད་པའི་གི་ཨ་ནི་ཅིག་ཚད་ལྡན་ཡོང་གི་མེད་པའི་ཟེར་མ་རེད། ད་ཕ་གི་ལ་ཁྲག་ལུད་བརྟག་དཔྱད་དང་ད་ག་ནང་བཞིན་གཞན་སྨན་ཁང་ནང་ལོགས་ཁྲག་ལུད་བརྟག་དཔྱད་དེ་གཞན་པའི་སྨན་ཁང་དང་སྡེ་བ་སྒེར་ཁག་དེ་ཚོ་ཏོག་ཙམ་ཅིག་ཚགས་ཚུད་པ་ཡོད་པའི་དེ་འདྲས་ཅིག་བཀའ་མོལ་ཡོང་གི་འདུག་ཟེར་ལབ་ནས་བཀའ་ཕེབས་སོང་། ང་ཚོ་འདིའི་ཐོག་ལ་དོ་སྣང་བྱེད་ཀྱི་ཡིན། དེ་སྔོན་ལ་བཀུར་འོས་སྤྱི་འཐུས་ཕྱོགས་བསྐྱོད་སྐབས། དེ་ནས་མར་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་རྟོག་ཞིབ་བྱུང་ཡོད་རེད། ང་ལ་ཐད་ཀར་ད་བཀའ་མོལ་མ་བྱུང་དུས་ཤུགས་ཀྱི་ཐོག་ནས་ང་གོ་ཐོས་བྱུང་། ང་འགྲོ་བའི་རྗེས་ན་མ་གིར་སྐོར་ར་བརྒྱབ་པའི་སྐབས་ལ་སྨན་ཁང་ཁོ་རང་ཁྲག་ལུད་བརྟག་དཔྱད་བྱེད་མཁན་ལས་བྱེད་ཡར་སྐད་བཏང་། སྨན་ཁང་འགན་འཛིན་སྐད་བཏང་། ག་འདྲས་བྱས་ནས་རེད། ཁྱོད་ཚོ་འདི་ཡོང་གི་ཡོད་རེད། ཡོང་གི་ཡོད་མ་རེད། དེ་ཡོང་བ་ཅིག་ལ་ཁྱོད་ཚོ་མ་ཡོང་བ་དེ་འདྲས་ག་འདྲས་རེད་ཟེར་ལ་འདི་འདྲས་ང་ཚོ་ཕར་ཚུར་རྒྱང་བཤད་བྱས། གང་ཡིན་ཟེར་ན། སྐད་ཆ་དྲིས་ནས་རྟོགས་ན་མ་གཏོགས་ངས་འདི་གི་ཐོག་ལ་གནས་ཚུལ་ཡག་པོ་ཞིག་ཤེས་མཁན་ཅིག་དེ་འདྲས་གང་ལ་རྒྱབ་མྱོང་ཡོད་དེ་རྒྱུ་དེ་འདྲས་གང་ཡང་མ་རེད། བྱས་ཙང་དེ་འདྲས་ཡོད་དུས་གང་ལ་ཁོ་རང་ཚོ་གི་གསུང་ཡག་ལ་རེད། ཁ་སང་དེ་ལ་གནད་དོན་གཅིག་གི་ཐོག་ནས་ཞིབ་འཇུག་གཅིག་གི་ཐོག་ནས་ལས་འཆར་གཅིག་གི་ཐོག་ནས་ཕེབས་པ་རྣམས་ཀྱིས་དེ་གི་ཉེ་འགྲམ་གྱི་སྒེར་པའི་གི་ཨ་ནི་ཁྲག་ལུད་བརྟག་དཔྱད་བྱེད་མཁན་ལ་འབྲེལ་བ་བྱས་པ་རེད། དེ་འབྲེལ་བ་བྱེད་ཡ་འདི་ཁོ་རང་ཚོ་གི་ཨ་ནི་རྒྱུ་མཚན་མང་དག་ཅིག་ལ་གཟིགས་པའི་ཐོག་ནས་འབྲེལ་བ་བྱ་བཞག་པ་ཅིག་ཆགས་བསྡད་ཡོད། ང་རང་ཚོའི་གི་ས་གནས་འཚོ་བྱེད་སྨན་ཁང་གི་ནང་ལོགས་ལ་ཁྲག་ལུད་བརྟག་དཔྱད་བྱེད་ཡ་འདི་རིགས་ཡོད། ཡིན་པ་ནི་འདི་རིགས་འདི་གཉིས་གསུམ་ཅིག་མེད་དུས་སྒང་ལ་ད་ཕ་གི་འདི་ལ་ཆ་ཚང་ཡོད་དུས་སྒང་ལ་འདི་གི་ཐོག་ནས་ཕ་གི་བེད་སྤྱོད་བཏང་བཞག་པ་གཅིག་དང་ཨ་ནི་མི་གང་ཟག་གཅིག་ས་ཕྱོགས་གཉིས་གཉིས་གསུམ་གསུམ་འདི་འདྲ་ལ་ཁྲག་བཏོན་བྱས་ནས་འགྲོ་བསྡད་མི་དགོས་པ་འདི་འདྲའི་གི་རྒྱུ་མཚན་ལ་བལྟས་བྱས་ནས་བྱས་བཞག་པ་ཡིན། བྱུང་བཞག་པ་ཅིག་རེད་ཟེར་ན་འདི་འདྲའི་གི་བཀའ་ བཀའ་མོལ་དེ་འདྲ་བྱུང་སོང་། ཡིན་པ་ནི་རང་རང་ངོས་ནས་མར་ཞུ་ཡ་ལ་ད་གལ་སྲིད་སྒེར་ཁག་གིས་ཨ་ནི་ཕྱི་ལ་འབྲེལ་བ་བྱེད་པའི་ཐོག་ནས་ཨའུཊ་སོར་སི་བྱེད་ཐུབ་ཀྱི་ཡོད་ན། དེ་ནས་ཀྱི་ཁྲག་ལུད་དེ་མར་འཁྱེར་བྱས་མ་གིར་བརྟག་དཔྱད་བྱེད་ཡ་ལ་འཁྱེར་ཐུབ་ཡོད་ན་ང་ཚོ་ཡིན་པ་ནི་བྱེད་ཐུབ་ཀྱི་རེད་བ་ཟེར་འདི་གནང་ཐུབ་ཀྱི་རེད་ཟེར་ནས་གསུང་གི་འདུག་བྱས་ཙང་འདི་ཡིན་དུས་ག་ལ་འདི་གི་ཐོག་ལ་ས་གནས་ས་ཐོག་ནས་འབད་བརྩོན་བྱེད་ཡ་དང་ས་གནས་ས་ཐོག་ནས་འདི་ག་ལ་དོ་ཁུར་དང་ཁུར་ལེན་ཡ་འདི་གནང་བསྡད་ཀྱི་ཡོད་པའི་གི་གནས་སྟངས་ཅིག་གི་ཐོག་ནས་ངས་ངོས་འཛིན་ཞུ་འགྲོ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ཡོ་བྱད་ཀྱི་ཐོག་ལ་སྐད་ཆ་བཤད་པ་ཡིན་ན། ཉེ་བའི་ཆར་ལ་ང་ཚོ་OSM་འོག་ལ་Optimum Service Module ལ་བྱས་ནས་ད་འདི་ཏོག་ཙམ་ཅིག་དཔལ་འབྱོར་དང་རང་ཁ་རང་གསོ་གི་ངོ་བོ་འདྲ་བོ་ཅིག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། སྨན་ཁང་དེའི་གི་འོག་ནས་OSM་གི་འོག་ནས་སྨན་ཁང་ནང་ལོགས་ལ་ཡོ་བྱད་ཁག་མང་པོ་ཅིག་ཆ་རྐྱེན་བསྐྲུན་ཡག་གི་ཐུགས་ཐག་བཅད་བཞག་པ་ཅིག་རེད། དཔེར་ན་ད་ལྟའི་སྤྱི་ཟླ་ཕལ་ཆེར་ཟླ་བ་གཉིས་གསུམ་སྔོན་ལ་འདྲ་བོ་ཆ་བཞག་ན། ད་ལྟའི་ཕྱོགས་མཐའ་ཁག་གི་སྨན་ཁང་མང་པོ་ཅིག་གི་ནང་ལོགས་ལ་སྨན་ཨ་ནི་ཅིག་འཕྲུལ་ཆས་ཡོ་བྱད་ཁག་མང་པོ་ཅིག་འགྱུར་བ་བཏང་ཡ་དང་འདི་འདྲའི་གི་ཐོག་ལ་ཕལ་ཆེར་དངུལ་འབོར་ཆེན་པོ་ཅིག་གི་ཐོག་ནས་གཏན་འབེབས་བྱུང་བཞག་པ་ཆགས་བསྡད་ཡོད། ད་འདི་ཕལ་ཆེར་སྤྱི་ཟླ་4་པ་ནས་མར་ལག་བསྟར་བྱེད་ཡ་འགོ་བཙུགས་ཡ་གི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་དེ་སྔ་ད་ཆུ་གི་གནས་སྟངས་དང་དེ་གི་ཐོག་ལ་ཨ་ནི་ལམ་སྟོན་གནང་ཡོད་པ་དང་ཁོ་རང་ཚོ་གི་སྙན་ཐོ་ནང་བཀོད་ཡོད་པ་དེ་འདྲ་གསུངས་སོང་། དངོས་ཡོད་གནས་སྟངས་རེད། ད་ལྟའི་ཆར་འདྲ་བོ་ཆ་བཞག་པ་ཡིན་ན་ད་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་ནང་ལོགས་ལ་ཕལ་ཆེར་ད་མ་འོངས་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཟིགས་ཡོང་གི་རེད། ཆུ་གི་ལས་གཞི་འདི་གི་ཐོག་ལ་མང་པོ་ཅིག་ད་འདིའི་ནང་ལོགས་ལ་ཚུད་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་འདི་འཕྲོད་བསྟེན་གྱི་གནས་བབ་ཅིག་གི་ཐོག་ནས་རེད་ལ། དེ་ག་ནང་བཞིན་ང་རང་ཚོ་ལ་ད་སྔས་མ་ཡིན་ན་སྐུ་ངོ་རྣམ་པ་ཚོ་མཁྱེན་གྱི་རེད་བ། ཨུ་ཤ་ཟེར་ནས་ཞུ་གི་ཡོད་རེད་བ། ད་ད་ལྟ་ཡིན་ན་PRM་ཞུ་དུས་ག་ལ་PRM་གི་ཆུ་དང་གཙང་འཕྲོད་ཁོ་རང་སྒང་ལ་ཤུགས་རྒྱག་གི་ཡིན་པའི་གི་པ་རའི་ཡོ་རི་ཊི་དོ་སྣང་སྤྲད་ས་དེ་ལ་ཡིན་པའི་གི་རྣམ་པ་ཅིག་གསལ་ཚར་བཞག་དེ་གསལ་བའི་གི་ཐོག་ནས་ད་ད་ལྟ་Space Geotech ད་ལྟའི་ཉེ་བའི་ཆར་ལ་སྤྱི་ཟླ་2་པ་ནང་ལོགས་ལོ་གསར་མ་ཟིན་སྔོན་ལ་ལས་བྱེད་དང་མཉམ་དུ་ཕྱིན་བྱས་མོན་གྷོ་འདྲ་བོ་ས་གནས་འདྲ་བོ་བྱས་ན་ས་ཁ་100་ཙམ་ནང་ལོགས་ནས་ག་བ་ག་ས་ནས་ད་ཆུ་གི་དཔེ་དེ་མ་དཔེ་ལེན་བྱས་ནས་ཆུ་འཐུང་ཆུ་ག་འདྲ་རེད་འདུག་དེ་གི་ནང་ག་རེ་འདུག་དེ་ཚང་མ་གི་ཞིབ་འཇུག་བྱེད་འགྲོ་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཅེས་ཞུས་པ་དང་། དེ་ག་ནང་བཞིན་མཆིན་པའི་གཉན་ཚད་ཀྱི་ལས་གཞི་གི་ཐོག་ལ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་དགོངས་གཞི་ཕེབས་པ་རེད། དགོངས་ཚུལ་ཕེབས་པ་རེད། དེ་གི་ཐོག་ལ་ཡིན་པ་ན་ད་ང་ཚོ་ཤུགས་རྒྱབ་ཡ་དང་མཆིན་པའི་གཉན་ཚད་ཀྱི་ཐོག་ལ་ད་ཅིག་ག་རེ་ཞུ་དགོས་རེད། སྤྱི་བཏང་གི་གོ་རྟོགས་སྤེལ་ཡ་གི་ལས་གཞི་འདི་གི་ནང་ལོགས་ཀྱི་ཡོད་པ་བྱས། དེ་དང་མཉམ་དུ་དེ་སྔའི་གི་ད་ཅིག་ཆ་རྐྱེན་ཉེན་ཁ་ཟེར་ན་འགྲིག་གི་མི་འདུག་སྟེ། ད་ཅིག་གི་ཉིན་མོ་ཉིན་མོ་སྲུང་བརྩི་ཞུ་ཡ་དེ་མཆིན་པའི་གཉན་ཚད་ཀྱི་ཉིན་མོ་སྲུང་བརྩི་ཞུ་ཡ་གི་ལས་གཞི་དེ་ཚོ་ཡོད་པ་བྱས། དེ་དང་མཉམ་དུ་ད་ལྟ་འཕར་མ་ཅིག་ལ་ད་ཅིག་མཆིན་པའི་གཉན་ཚད་ཀྱི་ལས་གཞིའི་ནང་ལོགས་ལ་ད་དུང་ང་ཚོ་རོགས་སྐྱོར་རོགས་དངུལ་མང་ཙམ་ཅིག་འཚོལ་བྱས་ནས་ད་ཅིག་གང་མང་མང་ཅིག་ཞིབ་འཇུག་བྱེད་ཐུབ་ཡ། གང་མང་མང་ཅིག་འདི་གི་ནང་ལོགས་ལ་རྩད་གཅོད་ཐུབ་ཡ། རྩད་གཅོད་ཐུབ་པའི་གི་རྗེས་ལ་ད་འདི་གི་ནང་ལོགས་ནས་ད་ང་ཚོ་གི་ད་རེ་བ་བརྒྱབ་བསྡད་ཡ་དང་ཤུགས་བརྒྱབ་བསྡད་ཡ་དང་གཙོ་བོ་གཅིག་བྱེད་བསྡད་ས་འདི་ད་སྨན་བཅོས་ག་ཚད་བྱེད་ཐུབ་ས་རེད། ང་ཚོ་སྨན་བཅོས་ཀྱི་འགྲོ་གྲོན་ག་ཚད་སྤྲད་ཐུབ་ས་རེད། དེ་སྔ་ང་ཚོ་དེ་སྔ་ངས་སྔོན་མ་ཞུས་པ་རེད། དེའི་གི་གསུང་ཡ་ནང་ལོགས་ལ་30000་ནས་40་བར་དུ་ལོ་གཅིག་གི་འགྲོ་གྲོན་སྨན་གྱི་འགྲོ་གྲོན་འགྲོ་གི་ཡོད་ཅེས་གསུང་གི་ཡོད་རེད། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཡིན་པ་ན་མཆིན་པའི་གཉན་ཚད་ཀྱི་ཐོག་ལ་དོ་སྣང་གནང་བསྡད་ཀྱི་ཡོད་པ་དང་སེམས་འཚབ་ཡོད་བསྡད་པ་ཅིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཚོགས་ཀྱི་ཐོག་ནས་སེམས་འཚབ་ཡོད་བསྡད་པ་ཅིག་རེད། དེ་ག་ནང་བཞིན་ང་རང་ཚོ་རྒྱ་གར་གཞུང་གི་ཐོག་ནས་ཡིན་པ་ཡིན་ན་རེད། གནས་ཚང་གཞུང་གི་ཐོག་ནས་ཡིན་པ་ཡིན་ན་རེད། འདི་གི་ཐོག་ལ་སེམས་འཚབ་དང་ཐུགས་ཞིབ་གནང་བསྡད་པའི་གི་གནས་སྟངས་རེད་ཤག་ཉེ་བའི་ཆར་ལ་ད་ལྟ་མཁས་དབང་ཁག་གསུམ་ཙམ་ཅིག་ལས་ཁུངས་ལ་ཆིབས་བསྒྱུར་གནང་བྱས་དེ་གི་ཐོག་ལ་བཀའ་བསྡུར་གནང་ཡོང་དུས་ག་ལ་དེ་སྔ་ང་ཚོ་30000་དང་40་ཞུས་བསྡད་འདི་ད་དུང་མར་ཆག་ཡང་མར་བཏང་བྱས་ནས་ཆག་ཡང་ཞུས་པའི་ཐོག་ནས་མར་གོང་ག་ཚོད་ག་ལ་གང་འཚམ་ཅིག་བཅག་པའི་ཐོག་ནས་རྗེས་མ་ཅིག་མཐུན་འགྱུར་དེ་འདྲ་ཅིག་འགྲིག་ཐུབ་ས་རེད་ལབ་པའི་དེ་འདྲའི་གི་སྐད་ཆ་ཡག་པོ་ཅིག་གོ་ཡ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་ཅིག་ཐོབ་པ་ཡིན་པ་ཡིན་ན་གང་མང་མང་ཅིག་ལ་ང་ཚོ་མ་འོངས་པ་ཨ་ནི་ཅིག་བརྒྱ་ཆ་གི་ཐོག་ནས་ཆག་ཡང་ག་ཚད་སྤྲད་ཐུབ་ས་རེད། བརྒྱ་ཆ་གི་ཐོག་ནས་མཐུན་འགྱུར་ག་ཚད་རྒྱག་ཐུབ་ས་རེད། དེ་འདྲའི་གི་ཐོག་ནས་ཨ་ནི་གནང་ཡག་གི་གནང་སའི་ཡུལ་ཅིག་འདུག་ཞུས་པ་དང་། དེ་དང་མཉམ་དུ་ད་ལྟའི་གི་ད་བཀུར་འོས་སྤྱི་འཐུས་རྩ་བའི་གནད་དོན་འདི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡིན་པ་ན་ཡང་རྡ་རམ་ས་ལ་ལ་ད་ཅིག་སྨྱོ་རྫས་ངན་གོམས་ཀྱི་ལོངས་སུ་སྤྱོད་བྱས་དེའི་དབང་དུ་ཤོར་བྱས་ནས་ཨ་ནི་རང་ཚོགས་མེད་པ་དེ་འདྲའི་གི་གནས་སྟངས་བསྡད་བསྡད་པའི་གི་བཀའ་སློབ་འདུག་སེ་ཕེབས་པ་རེད། ད་འདིའི་ཐོག་ཡིན་པ་ན་ངས་ད་ལྟ་ཤེས་མ་སོང་། ང་ཚོ་འབྲེལ་ཡོད་ཚན་པ་མངགས་ཀྱི་ཡིན། དེ་འདྲའི་ལྷག་དེ་སྔས་མ་འདྲ་བོ་བྱས་ན་རང་ཉིད་དུས་ཚོད་ཏོག་ཙམ་ཡོད་དུས་ག་ལ་སྐོར་ར་འདྲ་བོ་བརྒྱབ་བྱས་ནས་འབད་བརྩོན་བྱེད་ག་བྱེད་ཀྱི་ཡོད། ད་རིང་ད་ལོ་དེ་ཞེ་དྲག་དུས་ཚོད་དེའི་ཐོག་ལ་དུས་ཚོད་བཏང་བྱས་ནས་སྐོར་ར་རྒྱག་ཡ་བྱུང་མ་སོང་། ཡིན་པ་ན་འབྲེལ་ཡོད་ཚན་པའི་གི་ཐོག་ནས་འགན་འཁྱེར་བྱས་འདི་སྒང་ལ་སྐོར་ར་རྒྱག་བསྡད་ཀྱི་ཡོད། ཨ་ནི་སྐོར་ར་རྒྱབ་བསྡད་དུས་ག་ལ་དེའི་མ་ཚད་ད་ད་ལྟ་བཅོས་ཐབས་ཁང་མང་པོ་ཞིག་ད་གིན་གོང་དུ་ཞུས་པ་ནང་བཞིན་ཡོང་གི་ཡོད་རེད། རྡ་རམ་ས་ལ་ཡིན་པ་ཡིན་ན་ད་ད་ལྟ་ཀུན་ཕན་གྱི་བཅོས་ཐབས་ཁང་དེ་ཡ་ད་ཕལ་ཆེར་འགོ་བཙུགས་ཡ་གི་གནས་སྟངས་ནང་སླེབས་ཡོང་གི་ཡོད་རེད། དེ་འདྲའི་འདྲ་བོ་ཡིན་པ་ཡིན་ན་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ད་དེའི་ཉེ་འཁོར་ལ་གང་ཡིན་ཟེར་ན་ཁོ་ད་ སྐུལ་ཞུ་མ་དགོས་ཐོག་ནས་རྡ་རམ་ས་ལ་ལ་ད་ཆ་ཚང་འདྲ་ཅིག་ནད་ན་མཁན་ན་དེ་ལ་འབྱོར་བསྡད་ཀྱི་འདུག་ཨ་ནི་ཅིག་གི་ཡག་ག་ཡིན་ན་རེད་འདུག་ཧ་ན་ཚང་མ་མང་ཆེ་ཅིག་དེ་ལ་ཡོང་བསྡད་མཁན་བཟོ་འདྲ་ཅིག་བྱས་ཙང་དེ་འདྲས་ལ་དེ་ལ་ཡོང་བསྡད་དུས་ཁོ་རང་ཚོ་ཞེ་དེ་ལ་ཆགས་བསྡད་དུས་ག་ལ་ཁོ་དེ་གི་ཨ་ནི་བཅོས་ཐབས་ཁང་དེ་འདྲས་རྩ་ལ་ཉེ་འཁོར་ལ་ཡོད་དུས་དེ་བ་ལ་ང་ཚོ་བླུགས་བྱས་ནས་མ་འོངས་པ་དེ་ཚོ་དཀའ་ངལ་དང་ཚོ་ལ་གདོང་ལེན་བྱེད་ས་གི་ལམ་ཁ་ཅིག་ཐོན་བསྡད་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་ཆེ། ཕྱི་དྲིལ་ལས་ཁུངས་ཀྱི་མ་རེད་དགོངས་དག་འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ས་ཡ་176 2877412་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེའི་གི་ཟུར་འཛར་མང་པོ་ཅིག་འདི་ཡར་ཀློག་གནང་ན། ཤོག་གྲངས་205་ལ་གཟིགས་རོགས་གནང་། 205། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས་སྦེལ་ཀོབ་འཚོ་བྱེད་སྨན་ཁང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ཚང་མ་མཉམ་དུ་ཞུ། སྦེལ་ཀོབ་མཉམ་དུ་རེད་པས། མ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རེད། འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་བཞི་དང་སྔོན་འགོག་སློབ་གྲྭ་ཟེར་དུས་ཚང་མ་སྡེབ་གཅིག་ལ་བསྡད་ཡོད་རེད། དེ་རྩིས་ཤོག་དེ་འདི་བོ་དུ་ཨང་གྲངས་ཤོག་གྲངས་ལ། འོང་གོང་དང་འོང་འདི་ཡོང་ན། གོང་དང་རྩིས་ལོ་2018 19་ལོའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་བཞི་དང་སྔོན་འགོག་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྔོན་རྩིས་བྱུང་། དེ་རེད་པ། བསྡོམས་ཏེ་སྙན་སྒྲོན་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་ས་ཡ་7343924་རེད་ཤག་ང་ཚོས་གཅོག་ཆ་མེད། འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་བཞི་དང་སྔོན་འགོག་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྔོན་རྩིས་ཀྱི་བསྡོམས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ལྡི་ལི་བཅས་ད་དེ་ཚང་མ་ཚར་བ་བྱས། ད་དེ་ཡན་ཆད་ཀྱི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་དང་བཅས་པའི་གི་སྔོན་རྩིས་ཀྱི་ཐོག་ལ་གཏན་འབེབས་ཟིན་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས། སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་དེ་ས་ཡ་21360664་རེད་ཤག་ང་ཚོ་གཅོག་ཆ་མེད། སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་སྔོན་རྩིས་ཀྱི་བསྡོམས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་འདི་ས་ཡ་11255380་རེད་ཤག་ང་ཚོ་གཅོག་ཆ་མེད། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་བཀའ་འདྲི་ཞུ་ཡས་ཅིག་ངེས་ཆེ། ཐོག་མ་དེ་ད་ད་ལྟའི་ཆ་ལ་གོ་ཚོད་ཅིག་ལ་ད་ལྷོ་ཕྱོགས་ཁག་གི་སློབ་གྲྭ་དེ་ཚོ་ད་ཟླ་བ་འདིའི་ཟླ་མཇུག་དེ་བ་ཅིག་ལ་ཚར་བསུ་ལེན་འགྲོ་དགོས་ས་རེད། ཨ་ནི་དེ་ཡིན་དུས་ག་དེ་ད་དེ་ནས་ང་ད་སོ་སོ་ས་གནས་ལ་བྱས་ན་རྒྱ་གར་དགེ་རྒན་མང་པོ་ཅིག་ད་དེ་སྔ་ལོ་མང་པོ་ཅིག་ཕྱག་ལས་གནང་བསྡད་མཁན་ཚོ་ཚང་མ་ཕལ་ཆེར་དེ་ནས་ཐོན་འགྲོ་མཁན་ཡིན་ས་རེད། ཁོ་རང་ཚོ་ད་གདམ་ག་དེ་ཕེབས་འགྲོ་ཡ་གི་གདམ་ག་གནང་ཡིན་ས་རེད། ད་ངས་བཀའ་འདྲི་ཞུ་ཡ་དེ་ལ་དེ་དེ་སྔ་ད་མང་པོ་ཅིག་འདྲ་ས་རྩིས་ལེན་གནང་ཡ་ད་དེ་ཚོ་གནས་སྟངས་ག་འདྲས་ཆགས་ཡིན་ན་ངས་ཧ་མ་སོང་། དེ་འདྲ་ད་དེའི་སྐབས་ལ་ཕེབས་འགྲོ་མཁན་གྱི་ད་ཅིག་ལོ་མང་པོ་ཅིག་ལོ་20 30་ང་རང་ཚོ་སྤྱི་ཚོགས་ནང་ཕྱག་ལས་གནང་ནས་ཕེབས་འགྲོ་མཁན་དེ་ཚོ་ལ་ཨ་ནི་ཕེབས་སྒར་ལ་མོ་དེ་ལ་ད་ཐུགས་རྗེ་ཆེ་ལབ་ནི་ཡག་པོ་ཅིག་བྱས་ནས་དེ་འདྲས་བྱས་ནས་ཁོང་ཚོ་ལ་ཅིག་གནང་ཐུབ་ཡ་ཡོད་ན་མེད་ན་དེ་འདྲས་ཀྱི་ངས་དེ་སྔ་བྱུང་ཚར་བ་ནང་ལ་དེ་འདྲས་བྱུང་ཡོད་ན་མེད་ན། ཨ་ནི་མ་འོངས་པ་དེ་འདྲས་ཀྱི་གནང་འཆར་ཡོད་ན་མེད་ན་ངས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དགེ་རྒན་རྒྱ་གར་དགེ་རྒན་དེ་ཚོ་ལོ་20་རྩ་གྲངས་ཅིག་སྤྱི་ཚོགས་ནང་ལས་ཀ་བྱས་ད་ཁོང་ཚོ་ཕེབས་འགྲོ་མཁན་ཡིན་ལབ་དུས། ང་ཚོ་གིས་འདི་ལ་ཐུགས་རྗེ་ཆེ་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་འདི་གཅིག་ཞུ་འདོད་བྱུང་། དེ་ནས་ད་ད་ལྟའི་གི་འདི་ཤེས་རིག་གི་འདི་ཚོ་རྩིས་ལེན་ནི་གནས་སྟངས་འདྲ་ཞིག་ག་འདྲས་ཆགས་ཀྱི་ཡོད་ན་ག་རེ་ཟེར་ན་ད་ལྟའི་ད་ལོ་ང་རང་ཚོ་མི་སྒེར་འཛིན་རིམ་10་པའི་གི་ད་རྒྱལ་ཡོངས་ཡིག་རྒྱུགས་སྤྲོད་འདི་དེ་སྔ་ང་རང་ཚོ་སློབ་གྲྭ་རང་ལ་བཏང་ བཏང་གི་ཡོད་རེད། ད་ལོ་དེ་བཏང་ཐུབ་མ་སོང་། ཕྲུ་གུ་བརྒྱ་ཆ་ཡིན་ན་ཅིག་ཉུང་རུ་འགྲོ་ཤག་ལ་ནི། ཨ་ནི་ཉེ་འགྲམ་ལ་རྒྱ་གར་གྱི་སློབ་གྲྭ་ནང་ལ་ཕར་བཏང་ག་ཁྲིད་སོང་། བྱས་ཙང་དེ་ཡིན་དུས་དེ་ད་ད་ལྟའི་ཆ་ལ་རྒྱ་གར་རྒྱལ་ཡོངས་དེ་མཉམ་དུ་ཡིན་དུས་ག་འདྲ་འདུག་ཟེར་ནི་འགྲིག་ཡིན་གྱི་རེད། ཨ་ནི་མ་འོངས་པ་དེ་གནས་སྟངས་ཚོ་ག་འདྲས་ཆགས་ཡོད་ན། གལ་སྲིད་ཕྲུ་གུ་གི་བརྒྱ་ཆ་20་རེ་གཅིག་ཡིན་ན་མི་ཤེས། ཁོང་ཚོ་ཡིག་ཚད་ཕ་གིའི་ས་གནས་རང་བཏང་མ་ཆོག་ཡག་གི་གནས་སྟངས་རེ་ཡིན་ས་རེད་ཟེར་ས། དེ་ཡིན་དུས་ད་ལོ་ཕྲུ་གུ་11་རེ་གཅིག་མི་ཤེས་མི་འདུག་ལ་ནི་ཕར་རྒྱ་གར་སློབ་གྲྭ་ལ་ཕར་བཏང་ག་ཁྲིད་སོང་། བྱས་ཙང་འདི་ཚོ་མཁྱེན་གྱི་ཡོད་ན། ཨ་ནི་མ་འོངས་པ་འདི་འདྲ་བོ་གནས་སྟངས་ཆགས་ན་ག་འདྲས་ཆགས་ཀྱི་ཡོད་ན་བཀའ་འདྲི་ཞུ་ཡ་གཅིག་ཡིན། དེ་ནས་ད་ཡར་ལངས་ཚར་ཞོར་མཉམ་དུ་བྲིས་བཞག་འགྲིག་གི་ཡོད་ན། ཟུར་བཀོལ་སྔོན་རྩིས་སྒང་གཅིག་བྲིས་ཡ་ཡིན། ཟུར་བཀོལ་རྩིས་འགོ་རང་དང་འབྲེལ་བ་ཆགས་ཆོག་རེད། ལས་དོན་བྱེད་ཕྱོགས་འབྲེལ་བ་ཆགས་ཆོག་རེད། སྔོན་རྩིས་རང་ལ་འབྲེལ་བ་ཆགས། སྔོན་རྩིས་རང་དང་འབྲེལ་བ་ན་རྗེས་ལ་གསུང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ང་ཚོ་ཆོས་ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་སྣེ་ལེན་གྱི་འབྲེལ་མཐུད་སྐོར་ལ་ཅིག་ལག་པ་བཅངས་ཡིན་ཏེ། ཚོགས་གཙོ་ལགས་གཟིགས་མ་སོང་། དེ་ཐད་ཞུ་ཆོག་གི་ཡོད་ན། དེ་སྒོ་བརྒྱབ་ཚར་སོང་ད། ཨོ་ལགས་སོ། ཞུ་བའི་གོ་སྐབས་མེད་རེད། ད་ཤེས་རིག་ལས་ཁུངས་དང་འབྲེལ་བ་ཡིན་དུས། ད་ལྟ་འདི་རྩིས་འགོ་དང་པོའི་ནང་ལོགས་ལ་མཐོ་སློབ་སློབ་ཡོན་ཟེར་མཁན་ཞིག་འདུག་མཐོ་སློབ་སློབ་ཡོན་དེ་སྤྲད་སྟངས་དེ་ང་ད་འདི་བར་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མི་འདུག་འདི་སློབ་གྲྭ་མང་པོ། མཐོ་སློབ་སློབ་མ་མང་པོ་ལ་དཀའ་ངལ་དངོས་གནས་ཚང་སྒོ་ནས་འཕྲད་བསྡད་ཞིག་རེད་ཤག་རྒྱ་གར་མཐོ་སློབ་ལ་ཕེབས་མཁན་བོད་པའི་མཐོ་སློབ་སློབ་མ་དེ་ཚོ་ལ་ཐོག་མ་བརྒྱ་ཆ་ཡག་པོ་རག་ཡོད་པ་ཡིན་ནའི་ལས། སློབ་ཡོན་དེ་སྔོན་ལ་སྤྲད་དགོས་པའི་བཟོ་འདྲ་བོ་གཅིག་ཁ་ཤས་ཡང་རྗེས་ལ་སྤྲད་དགོས་པའི་དེ་འདྲའི་གི་སློབ་གྲྭ་སོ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 ་གི་ཁྲིམས་དང་སྒྲིག་ལུགས་ཀྱི་མ་འདྲ་བ་མ་འདྲ་བ་མང་པོ་ཡོང་དུས། ཁ་ཤས་སྔོན་ལ་སྤྲད་དགོས། སྔོན་འདོན་སྤྲད་དགོས་ཞེས་ལ། ཡིན་ན་སྔོན་འདོན་སྤྲད་དགོས་ཡོད་ན་ད་འདི་ནས་ལ་ཡང་ཡིག་ཆ་དེ་ང་ཚོ་ལ་དེ་གི་བརྒྱ་ཆ་དེ་མེད་ན་དེ་མ་སྤྲད་པ་དེ་འདྲའི་དཀའ་ངལ་ཡོད་ས་རེད། དེ་དུས་དེ་འཕྲོའི་ཐད་ལ་མ་དགོངས་པ་བསམ་ཤེས་བྱས་པའི་ཐོག་ནས་སྤུ་གུ་དེ་དངོས་ཡོད་གནས་ཚུལ་སྒོ་ནས་དཀའ་ངལ་ཡོད་བསྡད་པ་ཡིན་ན་སློབ་ཡོན་དེ་ཚོ་ཅི་ཟེར་དགོས། ཁ་ཚ་དགོས་གཏུགས་ཀྱི་ཐད་ནས་གཟིགས་ཞིབ་གནང་དགོས་ཞེས་རེད་ཤག་མ། དེ་དངོས་ཡོད་གནས་ཚུལ་སྒོ་ནས་མཐོ་སློབ་སློབ་མ་མང་པོ་ཞིག་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་དང་མཉམ་དུ་ག་རེ་དྲི་འདོད་བྱུང་ཤག་ཟེར་ན། ད་ལྟ་ཉེ་བའི་ཆར་ཤེས་རིག་ལས་ཁུངས་ངོས་ནས་དགེ་རྒན་ས་མིག་མང་པོ་ཞིག་དང་། དགེ་རྒན་དེ་ཚོ་ལ་གླ་ཕོགས་ཀྱི་ཐད་ནས་གསལ་བསྒྲགས་ཤིག་གནང་བཞག་ཡོད་རེད། སྤྱིར་བཏང་ཆ་ནས་གཞི་རྩའི་ཆ་ནས་ང་འདྲ་བོ་ཡིན་ན། དགེ་རྒན་དེ་ཚོ་ལ་གླ་ཆ་སྤར་དགོས་ལབ་མཁན་དེ། ད་ཟ་གཞུང་ཡིན་ནའི་རེད། ག་རེ་ཡིན་ན་སྐད་རྒྱག་མཁན་འདྲ་ཞིག་རེད། དགེ་རྒན་དེ་ཚོ། མ་འོངས་པའི་སོན་རྩ་ཟེར་ན་འདྲ། མ་འོངས་པའི་རྒྱལ་ཁབ་འཛུགས་སྐྲུན་བྱེད་དགོས་ཡོད་ན་འདྲ། ག་རེ་ཡིན་ན་ཡང་དགེ་རྒན་ལ་རག་ལས་ཀྱི་ཡོད་རེད། སྤྱི་ཚོགས་ཁ་རྒྱུ་མར་བྱས་ཏེ་འོ་སློབ་གྲྭ་ལ་དགེ་རྒན་དེ་ཚོ་ལ་རག་ལས་པ་ཡིན་དུས་དགེ་རྒན་དེ་ཚོ་གླ་ཕོགས་སྤར་དགོས་ཟེར་ནས་ང་འདྲ་ཡིན་ན། སྐད་གསང་མཐོན་པོའི་སྒོ་ནས་བཤད་བསྡད་མཁན་འདྲ་ཞིག་རེད། རེད་དེ་ཉེ་ཆར་ད་ནི་དེ་འདྲའི་གི་གླ་ཆ་མཐོན་པོ། དགེ་རྒན་ཁ་ཤས་ལ་37་ལྷག་ཙམ་གླ་ཆ་ཡོད་པ། ལུས་རྩལ་དགེ་རྒན་དང་རིགས་ལམ་དགེ་རྒན་དེ་ཚོ་ལ་27་ལྷག་ཙམ་དེ་ནས་སྤར་ཡོང་དུས། དེ་ནས་ཤེས་རིག་ལས་ཁུངས་དང་འབྲེལ་བ་མེད་པའི་སློབ་གྲྭ་གཞན་པ་དེ་ཚོ་དང་གོ་བསྡུར་བྱས་པའི་ཐོག་ནས་དེ་འདྲའི་གི་གཏན་འབེབས་བྱས་བཞག་པ་ཡོད་རེད་དང་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན། ད་ལྟ་སློབ་གྲྭ་ཁག་ཅིག་གིས་ངའི་གོ་ཐོས་ལ། མར་རྩ་འགུགས་བྱས་ནས་ཤེས་རིག་ལས་ཁུངས་ཁྱབ་ཁོངས་ལ་འཛུལ་བསྡད་མཁན་མང་པོ་ཞིག་ཡོད་ས་རེད། དེ་ཡིན་དུས་དེ་འདྲ་བྱས་ན་སློབ་གྲྭ་གཞན་པ་ལ་བརྡབ་གསིག་མང་པོ་ཞིག་གཏོང་ཤག་སློབ་གྲྭ་ཁག་ཅིག་གིས་དེ་ནས་སློབ་ཡོན་དེ་འདྲའི་གི་དགེ་རྒན་གྱི་གླ་ཕོགས་ཤུགས་ཆེན་པོ་མ་སྤར་བ་བྱས། ཤེས་རིག་ལས་ཁུངས་ངོས་ནས་ཧ་ཡང་གི་ཚད་མཐོན་པོ་ཞིག་དགེ་རྒན་ཁ་ཤས་སློབ་གྲྭ་ནང་ཞབས་ཕྱི་བྱས་ནས་ལོ་25་འགྲོ་ཚར་མཁན་ལ་ཡང་37་རག་མེད་འགྱོ་ཞིག་གིས་ད་ལྟ་ཧོ་ད་ག་དེ་27་རག་དེ་ཉིད་དེ་ཚོ་ཡིན་དུས། སློབ་གྲྭ་ཕན་ཚུན་བར་དུ་གོ་བསྡུར་བྱས་པའི་ཐོག་ནས་ད་ལྟ་འདི་གཏན་འབེབས་བྱས་ཡོད་རེད་ཡོད་མ་རེད། མ་གཏོགས་དགེ་རྒན་མང་པོ་ལ་བརྡབ་གསིག་ཤུགས་ཆེན་པོ་ཞེ་པོ་ཞིག་གཏོང་ཤག་ཟེར། ད་དེ་ཙིག་ཤིན་ཏེ་བྱུང་སོང་། འོ་དེ་ཡིན་ས་རེད། རྩིས་འགོ་དེ་རྗེས་མ་འཆར་གཞི་ལོངས་ཆོག་པ་ཅིག་ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྔོན་རྩིས་རང་གི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་འདི་ལ་དང་པོ་འདི་ད་སློབ་གྲྭ་ཁག་ཅིག་རྩིས་ལེན་ཡ་གཏན་འཁེལ་བྱས་ནས་ད་ལྟ་ལྷོ་ཕྱོགས་ཀྱི་གནས་སྟངས་འདི་དེ་འབྲེལ་བྱས་ནས་ཨེ་ནི་སྔོན་མ་ནས་ད་ང་ཚོ་རྩིས་ལེན་འགྲོ་གི་ཡོད་ཙང་ལོ་མང་པོ་ང་རང་ཚོ་ལ་བཀའ་དྲིན་ཆེན་པོ་བྱས་བྱས་ཕྱག་ལས་གནང་བསྡད་མཁན་གྱི་རྒྱ་གར་དགེ་རྒན་དེ་ཚོའི་ཐོག་ལ་ཐུགས་རྗེ་ལེགས་འབུལ་ ཞུ་ཡག་གི་ད་འཆར་གཞི་ར་བ་ག་འདྲས་ཡོད་རེད་ཟེར་ནས་བཀའ་འདྲི་ཕེབས་སོང་། ད་དེའི་ཐོག་ལ་ངས་ད་ལྟ་ང་རང་ཚོ་འཆར་གཞི་རང་བཀོད་བྱས་གཏན་འཁེལ་བསྡད་པ་གསལ་གསལ་ཐིང་ཐིང་དེ་འདྲས་ད་ལྟ་ངས་ཤེས་རྟོགས་ཐུབ་པ་བྱུང་མ་སོང་། ཡིན་ནའི་ཅིག་གི་ཏན་ཏན་རང་གི་དེ་ང་ཚོ་ཅིག་གི་དེའི་ཐོག་ལ་ག་རེ་ཟེར་དགོས་རེད་ད། གསུངས་པ་ནང་བཞིན་གྱི་འཐུས་མ་ཤོར་ཡ་ཅིག་ག་རེ་དགོས་འདུག་མར་བསྐྱར་ཞིབ་བྱས་བྱས་འདི་ཞུ་གི་ཡིན། རྩ་བའི་ཆ་ནས་ད་ལྟ་རྩིས་ལེན་ཡག་གི་སློབ་གྲྭ་དེ་ཚོའི་ནང་ལོགས་ལ་དགེ་རྒན་སོ་སོས་ཞུགས་མ་ཞུགས་དེ་ད་བཀུར་འོས་སྤྱི་འཐུས་ཀྱིས་ང་ལས་ཡག་ག་ཕལ་ཆེར་མཁྱེན་གྱི་ཡོད་རེད། ད་ཅིག་ཁོ་གདམ་ག་རུ་མང་པོ་བཏང་བྱས་ནས་སོ་སོས་ཕུགས་ཀྱི་དགོངས་པ་མང་པོ་ཅིག་བཞེས་བྱས་ནས་རྒྱ་གར་གཞུང་གིས་འཛིན་སྐྱོང་བྱས་པའི་སློབ་གྲྭ་གཞན་དང་གཞན་ལ་ཕར་འདུག་སེ་བྱས་ཕེབས་བྱས་ནས་འགྲོ་གི་ཡོད་རེད། ད་དེ་འདྲའི་གལ་སྲིད་དེ་འདྲའི་ཕེབས་མཁན་ཡིན་པ་ཡིན་ན་ཡང་ཁོ་ང་ཚོའི་སློབ་གྲྭ་ནང་རྒྱུན་རིང་པོ་ཅིག་ཞབས་ཕྱི་ཞུས་ཡོད་ན། དེ་འདྲའི་ཅིག་གི་ག་རེ་ཟེར་དགོས་རེད། ད་འགྲིག་པོ་འཆམ་པོ་ཡག་པོ་ཅིག་གི་ཐོག་ནས་ང་ཚོ་དེ་འདྲའི་བྱེད་ཡག་ག་རེ་འདུག་དེ་ད་ལྟ་འཆར་གཞི་བསྒྲིགས་བཞག་པ་ད་དེ་འདྲའི་ནང་ལ་ག་ཡིན་ངས་ཤེས་རྟོགས་ཐུབ་པ་བྱུང་མ་སོང་། དེ་ངས་ཏན་ཏན་རྩད་གཅོད་ཞུས་ནས་དེ་འཐུས་མ་ཤོར་བ་ཅིག་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་རྒྱུགས་སྤྲོད་གཏོང་ཡུལ་ཐད་དུ་ད་སྔོན་མ་བལྟས་ཤེས་ཀྱི་ཡོད། ད་བར་ལམ་ད་དེ་ཏན་ཏན་རང་ད་དེ་ཅིག་གི་བརྒྱ་ཆ་མང་ཉུང་ཅིག་གི་ཐོག་ནས་ནི་ཕར་འགྲོ་དགོས་ཡག་གི་དེ་འདྲ་ཡོད་རེད། ད་ལྟ་ང་རང་ཚོའི་སློབ་གྲྭའི་གི་ཅིག་གི་བརྒྱ་ཆ་དང་སྤུ་གུའི་གྲངས་འབོར་གྱི་ཐད་དེ་ག་པར་ཡིན་ན་ནི་ད་དཀའ་ངལ་ཆེ་རུ་ཆེ་རུ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡིན་ན་གཅིག་བྱས་ན་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལོགས་དེ་དང་མཚུངས་པའི་གི་འགྱུར་བ་དེ་འདྲ་འགྲོ་གི་ཡོད་ན་ཏན་ཏན་རང་སྲིད་ཇུས་གསར་པ་དང་སྒྲིག་གཞི་གསར་པ་དེ་འདྲའི་ཐོག་ནས་ང་ཚོ་ཡར་ཞུ་རྒྱུ་བྱེད་ས་ཏན་ཏན་ཡོད་ཀྱི་རེད། ད་མདོར་ན་གང་ལྟར་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་བྱས་རྗེས་རྒྱུགས་སྤྲོད་བྱས་བསྡད་མཁན་དེ་གཅིག་གི་ང་རང་ཚོའི་སློབ་གྲྭ་རང་གི་ནང་ལོགས་ལ་རྒྱུགས་སྤྲོད་བྱེད་ཐུབ་ཡག་གི་དེ་འབད་རྩོལ་ག་རེ་ཞུ་གི་འདུག་བྱས་ནས་དེ་ལྟ་གི་ཡིན། ད་མ་འོངས་པ་དེ་འདྲ་ཅིག་ཡོང་གི་རེད་ཟེར་ནས་ད་ལྟ་ད་ཞུ་ཚོད་གསལ་པོ་རང་ཅིག་ཐིག་གི་མ་རེད་པ། དེ་གཅིག་བྱས། བཀུར་འོས་སྤྱི་འཐུས་གཉིས་པ་གི་ཐོག་ནས་མཐོ་སློབ་སློབ་ཡོན་སྤྲོད་སྟངས་དེའི་སྐོར་དུ་གསུངས་པ་རེད། དེ་ཏན་ཏན་རང་རེད། ད་དེ་མཐོ་སློབ་སློབ་ཡོན་ཁོ་རང་གིས་འདང་མ་འདང་དེ་འདྲའི་བཀའ་མོལ་ཡིན་ས་མ་རེད། ཕལ་ཆེར་ང་ཚོས་དུམ་བུ་དུམ་བུ་བྱས་བྱས་སྤྲད་སྟངས་དེ་ཁ་ཤས་སྔོན་ལ་སྤྲད་དགོས་ཡ་དང་ཁ་ཤས་གཞུག་ལ་སྤྲད་དགོས་ཡ་བྱས་ནས་ཡང་དེ་དཀའ་ངལ་མང་པོ་ཅིག་ཏན་ཏན་འཕྲད་ཀྱི་ཡོད་རེད། ད་དེའི་ཐོག་ལ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་སྔོན་མ་ནས་ཅིག་སོ་སོའི་བརྒྱ་ཆ་ལོངས་སློབ་ཡོན་གྱི་དེ་གའི་ཚང་མ་ལོ་ཆ་རྐྱེན་ཚང་མ་ཚང་ཡར་ཚུད་ཚར་བའི་གཞུག་དེ་མཐོ་སློབ་དེ་ནས་ད་མཐོ་རིམ་སློབ་གྲྭ་དེ་ཚུད་པའི་གི་ད་ཡིག་ཆ་ར་དེ་འཁྱེར་ཡོང་པ་ཡིན་ན། ཨ་ནི་ང་ཚོའི་སློབ་ཡོན་གྱི་ད་སྤྲོད་ཐེབས་དང་པོ་ར་པོ་ཅིག་ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་སི་ཊོལ་མེན་ཊི་ཟེར་གི་རེད་པ། འོ་དེའི་དང་པོ་ར་ཅིག་སྤྲད། ཨ་ནི་དེའི་གཞུག་ལ་ཟླ་བ་ཟླ་བ་གི་སོ་སོ་གི་གྲུབ་འབྲས་དང་ཨ་ནི་སློབ་གྲྭ་ལ་བསྐྱོད་པའི་གི་བརྒྱ་ཆ་དང་ཨ་ནི་དེ་འདྲས་ལ་བལྟས་བྱས་ནས་བང་བྱས་བྱས་སྤྲད་ཡག་གི་ཅིག་ཤེས་རིག་ལས་ཁུངས་ནས་སྔས་མ་ནས་ཕྱག་སྲོལ་ཅིག་ཡོད་རེད། ད་གཞི་རྩའི་ཆ་ནས་དེ་ད་ལྟ་ད་ག་རང་འགྲོ་བསྡད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཁོ་རའི་རྒྱབ་ལོགས་དེ་ལས་ཡང་ཁོ་ཚན་རིག་ཅིག་ཏན་ཏན་ཡོད་དེ་རེད། ད་ཡིན་ནའི་ད་ལྟ་དངོས་གནས་དྲང་གནས་སྤུ་གུ་མང་པོ་ཅིག་ལ་དེ་འདྲའི་དཀའ་ངལ་རེ་ཅིག་འཕྲད་བསྡད་ཀྱི་འདུག་ན་ང་ཚོ་དབྱེ་གསལ་བྱས་བྱས་ནས་ཨ་ནི་ཅིག་གི་ཚང་མ་ལོག་ལ་རྒྱུག་པ་ལེབ་རྡུང་རང་བྱེད་མ་དགོས་པ་གི་དཀའ་ངལ་ཅན་ལ་བྱེད་སྟངས་ག་རེ་ར་ཅིག་དགོས་ཀྱི་ཡོད་མེད་དེ་ཏན་ཏན་རང་ལས་མ་ཤེས་རིག་ལས་ཁུངས་ལ་གོ་བསྡུར་ཞུས་བྱས་ནས་བཀའ་མངགས་ཞུས་ཆོག་པ་ཅིག་ད་ལྟ་ངས་འདི་བྱེད་ཀྱི་ཡིན་ཟེར་ན་བདེ་པོ་ཞིག་རག་གི་ཡོད་མ་རེད་པ་ལགས། དེ་གཅིག་བྱས། དེ་ནས་བར་ལམ་གྱི་ད་ཉེ་ཆར་ང་རང་ཚོ་དེ་དགེ་རྒན་གསལ་བསྒྲགས་སློབ་གྲྭ་རྩིས་ལེན་ཡ་དེ་གྱད་ཀྱི་ཆེད་དུ་ད་དགེ་རྒན་དགེ་ལས་ཀྱི་གསལ་བསྒྲགས་བྱས་པ་རེད། དེ་ངའི་ནོར་མེད་ན་158ཡིན་པ་ཡོད། དེ་གསལ་བསྒྲགས་ཅིག་བྱས། དེའི་གི་ཁ་སང་ཕལ་ཆེར་ག་རེ་ཅིག་ལན་བརྒྱབ་དུས་ངས་དེའི་སྐོར་ཨོ་གསལ་པོ་ར་ཅིག་ཞུས་ཡིན་བསམ་བྱུང་། ཁོང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་ག་རེ་ཟེར་དགོས་རེད། ད་ལྟ་དེའི་དགེ་རྒན་དེ་གི་ད་ཚན་པ་ཟེར་དགོས་རེད་པས། དུམ་བུ་ར་པོ་ཚོགས་དཔལ་ལྡན་ཚོགས་གཙོ་ཀེ་ཊ་གོ་རི་ར་ཅིག་བས་ཏིས་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་འདི་ད་ཁོ་བོད་སློབ་འཛིན་ཚོགས་ནས་ང་ཚོ་འདི་རྩིས་ལེན་གྱི་ཡོད་དུས་ཨ་ནི་སྔོན་རྩིས་ཐོག་ནས་བཀའ་འཁྲོལ་རྩ་བའི་ཆ་ནས་ཐོག་མ་འཆར་གཞི་ག་ཚོད་ཡོད་མེད། དེ་ནས་དངོས་སུ་བཀའ་འཁྲོལ་ཐོན་པ་ག་ཚོད་ཡོད་མེད། བཀའ་འཁྲོལ་ཐོན་པ་དེ་སློབ་གྲྭ་སོ་སོ་ལ་བགོས་ཡོང་དུས་ང་ཚོ་ལ་ཐོབ་སྐལ་ར་པོ་ཅིག་ག་ཚོད་རག་ཡོད་མེད་དེ་གྱད་ཁ་སང་གསལ་པོ་སྙན་སེང་ཞུས་ཡིན་བསམ་སོང་། བྱས་ཙང་དེ་འདྲའི་གི་ཐོག་ནས་གཅིག་བྱས། ཨ་ནི་གཉིས་ནས་ད་ལྟ་སྔོན་མ་ནས་སློབ་གྲྭའི་གནས་སྟངས་གཏན་མ་འཁེལ་བསྡད་དུས་ཆོད་གན་ཤེས་ཀྱི་མ་གཏོགས་ཁྱོན་ནས་བཀོད་གནང་རོགས་བྱེད་ཀྱི་ཡོད་མ་རེད། ད་དེ་ཡིན་དུས་ང་ཚོ་གིས་དེ་རྩིས་ཆ་ཚང་ལེན་བྱས་ནས་ཨ་ནི་ཚང་མ་ར་ཅིག་གཏན་འཇགས་ཅིག་ཆགས་ཚར་བའི་གཞུག་ལ་ང་ཚོས་ཁོ་རིམ་པས་རིམ་པས་གཏན་འཇགས་བཟོ་སྟངས་དེ་གྱད་ང་ཚོས་དགོངས་བཞེས་གནང་དགོས་ཀྱི་ཡོད་རེད། ད་ཐོག་མར་ཕ་ནས་རང་དེ་དངུལ་ཞུ་ཡ་ལ་སོགས་པ་དེ་གྱད་བྱེད་དགོས་ཀྱི་ཡོད་དུས། ཚད་བཞག་ས་དེ་ཁ་སང་ཞུས་ཡིན་བསམ་བྱུང་། རྒྱ་གར་གཞུང་གི་འོག་ལ་ད་འཛིན་སྐྱོང་བྱེད་བསྡད་མཁན་དཔལ་ལྡན་ཚོགས་གཙོ་མཆོག་KVS་ཟེར་མཁན་དེ་གིས་ས་ཆ་དཀའ་ལས་ཁག་ཤོས་ཀྱི་གྲས་དེ་ཚོ་ལ་ཆོད་གན་གྱི་གླ་ཆ་གཞི་བཞག་བྱས་བྱས་ནས་དགོས་དངུལ་ཅིག་བཀའ་འཁྲོལ་ཐོན་པ་རེད། ད་དེའི་དངོས་སུ་འཆར་གཞི་ཡོད་པ་དང་དངོས་སུ་ཐོན་པ་དེ་ལ་ཡང་མར་བར་ཁྱད་རེ་ཤོར་ཅིག་ཏོག་ཙམ་ཉུང་རུ་ཕྱིན། འོ་དེ་མར་ཆ་བགོས་བྱས་བྱས་ནས་ད་ལྟ་གསལ་བསྒྲགས་ནང་གཅིག་ཐོན་ཡོད་རེད། དེ་འོག་མ་གི་ལ་སྐར་རྟགས་བརྒྱབ་བྱས་མཆན་ཞིག་བརྒྱབ་ཡོད་རེད་ལ། འདི་ད་ལྟ་འདི་ག་རེ་ཟེར་དགོས་རེད། རོབ་ཆ་ར་ཅིག་རེད་མ་གཏོགས་དངོས་སུ་འདི་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་མཁན་ཅིག་སྔན་མ་ནས་ཁོ་མཆན་རེ་ཞིག་བརྒྱབ་བྱས་བཞག་བཞག་ཡོད་རེད། ད་འདི་ད་ལྟ་དངོས་གནས་ཁོ་རང་མངོན་དུ་གྱུར་པ་རེད། ཆགས་མ་ཐུབ་བྱས་ཡིན་ནའི་ད་ལྟ་སྤྲད་ཡག་གི་དེ་ཡང་ད་གིན་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ནམ་རྒྱུན་ང་ཚོ་གཏན་འཁེལ་བསྡད་མཁན་གྱི་ང་རང་ཚོ་རང་གི་བོད་ཁྱིམ་གཉིས་དང་སམ་བྷོ་ཊ་དང་དེ་ཚོའི་གི་སློབ་གྲྭའི་ཐོག་ནས་གླ་ཆ་སྤྲད་བསྡད་ཡག་དེ་ཚོ་ལས་མཐོ་བ་ཆགས་བསྡད་ཡོད་རེད། མཐོ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ད་ལྟ་དུས་ཚོད་གང་ལ་གང་འཚམ་ཅིག་གི་ཐོག་ནས་འདི་ཕར་ང་ཚོ་ག་རེ་ཟེར་དགོས་རེད། ད་ལྗིད་སྙོམས་བྱེད་སྟངས་ཀྱི་ལམ་ཁ་ཅིག་བཙལ་དགོས་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་ནམ་རྒྱུན་དགེ་རྒན་ཚོ་གི་གླ་ཆ་མཐོ་དམན་དང་ད་ལྟ་འདི་ལ་བསྡུར་མ་གནང་ན་མ་གནང་རོགས་ཞེས་ཞུ་ཡ་ཡིན། ད་བསྡུར་གནང་ན་ཏག་ཏག་ག་བསྡད་ཀྱི་མ་རེད། རྩ་བའི་ད་ལྟ་སློབ་གྲྭའི་སྡེ་ཚན་ཁག་གསུམ་འདི་སམ་བྷོ་ཊ་དང་དེ་ཚོ་ད་སྔོན་མ་ང་ཚོ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་འགོ་བཙུགས་པ་ནས་བཟུང་སྟེ་དཀའ་སྡུག་རིམ་པ་བྱས་པ་རེད། ཚད་མཐོ་པོ་གི་ཚོགས་ཆུང་དེ་འདྲའི་མཉམ་དུ་བཙུགས་པ་རེད། ང་ཚོ་དེ་སྤྱི་སྙོམས་ཅིག་དགོས་ཀྱི་འདུག་ལབ་བྱས་ནས་དང་པོ་སྤྱི་སྙོམས་ཅིག་ལ་ཚང་མས་མོས་མཐུན་གནང་བ་རེད། སྤྱི་སྙོམས་ཅིག་ལ་མོས་མཐུན་གནང་གཞུག་ལ་ལག་ལེན་བསྟར་ག་འགྲོ་ཡོང་དུས་ཙམ་པ་ཨེ་ནས་ག་རེ་ཟེར་དགོས་རེད། ད་ཅིག་གི་ལག་ལེན་བསྟར་མ་ཐུབ་མཁན་གྱི་བསྟར་མ་ཐུབ་ཡ་དེ་འདྲའི་སྡེ་ཚན་སོ་སོ་སོ་ནས་དེ་འདྲ་བྱུང་བ་རེད། བྱུང་བསྡད་ཡོད་རེད། དེ་ད་ལྟའི་ད་སྡེ་ཚན་ཁག་གཉིས་ཤིག་ནས་ལག་ལེན་ཇི་མ་ཇི་བཞིན་བསྟར་ཐུབ་ཀྱི་མེད་དུས་སྡེ་ཚན་གཅིག་རང་གི་ཐོག་ནས་ལྟོས་མེད་རང་བྱས་བྱས་ནས་ཡ་ཕར་འགྱངས་རང་བྱེད་ཡ་དེ་དེ་འདྲ་རང་ལ་ཕལ་ཆེར་ཞུས་ཡོད་མ་རེད་བསམ་གྱི་འདུག་ད་བར་ལམ་ང་དེ་རྒྱུས་མེད་པ་རྒྱུན་རིང་པོ་ཕྱིན་པ་རེད་བ། རེད་དེ་ག་ཚོད་ཡིན་ན་ཕར་ཅིག་གི་གོ་བསྡུར་བྱེད་ཡག་གི་དེ་འབད་རྩོལ་དེ་གནང་དང་གནང་མུས་རེད། ག་དུས་ཡིན་ནའི་གོ་བསྡུར་ཡོང་གི་ཡོད་རེད། ཡིན་ན་ད་ལྟ་གཅིག་པ་གཅིག་རྐྱང་རེད་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ཡང་དེ་འགྲེལ་བཤད་རྒྱབ་ཡག་ར་བོ་དེ་ད་གླ་ཕོགས་རང་གི་ཐོག་ནས་ཁྱད་པར་དེ་འདྲ་ཡོད་ནའི་ཡང་ཁེ་ཕན་གཞན་དང་གཞན་གྱི་ཐོག་ནས་ཕར་ལྗིད་སྙོམས་བྱེད་དགོས་ཡ་བཟོ་འདྲ་ད་དེ་འདྲ་མང་པོ་ཅིག་ཡོད་དུས་ད་མདོར་ན་འདི་གླ་ཕོགས་དེ་གྱད་ཚང་མ་ལོ་ཆ་སྙོམས་པོ་ཅིག་ཡོང་ཡ་དེ་གྱད་དེ་ཅིག་གི་ང་ཚོ་མུ་མཐུད་བྱས་འབད་རྩོལ་ཞུ་ཡ་རེད་ཞུ་ཡ་ཡིན། དེ་དང་ཆབས་ཅིག་དཔལ་ལྡན་ཚོགས་གཙོ་མཆོག་མ་གཞི་ངས་ད་ལྟ་གཞུག་དེ་ལ་ཞུ་ཆོག་ཅིག་ད་ལྟ་མུ་མཐུད་ཞུ་དགོས་མེད། ཁ་སང་སྔོན་རྩིས་སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ལ་ཤེས་རིག་ལས་ཁུངས་ལ་ཕེབས་པའི་གི་དྲི་བ་ཁ་ཤས་ཅིག་བྱུང་བསྡད་ཡོད་རེད། འདི་ད་ལྟ་ངས་ཤེས་རིག་གི་གཞུག་དེ་ལ་ཞུ་ཆོག་ཅིག་ཞུ་ཡ། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་སྤྱི་ཡོངས་ཀྱི་གནས་སྟངས་ཆ་ནས་དྲི་བ་དང་འབོད་སྐུལ་རེ་ཟུང་ཅིག་ཡོད། ཐོག་མར་དེ་ལ་ཡ་ས་བགོས་ཨ་ནི་ཕྱོགས་བསྐྱོད་འགྲོ་བའི་སྐབས་དེ་ལ་ཡ་མེའོ་ཆོས་འཕེལ་གླིང་དང་ཏི་ཛུ་དར་རྒྱས་གླིང་ལ་གཞི་རིམ་བར་མའི་གི་སློབ་གྲྭ་ཡོད་པ་དེ་གྱད་དེ་རྩ་བའི་གི་མཐའ་འཁོབ་ཡིན་པ་གང་ཞིག་ལ་ཡ་ཤེས་རིག་ལས་ཁུངས་ཀྱི་ཐོག་ནས་རྩིས་ལེན་པ་ནས་ཡར་རྒྱས་ཀྱི་རྣམ་པ་ཡོད་པ་ཅིག་དང་ཨ་ནི་ཡ་གལ་ལ་ཡོད་པའི་གི་ད་དགེ་རྒན་ལས་བྱེད་ཚོས་ཀྱི་ཅིག་ན་གཞོན་ཚོ་ཨ་ནི་ཤེས་སྤྱོད་གཉིས་ལྡན་དང་བཟང་སྤྱོད་ལྡན་པ་བཟོ་ཡས་ཀྱི་ཐོག་ལ་ཡ་ཁོ་རང་ཚོས་ཀྱི་ད་ཅིག་ཆོད་སེམས་འདི་ཞེ་པོ་ཅིག་ཡག་པོ་ཡོད་པའི་གི་མཐོང་སྣང་ཅིག་བྱུང་། དེ་ལ་ཡ་ཨ་ནི་ཕ་གིར་ལ་ཡོད་པའི་དགེ་ཆེ་གཙོས་པའི་གི་ལས་བྱེད་ཡོངས་ལ་ཡ་ཨ་ལས་ལེགས་གསོལ་བསྔགས་བརྗོད་ཞུ་ཡས་ཡིན། དེ་ནས་ད་ད་ལྟ་ཀྲུ་ཀྲིང་གི་ས་གནས་དེ་ལ་ཡ་ལོ་6་ནས་ཡ་ལོ་6་སླེབས་པ་ཚོས་ཀྱི་ད་ཅིག་བོད་མིའི་སྒྲིག་འཛུགས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སློབ་བཤད་གནང་བྱས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་རྦད་དེ་ཚང་མས་ཀྱི་ཁ་གཅིག་གྲགས་རང་རེད་ཤག་ཡིན་པ་ཡིན་ནའི་ཀྱི་ད་ལོ་3་ནས་6་བར་དེ་ལ་ཡ་ཅིག་མཚམས་སྦྱོར་གྱི་སྔོན་འགྲོའི་གི་ལོ་རིམ་དང་པོ་གཉིས་པ་དེ་འདྲས་ད་ཨ་ལས་ཅིག་ལོ་རིམ་དང་པོ་གཉིས་པ་མེད་པ་ཡིན་ནའི་ཀྱི་སྔོན་འགྲོའི་གི་ད་ཅིག་སྤུ་གུ་དེ་གྱད་དེ་འཛོམས་ས་ཞིག་ཡོད་པ་དང་དེ་ནས་ང་ཚོའི་གི་ད་ཡ་གལ་ལ་ཡ་པད་མ་བཀོད་པའི་སྐད་དེ་ཤུགས་ཆེན་པོ་རྒྱབ་དུས་ཙ་ནས་དེ་དང་དེ་གཉིས་གཉིས་ཀྱི་བར་ལ་ཡ་མཚམས་སྦྱོར་གྱི་བོད་སྐད་ཀྱི་ཚིག་དང་ད་ཅིག་སྐད་ཆ་དང་དེ་གྱད་དེ་དེ་ཡོང་ཡས་ཀྱི་ཆེད་དུ་རྩ་བའི་གི་ད་ནང་བཤད་འཕྲོས་གསུམ་ཐུན་མོང་གི་ཐོག་ནས་ཡ་གལ་ལ་ས་ཆ་ཅིག་གནང་བཞག་པ་དེའི་ཐོག་ལ་ཡ་ད་དེ་འདྲས་ཞིག་བསྐྱོན་པ་ཡིན་ན་ས་གནས་འགོ་འཛིན་གྱི་ཐོག་ནས་ཨ་ནི་དེའི་ཅིག་ཚོགས་ཁང་དེ་འདྲས་ཅིག་གི་ནང་ལ་སྤུ་གུ་ཚོ་ཨ་ནི་ཅིག་འཛོམས་རྒྱུ་ཡོད་པ་ཨ་ནི་དེ་འདྲས་ཀྱི་མཚམས་སྦྱོར་བྱེད་ཡས་ཀྱི་རེ་བ་ཅིག་ཞུ་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ཨ་ནི་དགོངས་བཞེས་གནང་རོགས་གནང་ཞེས་བྱས་ཞུ་ཡས་ཅིག་ཡིན། དེ་ནས་ད་ཕྱོགས་བསྐྱོད་འགྲོ་བའི་སྐབས་དེ་ལ་ཡ་ད་ཅིག་ཀྲུ་ཀྲིང་གི་སྤུ་གུ་ ལོ་མང་པོའི་རིང་ལ་ཡ་ཕ་མ་ཐུག་འཕྲད་མ་བྱུང་བའི་གི་ཨ་ནི་ཕ་མ་ད་མཐའ་འཁོབ་གྲོང་གསེབ་དེ་གའི་ལ་ཡ་ཕ་མ་དེ་གའི་མིག་ཆུ་བཏང་བྱས་བྱས་ད་སྤུ་གུ་དང་ཕ་མ་རྦད་ཁོ་རང་རྒྱུན་ནས་འབྲེལ་བ་མེད་པ་ཆགས་བསྡད་པའི་གནས་སྟངས་དེ་འདྲའི་ཁ་ཤས་ཅིག་རང་བྱུང་སོང་། སེམས་དཔེ་ཚོར་བ་སྐྱེན་པོའི་ཐོག་ནས་ངུས་བསྡད་པ་དེ་འདྲ། དེ་ཡིན་དུས་དེའི་ཐོག་ལ་ཡ་ད་ཤེས་རིག་ལས་ཁུངས་ཀྱི་ཐོག་ནས་བཀའ་ལན་དེ་ལ་ཨ་ནི་སྤུ་གུ་ག་ཚོད་ཡོད་པ་ཨ་ནི་དེའི་ཐོག་ནས་ཕ་མ་ཐུག་འཕྲད་ལ་ཡ་ལོ་གཉིས་རེའི་མཚམས་ནས་ག་ཚོད་བཏང་ཡོད་པ་དེ་ས་གནས་འགོ་འཛིན་ལ་ཡ་གྲངས་ཐོ་དང་བཅས་པ་གནང་བཞག་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའི་གི་ཀྲུ་ཀྲིང་གི་སྤུ་གུ་དེ་སློབ་གྲྭ་ཁག་ལྔ་དྲུག་ཅིག་ནང་ལ་ཡ་ཁྱབ་བསྡད་པ་ཞིག་རེད་ཤག་དེ་ཡིན་དུས་དེ་གས་དེ་ལ་ཨ་ནི་འབྲེལ་བ་ཞུས་བྱས་ཨ་ནི་བཀའ་ལན་གནང་གི་ཡོད་གསུངས་ཤག་ད་ལྟ་བར་དུ་དེ་འདྲའི་འབྲེལ་བ་གནང་བྱས་ཨ་ནི་བཀའ་ལན་ཕེབས་པ་བྱུང་ཡོད་དམ་མེད། ཨ་ནི་དེ་རིང་གི་བརྒྱུད་རིམ་འདིའི་ཐོག་ནས་གལ་སྲིད་དེ་འདྲ་བྱུང་མེད་པ་ཡིན་ན་ཨ་ནི་སློབ་གྲྭ་འདི་གའི་ནང་ལོགས་ལ་ཡ་སློབ་ཕྲུག་ཀྲུ་ཀྲིང་རང་གི་སློབ་ཕྲུག་ག་ཚོད་ཡོད། ཕ་མ་ཐུག་འཕྲད་བཏང་པ་ག་ཚོད་ཡོད། དེ་འདྲའི་གྲངས་ཐོ་ཅིག་ངེས་པར་དུ་ས་གནས་འགོ་འཛིན་ལ་གནང་རོགས་གནང་ཞེས་བྱས་ཞུ་ཡས་ཡིན། རྩ་བའི་གི་སྤུ་གུ་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྩིས་བཞེས་བྱས་ཨ་ནི་ཕ་མ་ཐུག་འཕྲད་ལ་བཏང་ཐུབ་ཀྱི་ཡོད་དམ་མེད་དེ་དྲི་བ་ཅིག་རེད་དེ། ཡིན་པ་ཡིན་ནའི་གི་ཡ་གི་ལ་ཡ་ས་གནས་འགོ་འཛིན་ཁོ་རང་གི་ཨ་ནི་དབྱེ་གསེས་ཀྱི་ཐོག་ནས་ཕ་མ་བཏང་ཐུབ་མཁན་དང་མ་བཏང་པའི་ཐོག་ནས་ཨ་ནི་ཅིག་དགོས་ངེས་ཀྱི་དེ་གས་ལ་ཡ་ཨ་ནི་མར་ཅིག་དབྱེ་གསེས་ཤིག་གནང་ཡས་ཀྱི་འབོད་སྐུལ་ཅིག་ཞུས་བཞག་ཡོད། དེའི་གི་རེ་བ་ཅིག་ཞུ་ཡས་ཡིན། དེ་ནས་དེ་འདྲ་ཏི་ཛུ་དར་རྒྱས་གླིང་ལ་ཡ་ད་སྔོན་འགྲོའི་སློབ་གྲྭའི་གི་སྔོན་འགྲོ་གཉིས་ཤིག་འདུག་སྔོན་འགྲོ་གཉིས་ཆར་ནང་ལ་ཡ་སྤུ་གུ་མང་པོ་ཞེ་དྲག་འདུག་དེའི་ནང་ལ་ཡ་ལོ་ཚད་ཀྱི་ཁྱད་པར་དེ་ཆེན་པོ་འདུག་ད་ཁོ་རང་ཚོ་གི་རེ་བ་ལ་ཡ་དེ་ཨ་ནི་སྔོན་འགྲོ་ལོ་རིམ་དང་པོ་དང་སྔོན་འགྲོ་ལོ་རིམ་གཉིས་པའི་ཐོག་ནས་དབྱེ་གསེས་བྱས་བྱས་ཨ་ནི་ཅིག་རིམ་པ་རེ་ཅིག་བྱུང་བ་ཡིན་ན་སྤུ་གུ་ཚོ་ལ་ཡ་ཨ་ནི་ཅིག་ག་རེ་བསླབ་པ་ཡིན་ནའི་དེ་ལ་ཡ་ཨ་ནི་ཅིག་ཁྱད་པར་ཞིག་ཡོད་པ་དང་ལོ་གི་བབ་ཀྱི་ཨ་ནི་དེ་ཐུགས་ཕན་གསོས་པོ་ཡོང་ས་རེད་ཟེར་བྱས་ཞུ་བསྡད་ཀྱི་འདུག་དེ་ཡིན་དུས་ད་ཁ་སང་གི་དེའི་ནང་ལ་ཐུགས་ཞིབ་ཀྱི་ཐོག་ནས་ཨ་ནི་དེ་དགོངས་བཞེས་གནང་གི་ཡིན་ཞེས་བྱས་ཅིག་བཀའ་གནང་བཞག་དེ་ཡིན་དུས་ཙ་ནས་དེ་ཚོའི་ཐོག་ལ་དགོངས་ཅིག་བཀའ་བཞེས་ཟབ་མོ་ཡོང་ཡས་ཀྱི་རེ་བ་ཞུ་གི་ཡོད། ད་དེ་ནས་དྲི་བ་དེ་ལ་ཡ་ད་ང་ཚོའི་ཤེས་ཡོན་སྲིད་བྱུས་ཕྱིན་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་བྱས་ལོ་མང་པོ་ཞིག་ཕེབས་ཀྱི་ཡོད་རེད། དེའི་ནང་ལ་ཡ་ཤེས་ཡོན་ལྷན་ཚོགས་དེ་ད་ང་རང་ཚོའི་གི་ད་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ཅིག་ང་རང་ཚོའི་ཉིན་རེ་ཉིན་རེ་འཛིན་སྐྱོང་དང་ཨ་ནི་ཆབ་སྲིད་མི་སྣའི་གི་དེ་ལ་ཡ་ག་སོ་རེད་ད་སྟངས་འཛིན་ཡོད་པ་མ་ཡིན་པ་རང་དབང་ཅན་གྱི་སྡེ་ཚན་ཅིག་ཡོད་དགོས་ཡས་དེ་གནད་འགག་ཅིག་སོ་སོས་མཐོང་བསྡད་ཀྱི་ཡོད། དེ་ཅིག་བྱས་ན་གནད་འགག་མེད་པ་ཡིན་གྱི་རེད། ཡིན་པ་ཡིན་ནའི་གི་ད་ལྟའི་ཆ་ལ་ཡ་ད་ཁ་སང་ཉེ་ཆར་གྲོས་ཚོགས་མ་ཚུགས་གོང་ལ་ཤེས་ཡོན་ལྷན་ཚོགས་ཅིག་ཚུགས་པ་འདྲ་བོ་ཅིག་བྱས་སོང་། དེ་ཡིན་དུས་ཤེས་ཡོན་ལྷན་ཚོགས་དེ་རང་དབང་ཅན་གྱི་གནས་བབ་ཅིག་ལ་འགྱུར་ཡས་ཀྱི་དགོངས་བཞེས་ཡོད་རེད་ཡོད་མ་རེད། དེ་བཟོས་པ་ཡིན་ན་དགེ་མཚན་གཟིགས་ཀྱི་ཡོད་རེད་པས་གཟིགས་ཀྱི་ཡོད་མ་རེད་པས་ཞེས་འདི་དྲི་བ་ཅིག་ཡིན། དེ་ནས་དྲི་བ་གཉིས་པ་དེ་བར་ལམ་སྤྱི་འཐུས་རྒྱུན་ལས་ལ་ཡ་ཕྱག་བྲིས་ཅིག་ཕེབས་ཡོད་རེད། ཀོ་ལེ་གྷལ་ཨ་ནི་ས་གནས་ལ་ཡ་ལྟ་གྲུབ་དགེ་རྒན་ཅིག་གི་ཐོག་ནས་ཨ་ནི་ཅིག་ཀུན་སྤྱོད་དེ་ཚུལ་བཞིན་ལྡན་པ་མིན་པའི་གི་གནས་ཚུལ་ཅིག་འབྱོར་ཡོད་རེད་པས། འདི་ཨ་ནི་ཏན་ཏན་རང་ཤེས་རིག་ལས་ཁུངས་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱི་སྔོན་ལ་ཡ་འབྱོར་དགོས་ཚོད་ཅིག་རེད། འདི་བདེན་པ་རེད་པས་མ་རེད་པས། གལ་སྲིད་འདི་བདེན་པ་ཡིན་པ་ཡིན་ན་འདིའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་ག་རེ་གནང་ཡོད་རེད་པས་ཞེས་བྱས་འདི་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་ཡེ་ཤེས་ལགས། ཚོགས་གཙོ་མཆོག་ཐོག་མ་འདི་ལ་ཡང་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་རེས་བཀའ་ཤག་རེད། ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་འགོ་ལས་ད་ག་ནང་བཞིན་གྱི་ཨ་ནི་དོ་བདག་འབུམ་རམས་པ་པད་མ་དབྱངས་ཅན་ལགས་ཨ་ནི་ཤེས་རིག་ཨ་ནི་བཀའ་བློན་ཨ་ནི་འཁོད་པ་དེ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཐོག་མ་འདི་ལ་ཡ་ད་ཉེ་བའི་ཆར་ལ་ཤེས་རིག་ལས་ཁུངས་ད་གྲོས་ཚོགས་གནམ་རིམ་ལ་ཡ་སོ་སོ་ངོས་ནས་ཞུས་བསྡད་ཡོད། ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་བཀའ་བློན་དབུས་པའི་ཨ་ནི་དྲུང་ཆེ་རྣམ་པ་ལས་བྱེད་ཚང་མས་ཀྱི་ཨ་ནི་ཕྱག་ལས་ཧང་སང་ཡག་པོ་གནང་གི་འདུག་ཨ་ནི་ཉེ་བའི་ཆར་ལ་ཡིན་ནའི་ད་ག་རང་གནང་གི་འདུག་ཨ་ནི་སློབ་གྲྭ་ཁག་ལ་ཡ་འཛུགས་སྐྲུན་མཐུན་རྐྱེན་བསྐྲུན་ཡ་རེད། ད་ག་ནང་བཞིན་གྱི་ཟབ་སྦྱོང་སློབ་གསོ་ལམ་སྟོན་སྟངས་འཛིན་གནང་ཡ་རེད། གང་ཅིའི་ཐོག་ལ་ཡ་ཡག་པོ་འགྲོ་གི་འདུག་འདིའི་ཐོག་ལ་ཡ་ཨ་ནི་འབྲེལ་ཡོད་ཆ་ཚང་ལ་ཡ་བསྔགས་བརྗོད་ཞུ་ཡ་ཅིག་ཡིན། བོད་སློབ་འཛིན་ཚོགས་ཀྱི་ཐོག་ལ་ཡིན་པ་ཡིན་ན་དེ་སྔ་དང་པོ་འགོ་བཙུགས་དུས་ཙམ་ལ་ཡ་ད་རྩིས་ལེན་ཐུབ་ཀྱི་ཨ་ཡོད་བསམ་བསམ་ཅིག་སེམས་ནང་དོགས་པ་འདྲ་བོ་ཅིག་ཡོད། ད་ད་ལན་ད་ཧ་ལམ་སློབ་གྲྭ་ལྔ་ཙམ་མ་གཏོགས་ཧ་ལམ་ཆ་ཚང་འདྲ་བོ་ཅིག་རྩིས་ལེན་ཐུབ་ཀྱི་ཡོད་རེད། ད་སྤྱི་ཟླ་4་པ་ནང་ལོགས་ལ་ཡ་ད་ལྷོ་ཕྱོགས་ཁག་གི་ རྩིས་ལེན་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཡིན་པས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་དབུས་པའི་ཨ་ནི་འབྲེལ་ཡོད་ཤེས་རིག་ལས་ཁུངས་སམ་བྷོ་ཊ་ད་ནང་བཞིན་གྱི་ལྡི་ལི་དོན་གཅོད་ཚང་མ་ལ་ཡ་ཨ་ནི་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་གནང་ཞུ་ཡ་ཡིན། གོང་དུ་ཕྱག་སྦྲེལ་གཅིག་གིས་ཨ་ནི་ད་དམིགས་བསལ་ད་ལན་ཨ་ནི་ཡང་དགེ་རྒན་མང་པོ་ཞེ་པོ་ཅིག་རྒྱ་གར་དགེ་རྒན་མང་པོ་ཞེ་པོ་ཅིག་ཕར་ཕེབས་འགྲོ་ཡོང་དུས་དེའི་ཐོག་ལ་ཡང་ང་རང་ཚོ་ངོས་ནས་ཨ་ནི་ཡང་ཅིག་ཐུགས་རྗེ་གནང་ཟེར་ཡ་ཅིག་ཁོ་རང་ཚོ་ཕར་ཕེབས་པའི་སྐབས་ལ་ཡ་ཨ་ནི་ཁོ་ན་ངོས་ལེན་ངོས་འཛིན་འདྲ་བོ་ཅིག་ཐོག་ནས་བཏང་ཐུབ་ན་ཡག་པོ་རེད་ཟེར་བྱས་བྱས་གསུངས་གནང་སོང་། འདིའི་ཐོག་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན། དེ་སྔ་རྩིས་ལེན་པའི་སློབ་གྲྭ་ཁག་མང་པོ་ཅིག་ནང་ལོགས་ལ་ས་གནས་ས་ཐོག་གི་ཨ་ནི་ཕ་མ་འཐུས་མི་རེད། ས་གནས་འགོ་འཛིན་རེད། ཁོ་རང་ཚོ་གི་ཨ་ནི་ཡང་ཅིག་ཞལ་ལག་དང་གསོལ་སྟོན་དང་དེ་འདྲས་བྱས་བྱས་མཇལ་དར་ཕུལ་བ་དེ་འདྲས་བྱུང་ཤག་ད་ལན་ཡིན་ནའི་སློབ་གྲྭ་མང་པོ་ཞེ་པོ་ཅིག་ནང་ལ་དགེ་རྒན་ཕོན་ཆེན་པོ་ཅིག་སྡེབ་གཅིག་ལ་ཡ་རྒྱ་གར་དགེ་རྒན་ཕོན་ཆེན་པོ་ཅིག་ཕར་ཕེབས་ཡོང་དུས་ཨ་ནི་དེ་དེ་བཞིན་གྱི་ས་གནས་འགོ་འཛིན་རེད། ད་ནང་བཞིན་ཕ་མ་འཐུས་མི་རེད། ཨ་ནི་ཡང་སམ་བྷོ་ཊ་གི་མ་གི་ཤེས་རིག་གི་སྐུ་ཚབ་ཁག་རེད། ངོས་ནས་དམིགས་བསལ་གྱི་དེ་འདྲས་ཅིག་ཡང་ཐུགས་རྗེ་ལེགས་འབུལ་གྱི་དེ་འདྲས་ཞིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དོ་བདག་སོ་སོ་འདྲ་བོ་ཅིག་མིན་ན་མ་གི་ལྷོ་ཕྱོགས་ལ་བསྡད་ཡོང་དུས་ཙམ་པ་རྒྱ་གར་གྱི་ང་གྲོང་པ་ཁྱིམ་མཚེས་བྱས་བྱས་11་ཞིག་ཡོད། ཨ་ནི་ད་དེ་ཡིན་དུས་ད་ཁོ་རང་ཚོ་སྤྱི་ཟླ་4་པ་ནང་ལོགས་ལ་ཡ་ཕར་ཐོན་འགྲོ་ཡོང་དུས་ད་ཐུག་མ་རེད་ཟེར་བྱས་བྱས་ཁ་སང་སོ་སོ་ངོས་ནས་ཚང་མ་ལ་ཡ་མཇལ་དར་ཞུས། ཨ་ནི་ཡང་ཅིག་ཐུགས་རྗེ་གནང་ཞུས་པ་དང་། ཨ་ནི་ཡང་ཕྱིན་ཆད་ང་རང་ཚོ་བོད་པ་སློབ་ཕྲུག་ཚོ་ངོས་ནས་ཡང་ནུས་པ་དེ་འདྲ་ཤོར་ཡོད་པ་ཡིན་ན་དེ་ཚོ་ལ་ཡ་ཨ་ནི་བཟོད་བསྲན་ཞུ་ཡ་རེད། ཨ་ནི་ཅིག་ཁོ་རང་ཚོ་ཕེབས་ས་ལ་ཡ་ཨ་ནི་ང་རང་ཚོ་བོད་པའི་རིག་གཞུང་བོད་པའི་མི་རིགས་དེ་ཚོའི་ཐོག་ལ་ཡ་ད་མགྲིན་ཚབ་པ་འདྲ་བོ་ཅིག་ད་ཡིད་ཆེས་ཡོད་པའི་མགྲིན་ཚབ་པ་དེ་ཁོ་ཚོ་ཆགས་འགྲོ་གི་ཡོད་རེད། ཁོ་ཚོ་ག་རེ་བཤད་པ་ཡིན་ན་ཡིད་ཆེས་བྱེད་ཀྱི་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་འགན་བཞེས་རོགས་གནང་ཟེར་བྱས་བྱས་སོ་སོ་ངོས་ནས་མཇལ་དར་ཅིག་ཕུལ་ཡ་གི་དེ་བྱུང་སོང་། གོ་སྐབས་བྱུང་སོང་། དེ་ཡིན་དུས་དེ་དེ་བཞིན་གྱི་ང་རང་ཚོ་ཨ་ནི་ཡང་སྒྲིག་འཛུགས་རང་ངོས་ནས་དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་འདུག་ཞུ་ཡ་ཅིག་ཡིན། མཐའ་མ་འདི་ལ་ཡ་ད་ཤེས་རིག་དང་འབྲེལ་བ་ཐོག་ནས་ཉེ་བའི་ཆར་ལ་རྒྱ་གར་དབུས་གཞུང་གི་དམིགས་བསལ་བུད་མེད་དང་ཨ་ནི་བུ་ཕྲུག་གི་ཚན་པའི་ངོས་ནས་རྒྱ་གར་གཞུང་གི་ཚད་མཐོ་ཤོས་ཀྱི་ཨ་ནི་བྱ་དགའ་གསོལ་རས་ཅིག་ཤེས་ཡོན་གྱི་ཨ་ནི་བྱས་རྗེས་ཐོག་ལ་ཡ་ང་རང་ཚོ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ་ཨ་ནི་ཅིག་དཔལ་ལྡན་ཚོགས་གཙོ་མཆོག་ནཱ་རི་ཤཀྟི་པུ་ར་སི་ཀར་ཟེར་བྱས་བྱ་དགའ་གསོལ་རས་ཅིག་གནང་ཡོད་རེད། དེ་ཡིན་དུས་འདིའི་ཐོག་ལ་ཡིན་ནའི་ཨ་ནི་འཚམས་འདྲི་ཞུ་ཡ་ཡིན། བཀའ་ཟུར་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ག་ནང་བཞིན་DCV་གི་ཨ་ནི་ཅིག་དགེ་ལས་ཡོངས་ཨ་ནི་ཤེས་རིག་ལས་ཁུངས་ཚང་མ་ལ་ཡ་ད་འདིའི་ཐོག་ལ་ཡ་ཨ་ནི་ཅིག་རྒྱ་གར་གཞུང་ངོས་ནས་ཡ་ང་རང་ཚོ་ཤེས་རིག་ཐོག་ལ་ཡ་ཕྱག་ལས་ཡག་པོ་གནང་བ་འདིར་ངོས་ལེན་གནང་བ་འདི་ལ་ཨ་ནི་ངའི་ངོས་ནས་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། དམིགས་བསལ་ཨ་ནི་བཀའ་ཟུར་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ་འཚམས་འདྲི་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གྲོས་ཚོགས་ངོས་ནས་95་ལོ་ལ་ཡ་ཨ་ནི་བོད་ཀྱི་མ་ཟེར་བྱས་ཅིག་ང་རང་ཚོ་གི་ཨ་ནི་ཅིག་ངོས་ལེན་གཟེངས་རྟགས་ཅིག་ཕུལ་ཡོད་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ནི་99་ལོ་ལ་ཡ་ཨ་ནི་ཡང་དེ་འདྲའི་བྱ་དགའ་གསོལ་རས་ཅིག་ཕུལ་གནང་ཤག་ཨ་ནི་ད་རེས་རྒྱ་གར་དབུས་གཞུང་ངོས་ནས་ངོས་ལེན་བྱས་པ་འདི་ང་རང་ཚོ་བོད་མི་ཡོད་དོ་ཅོག་ཨ་ནི་ཅིག་སྤོབས་པ་སྐྱེ་དགོས་དེ་འདྲ་ཅིག་རེད་བསམ་གྱི་འདུག་ད་ཞུ་ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་དེ་དཔལ་ལྡན་ཚོགས་གཙོ་གོ་སྐབས་ཅིག་འཇུས་ནས་ཅིག་ཞུས་ན་མ་གཏོགས་ཞུ་ས་མི་འདུག་ད་ལྟ་གོང་དུ་གསུངས་པའི་དེ་རིང་ང་ཚོ་བཀའ་བློན་ཅིག་བསྐོས་རེད་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཤེས་རིག་བཀའ་བློན་གྱི་དམིགས་སྒོ་རེད། དམ་བཅའ་ག་དུས་ཕུལ་ནས་དེ་ཉིན་མོ་བཀའ་བློན་གྱི་དམ་བཅའ་ཕུལ་བ་རེད། དེའི་རྗེས་ལ་ཁྲིམས་དང་སྒྲིག་གཞིའི་དགོངས་དོན་གྱི་འོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སུ་བཀའ་བློན་ལ་བསྐོས་ཡོད་ན། དྲིལ་བསྒྲགས་བཀའ་བློན་ལ་བསྐོས་ཡོད་ན། ཤེས་རིག་བཀའ་བློན་བསྐོས་ཡོད་ན་རེད་དེ། ཡིན་ན་ང་ཚོ་གཞུང་འབྲེལ་གྱི་གསར་འགྱུར་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཤེས་རིག་བཀའ་བློན་ཅིག་བསྐོས་རེད་ཟེར་ནས་བཏོན་བཞག་འདུག་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་ཏེ། ད་གོ་སྐབས་དེ་ཟིན་ན་མ་གཏོགས་ཟིན་ས་ག་ཅིག་ལ་རག་གི་མི་འདུག་དེ་ཞུ་ཡ་ཡིན། དེ་ནས་དེ་མཉམ་དུ་དབུས་བོད་སློབ་འཛིན་ཚོགས་སློབ་གྲྭ་རྩིས་ལེན་རྩིས་སྤྲོད་དང་འབྲེལ་བའི་ཐོག་ནས་ད་འགོ་ལས་ཡོངས་རྫོགས་ཀྱིས་དཀའ་ལས་མང་པོ་ཅིག་བསྐྱོན་ཡོད་རེད། ཨ་ནི་དེ་དང་མཉམ་དུ་ད་ང་ཚོ་སྤྱི་འཐུས་རྒྱུན་ལས་ལ་བསྡད་ཡོད་དུས། ཨ་ནི་རྩིས་ལེན་ཚར་བའི་དེ་ཚོ་གི་ཅིག་ད་ཕྱིའི་ཁོར་ཡུག་གི་གནས་སྟངས། ཨ་ནི་ཤེས་ཡོན་ལ་མཐུན་རྐྱེན་སྦྱར་ཡག་གི་ཆེད་དུ་ང་ཚོ་ད་དཔལ་འབྱོར་གྱི་འགྲོ་གྲོན་དེ་ཚོ་ཐོག་ནས་ཤེས་རིག་ལས་ཁང་དང་སམ་བྷོ་ཊ་བོད་ཁྱིམ་སྤྱི་ཁྱབ་དེ་ཚོ་གིས་དཔེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཞེ་པོ་ཅིག་གནང་སོང་། དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ད་ ད་དེ་ལ་ལྟོས་པའི་ཐོག་ནས་ཨ་ནི་སློབ་སྦྱོང་དེ་ཚོ་ཡར་རྒྱས་ག་ལེ་ག་ལེ་སླེབས་འོང་གི་རེད་དྲན་གྱི་འདུག་ད་སྔོན་མ་ང་རང་ཚོ་གི་ལོ་ཁ་ཤས་ཀྱི་ནང་ལ་སེམས་འཚབ་རྐྱང་རྐྱང་བྱས་ནས་རྟག་པར་རེ་བཞིན་ད་བོད་སློབ་འཛིན་ཚོགས་རྩིས་ལེན་དེ་བར་ཐག་ལ་སློབ་གྲྭ་ཚང་མ་ཕལ་ཆེར་ག་རེ་རེད་ན་ཡོང་འགྲོ་ས་རེད་བསམ་བསམ་འདྲ་བོ་དེ་འདྲའི་སེམས་འཚབ་རང་བྱེད་མ་དགོས་པ་འདྲ་བོ་ཅིག་ཆགས་འདུག་བསམ་བསམ་ཅིག་བྱུང་སོང་། དེ་དང་མཉམ་དུ་ད་ང་ཚོ་ལ་རྒྱུས་ཡོད་ས་ཟེར་ན་འདྲ། 2016་ལོར་བསྟན་འཛིན་སྒང་འདི་བ་ལ་ཕྱིན་པ་རེད། དེ་འདྲའི་ཨ་ནི་འཛིན་གྲྭ་གི་ཁོར་ཡུག་གནས་སྟངས་ག་བ་ལ་བལྟས་པ་ཡིན་ན་ཧ་ལས་ཡག་གི་སྐྱོ་པོ་ཞེ་པོ་ཅིག་ད་བཟོས་བཞག་འདུག་ལབ་ན་ནི་འགྲིག་གི་མ་རེད་མ། དེ་འདྲ་ཆགས་བསྡད་ཤག་དེ་གའི་གི་ཐོག་ལ་ཤེས་རིག་ལས་ཁུངས་འཐུས་མཆན་མང་པོ་རྒྱག་སོང་། ཚང་མ་ཧ་གོ་གི་ཡོད། ཨ་ནི་དེ་ནང་བཞིན་ད་གཅིག་ཕ་གི་ལ་ཚོགས་ཁང་ཆེན་པོ་ཅིག་བརྒྱབ་བཞག་ཡོད་རེད་དེ། དེ་དུས་ནས་ཅིག་རྩིས་ལེན་རྩིས་སྤྲོད་བྱེད་མཁན་འདྲ་སུ་གཅིག་མེད་པ་བྱས་ནས་ཁང་པ་སྟོང་པ་ཆེན་པོ་ཅིག་ལྷག་བསྡད་ཤག་ཚོགས་ཁང་ཆེན་པོ་དེ་ད་ད་ལྟ་ཡང་ག་འདྲ་འདྲ་ཅིག་བྱུང་ཡོད་ན་བསམ་བསམ་བྱུང་སོང་། ད་ལྟ་རང་ལེན་དགོས་ཀྱི་ཡོད་ཟེར་ཞུ་མེད། དོན་དག་ཁང་པ་བརྒྱབ་བཞག་པ་དེ་དོན་ལ་སྨིན་པ་ཅིག་དགོས་ཀྱི་འདུག་དེ་ཡིན། ད་དེ་དང་མཉམ་དུ་སྤྱི་བཏང་ཟུར་བཀོལ་ནང་ལ་འདུག་དེ་ཡིན་ན་ལས་དོན་བྱེད་ཕྱོགས་དང་འབྲེལ་ནས་ད་ཡར་ལངས་ཐེངས་གཅིག་ལ་ཞུ་ཡ་རེད། འབུམ་ཐར་དགེ་འོས་མཐོ་སློབ་ཁང་སྐོར་དེ་ཡིན། འབུམ་ཐར་དགེ་འོས་མཐོ་སློབ་ཁང་དེ་ད་བཀའ་ཤག་དང་ཤེས་རིག་ལས་ཁང་གི་གཙོ་བོ་དམིགས་ཡུལ་དེ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་རྩིས་ལེན་དེ་བླངས་པ་དེ་ལ་ད་ང་ཚོ་དགེ་རྒན་མང་པོ་ཅིག་གི་འཐུས་མཆན་དགོས་ཀྱི་ཡོད་དུས་དེ་ཚོ་ལ་དམིགས། ཨ་ནི་དམིགས་བསལ་གྱི་ཤེས་ཡོན་སྲིད་བྱུས་ད་དགོངས་དོན་དང་དེ་ཚོ་གཞི་བཟུང་གི་ཐོག་ནས་ད་བཙུགས་གནང་བ་རེད། བཙུགས་གནང་ནས་ད་དེ་འགྲོ་དང་འགྲོ་བསྡད་ཡོད་རེད། ཡིན་ནའང་འབུམ་ཐར་ལ་གནས་ཐབས་ཡོད་མ་རེད། ཝཱ་ར་ཎ་སི་ལ་ཕྱིན་པ་རེད། ང་ཚོ་སྔོན་མ་ཤེས་ཡོན་ཚོགས་ཆུང་ནང་ལ་བསྡད་པའི་གནས་སྐབས་སུ་ཝཱ་ར་ཎ་སི་ལ་ད་དགེ་རྒན་རྣམ་པ། ང་རང་ཚོ་གི་དགེ་འོས་མཐོ་སློབ་ལ་ད་སློབ་ཁྲིད་གནང་མཁན་གྱི་དགེ་རྒན། ཡུལ་མིའི་དགེ་རྒན་མང་པོ་ཞེ་པོ་ཅིག་སྔོན་མ་ང་རང་ཚོ་གི་ཁྱབ་བསྒྲགས་དང་གསལ་བསྒྲགས་གནང་སྟངས་བཅས་ལ་བརྟེན་ནས་ཨ་ནི་ཡ་གི་ད་འབུམ་ཐར་གཡས་གཡོན་གྱི་མི་མང་པོ་ཞེ་པོ་ཅིག་དེའི་ནང་ལ་ཞུགས་གནང་། མཐའ་མ་དེ་ཝཱ་ར་ཎ་སི་ཁྲིད་སོང་དུས་ད་ཁོ་ཚོ་གི་དཔེ་སྡུག་སྐད་ཞེ་པོ་ཅིག་བརྒྱབ་ནས་ད་ཅིག་སོ་སོའི་བཟའ་ཟླ་ལ་ཐུག་གི་མི་འདུག་ཕ་མ་ལ་ཐུག་གི་མི་འདུག་ད་ཚ་བ་ཆེན་པོ་འདུག་ཟེར་ཡ་བཟོ་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་ད་ལྟའི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ན་བསམ་བསམ་དང་། དེ་དང་མཉམ་དུ་ང་ཚོ་བོད་ཡིག་གི་ཐོག་ལ་ད་དགེ་རྒན་ད་ཞུས་བཞག་ན་ཁྱད་པར་མི་འདུག་དགེ་རྒན་ཡག་པོ་ཅིག་ཡོད་རེད། ཉེ་ཆར་མཚམས་བཞག་བཞག་གནས་སྟངས་ག་འདྲ་ཅིག་ནས་བཞག་ཡོད་མེད་མི་ཤེས། ད་དེ་དང་མཉམ་དུ་བོད་སློབ་འཛིན་ཚོགས་རྩིས་ལེན་དང་འབྲེལ་བའི་ཐོག་ནས་ཉེ་ཆར་དགེ་ལས་158་ད་གསར་དུ་བསྡུ་ཡག་གི་གསལ་བསྒྲགས་གནང་ཡོད་རེད། ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ནང་ལ་འབུམ་ཐར་དགེ་འོས་ནས་ཐོན་པའི་གི་ཨ་ནི་དགེ་རྒན་དེ་ཚོ་ལ་དམིགས་བསལ་འདྲ་བོ་ཞིག་གནང་ཡོད་རེད་དང་གནང་ཡོད་མ་རེད། སྔོན་མ་ང་རང་ཚོ་དམིགས་ཡུལ་དེ་འབུམ་ཐར་མ་གི་ལ་དགེ་རྒན་འོས་སྦྱོང་དེ་ཆེད་དུ་དམིགས་ནས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་རྩིས་ལེན་པའི་གནས་སྐབས་སུ་ད་དཀའ་ངལ་འཕྲད་ན་དེ་ཚོ་ལ་དམིགས་སྒོ་བྱས་ནས་ཟིན་ཡོད་རེད། སྤྱི་ཚོགས་འདི་བ་ཐོག་ལ་ཕལ་ཆེར་ཁ་ཤས་གཞུང་ཞབས་ནང་ལ་བསླབ་ཚར་ཡོད་ཀྱི་རེད་དྲན་གྱི་འདུག་མ་གི་ནས་དགེ་འོས་སློབ་གྲྭ་ནས་ཐོན་ཚར། དགེ་རྒན་འོས་སྦྱོང་ཆ་ཚང་གྲུབ་ཚར་ནས་ཨ་ནི་ལས་ཀ་གཞན་པ་དང་ལས་རིགས་གཞན་པ་གི་ཐོག་ལ་གནས་བསྡད་ཡག་དེ་འདྲ་ཡོད་རེད། དེ་ཤེས་རིག་ལས་ཁུངས་ཀྱིས་མཁྱེན་གྱི་ཡོད་རེད། ཤེས་རིག་ལས་ཁུངས་ཀྱིས་ང་ཚོ་གྲོས་ཚོགས་རིམ་པ་ནང་ཞུ་དུས་ཐོ་བརྒྱབ་ནས་ཉར་བསྡད་ཡོད་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ད་ད་ལན་དགེ་རྒན་ལས་བྱེད་158་འདེམས་སྒྲུག་གནང་བའི་གནས་སྐབས་སུ་འབུམ་ཐར་ནས་ཐོན་པའི་གི་དགེ་རྒན་དེ་ཚོ་ལ་དམིགས་བསལ་གྱི་ཅིག་བརྒྱ་ཆ་འདྲ་བོ་ཅིག་སྤྲད་ཡོད་རེད་དང་སྤྲད་ཡོད་མ་རེད། དངོས་གནས་བྱས་ན་དེ་སྤྲད་དགོས་ཡག་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་གཅིག་རེད། ད་དེ་དང་མཉམ་དུ་དེ་གི་ཟུར་བཀོལ་གྱི་རྩིས་འགོ་དེའི་ནང་ལ་ཡར་སྤོ་འགྲོ་གི་རེད་བྲིས་ཤག་ཡང་སྤོ་ཡག་གི་ཆེད་དུ་དངུལ་བཞག་ཤག་དེ་ཡིན་དུས་དེ་ལ་ཡང་ཁ་ཤས་ཀྱི་ས་ནས་གོ་ཚོད་བྱས་པ་ཡིན་ན་ད་སྒོ་རྒྱག་འགྲོ་གི་རེད་ཟེར་ཡ་དེ་འདྲའི་གོ་ཡ་འདུག་ཡིན་ན་སྔོན་རྩིས་ཆ་ཚང་ཞུས་བཞག་འདུག་ད་ང་ཚོ་གིས་སྒོ་རྒྱག་གི་མེད་པ་དེ་ང་ཚོ་གིས་ཡིད་ཆེས་བྱེད་དགོས་ཀྱི་རེད་དྲན་འདུག་སྔོན་རྩིས་ཞུས་བཞག་དུས། དེ་ཡིན་དུས་འབུམ་ཐར་དགེ་འོས་ཀྱི་མཐོ་སློབ་ཁང་དེ་ཡར་སྤོ་འགྲོ་ཡ་རེད་པས། སྒོ་རྒྱག་ཡ་རེད་པས། ཡང་ན་མུ་མཐུད་ནས་ཝཱ་ར་ཎ་སི་ལ་བཞག་ཡ་རེད། འོ་དེ་གི་གནས་བབ་དེ་ག་འདྲ་ཆགས་བསྡད་ཡོད་རེད། གལ་སྲིད་ཀྱི་ཡར་སྤོ་ཐུབ་ཀྱི་མེད་ན་ད་དུང་ཡང་ཨ་ནི་སྤོ་མ་ཐུབ་པའི་གནས་སྟངས་དེ་ག་འདྲ་བྱས་ནས་ཆགས་བསྡད། ད་སྔོན་མ་ཡིན་ན་ཟླ་བ་6་ནང་ལ་ཕལ་ཆེར་སྤོ་ཚར་འགྲོ་གི་རེད་ཅེས་མདོག་མདོག་འདྲ་བོ་ཅིག་གསུང་གི་ཡོད་རེད། ཨ་ནི་དེ་ཡིན་དུས་དེའི་ད་མཐོ་སློབ་དེ་གི་ད་ལྟ་བར་དུ་རྣམ་པ་ཚོ་གི་གཟིགས་བསྡད་དུས་མཐོ་སློབ་དེའི་ནང་ལ་ཐོན་པའི་གི་ད་དགེ་རྒན་རེད། དེ་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་ལ་བལྟས་ན་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་ང་ཚོ་ད་ཕྱག་ལས་གནང་ནས་ད་ལྟ་ག་འདྲ་བྱེད་ཀྱི་ཡོད་མེད་མི་ཤེས། ད་ད་ལྟ་གོང་དུ་བསྟན་འཛིན་སྒང་ཞུས་པ་རེད། སྔོན་མ་ང་ཚོ་བསྟན་འཛིན་སྒང་ལ་འགྲོ་བའི་གནས་སྐབས་སུ་དགེ་རྒན་ད་མང་པོ་ཅིག་མུན་དར་དགེ་འོས་མཐོ་སློབ་ནས་ཐོན་འོང་རྒྱུ་རེད་ཤག་གསར་པ་ད་དེ་ག་རང་བཞུགས་རེད། བོད་སློབ་འཛིན་ཚོགས་རྩིས་ལེན་ཚར་དུས་རྒྱ་གར་དགེ་རྒན་དེ་ཚོ་ཕྱིན་ཚར་རེད་དེ། བོད་པའི་དགེ་རྒན་དེ་ཚོ་མཐོང་ཡ་ཡོད་མ་རེད། དེ་སྔོན་ནས་བོད་པའི་དགེ་རྒན་བོད་སློབ་འཛིན་ཚོགས་འོག་ལ་ཡོད་མཁན་དེ་ཚོ་ཡང་མཐོང་ཡ་མི་འདུག་ག་པར་འགྲོ་ཡོད་མེད་ངས་མི་ཤེས། ཐུགས་རྗེ་ལེགས་འབུལ་ཞུ་དགོས་ས་ཡིན་ན་མི་དགོས་ས་ཡིན་ན་དེ་ཚོ་གང་མི་ཤེས། ཡིན་ན་དེ་ལ་གསར་དུ་ཞུགས་བསྡད་པའི་དགེ་རྒན་མུན་དར་ནས་ཐོན་འོང་རྒྱུ་དེ་ཚོ་ལ་ང་ཚོས་སྐད་ཆ་ཁ་ཤས་དྲིས་ཡོང་དུས། ཁྱེད་རང་ཚོ་དེ་ལ་དགེ་རྒན་བྱེད་ཀྱི་འདུག་མ་འོངས་པ་ལ་བྱེད་ཐུབ་ཀྱི་རེད་པས་ཟེར་དུས། ཡིན་དང་ཡིན། ང་ཚོ་ག་པར་དཀའ་ལས་ག་རེ་བྱུང་ན་ཚང་མ་འགན་ཆ་ཚང་འཁུར་ཐུབ་ཀྱི་ཡོད་ཟེར་གི་དེ་འདྲའི་གི་སྤོབས་པ་དང་གདེང་སྤོབས་ཡོད་མཁན་དེ་དུས་དེ་འདྲ་བཤད་ཀྱི་འདུག་དེ་ཡིན་དུས་དེ་ལ་དངོས་གནས་བྱས་པ་ཡིན་ན་དེ་གའི་ལ་དམིགས་བསལ་གྱི་ཏོག་ཙམ་ཅིག་ད་ཅིག་བརྒྱ་ཆ་འདྲ་བོ་དང་དེ་འདྲའི་ཐོག་ནས་ཐུགས་བསམ་བཞེས་དགོས་ཡ་ཅིག་སོ་སོ་རང་རང་གིས་གསོས་བཞག་རྒྱུ་རེད། སོ་སོ་རང་རང་གི་ཆེད་དུ་དམིགས་ནས་ཅིག་ད་ཟབ་སྦྱོང་སྤྲད་བཞག་རྒྱུ་ཡིན་དུས་དམིགས་བསལ་ཅིག་དགོས་ཡ་འདྲ་བོ་ཅིག་མཐོང་གི་འདུག་དེ་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གསུམ་ཡིན་པ་འདྲ། སྙིང་བསྡུས་སྙིང་བསྡུས་ཅིག་ཞུ་ཆོག་པ་ཅིག་དང་པོ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་འཚམས་གཟིགས་ཀྱི་ས་བགོས་ནང་བཞིན་བྱས་བྱས་མིའོ་གཏེར་ཆུ་གི་ས་ཁུལ་དེ་བ་ལ་ཕེབས་པའི་སྐབས་ལ་དེའི་ཁུལ་གྱི་ད་སློབ་གྲྭ་དེ་གའི་སྔོན་མ་ནས་རྩིས་ལེན་ཚར་བ་ཡིན་དུས་གང་ས་ཅི་ཐད་ནས་ཡར་རྒྱས་ཀྱི་རྣམ་པ་འདུག་དེ་དངོས་སུ་ཁོ་ར་གཟིགས་བྱུང་། ཨ་ནི་དེ་འདུག་སེ་བསྔགས་བརྗོད་དང་ངོས་འཛིན་གནང་སོང་། ཐུགས་རྗེ་ཆེ། དགའ་པོ་བྱུང་སོང་། ངས་དེ་ཤེས་རིག་འགོ་ལས་ཚང་མའི་ཚབ་ཞུས་བྱས་ཞུ་གི་ཡོད། དེ་ཏན་ཏན་འདི་ད་ང་ཚོ་ད་འདིའི་ཐོག་ལ་སྤྱི་ལ་ཁྱབ་པའི་གཅིག་ཞུས་པ་ཡིན་ན། ད་ང་ཚོ་སྔོན་མ་ཉེན་ཁ་དང་མ་སོང་ཆེ་ཐག་ཆོད་ཅིག་ལེན་བྱས་ན། ད་དེ་རྩིས་ལེན་ན་མ་གཏོགས་རྩ་བ་ཉིད་ནས་ཡོང་ཐབས་མི་འདུག་ཟེར་ནས་ཐག་ཆེན་པོ་ཅིག་བཅད་བྱས་ཅིག་མཆོངས་པ་རེད་བ། ལོ་མང་པོའི་གོང་ནས། ད་དེ་འདྲས་དེ་ཡིན་དུས་ད་འདུག་བཞག་བཞག་པ་ཡིན་ན། རྩ་ནས་ཅིག་གི་ཤེས་ཡོན་དང་གང་ས་ཅི་ཐད་ནས་ང་རང་ཚོ་ཅིག་གི་ཕུགས་དེ་ཡག་པོ་ཅིག་ཡོང་གི་མེད་པ་གི་ད་ཅིག་མི་དཀྱུས་མ་ཡན་ཆད་ཀྱིས་མཐོང་ཐུབ་ཡག་གི་གནས་སྟངས་མང་པོ་ཅིག་ལྷག་བྱས་ནས་ང་ཚོས་འདི་བྱས་པ་རེད་བ། བྱས་ཡོང་དུས་ད་ད་ལྟ་དངོས་སུ་རྩིས་ལེན་བྱས་ང་རང་ཚོས་ག་ཚོད་ག་ཚོད་ཐུབ་ཐུབ་ཀྱི་དེ་འབད་རྩོལ་དེ་བྱས་ཡོང་དུས་ཁོ་དེ་ལས་དྲག་ཅིག་ཡོང་དགོས་ཡ་དེ་ཆོས་ཉིད་རེད་ལ་རེ་བ་རེད། དེ་ད་དེ་དངོས་སུ་ཡོང་བསྡད་ཡ་དེ་ཡོང་གི་ཡོད་རེད། དེ་དགའ་བའི་རང་བཞིན་ཅིག་རེད། ཚང་མ་ལོག་གི་གཟིགས་པ་དེ་དགའ་པོ་བྱུང་། དེ་ནས་ཀྲུའུ་ཀྲེང་གིས་དེ་བཀའ་གནང་བ་གཞི་བཞག་རང་རེད། ད་སྔོན་མ་ནས་ལོ་6་ཡན་ཆད་དེ་གའི་ཚང་མ་ལོ་ད་བྱས་བྱས། ད་ད་ལྟ་སྔོན་འགྲོ་དང་ལོ་3་ནས་5འི་བར་དུ་དེ་བ་ལ་ཅིག་མཚམས་འཇོག་གི་ཅིག་ད་དེའི་ཐོག་ལ་ད་ཕ་གི་ཡང་དམིགས་བསལ་གྱི་ཅིག་བོད་པའི་སྐད་ཡིག་ཟེར་ཡ་དེ་མ་འཇགས་ཡ་གི་དཀའ་ངལ་དང་ད་དེ་འདྲ་མང་པོ་ཞིག་བཀའ་གནང་སོང་། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོས་མང་པོ་ཅིག་གིས་དེ་མཁྱེན་གྱི་ཡོད་ཀྱི་རེད། ང་སྔོན་མ་ཤེས་རིག་སླེབས་ཚར་ཅིག་ཕ་གི་འགྲོ་བའི་སྐབས་ཅིག་ལ། ཏོག་ཙམ་དངོས་གནས་མི་མང་དཀྱུས་མ་གཉོམ་ཆུང་ཞེ་པོ་རེད་དེ། དེ་ཚོར་བ་སྐྱེན་པོ་གི་གནས་སྟངས་ཅིག་འདུག་དེ་ང་རང་ཡིན་ན་སྔོན་མ་གཞུག་ལ་མ་གཞི་ཧ་གོ་མ་སོང་། ད་ལྟ་ད་དེ་པདྨ་བཀོད་པ་སྐད་དེ་ང་ཚོའི་བོད་པའི་སྐད་མ་ཡིན་པ་ནང་བཞིན་ལབ་ཡོང་དུས་ཁོ་ཚོ་ཞེ་པོ་ཅིག་བློ་ཕམ་འགྲོ་གི་འདུག་བ། བྱས་ཙང་དེ་ང་ཚོས་འགྲེལ་བཤད་རྒྱབ་དུས་ད་ང་ཚོ་བོད་དབུས་ཁུལ་ཟེར་བ་རེད་པས། ད་ག་རེ་ཟེར་བ་རེད། ད་ཅིག་གི་ཅིག་དེ་མ་གཏོགས་ཅིག་ཁོ་རང་ཚོའི་སྐད་དེ་བོད་སྐད་རང་རེད། ད་དེ་ཁོ་བོད་ཀྱི་ས་ཆེན་པོ་ཡིན་ཙང་ག་པར་ཡིན་ས་ལ་ཅིག་གི་ད་ང་རང་ཚོ་བོད་པའི་ག་རེ་ཟེར་བ་རེད། ད་ཡུལ་སྐད་བཟོ་ལྟ་རེད་པས། ད་དེ་འདྲ་ཏིས་ཏིས་ཏིས་མ་འདྲ་མ་འདྲ་ཡོད་རེད་མ་གཏོགས་བོད་སྐད་རང་རེད། དེ་མ་ལབ་བྱས་སྔོན་མ་ང་ཚོ་འདུག་བྱས་བྱས་མ་ཐོག་རྩིས་རེ་ཅིག་བྱས་བྱས་ནས་ཁྱེད་རང་ཚོ་བོད་སྐད་སྦྱང་དགོས་རེད། ད་བོད་སྐད་ཤེས་ཀྱི་མི་འདུག་ག་ཟེར་མཁན་དེ་འདྲ་ལབ་དུས་ང་ཚོ་བོད་པ་མ་རེད་ཟེར་མཁན་འདྲ་བོ་ཅིག་གོ་འགྲོ་མཁན་དེ་འདྲ་བྱེད་ཀྱི་འདུག་བྱས་ཙང་དེ་ཡིན་དུས་དེའི་གཞི་ལ་དེ་ཡས་ཅིག་ཚོར་སྣང་དང་ལྡན་པའི་ཐོག་ནས་ད་ད་ལྟ་ང་ཚོས་སློབ་སྦྱོང་སྤྲོད་ཡག་གི་སྐད་དང་ཡི་གེ་དེ་གས་དེ་ནི་ང་རང་ཚོ་མཁྱེན་གསལ་རེད། ད་ལྟ་ད་ཡོངས་གྲགས་ཀྱི་ང་རང་ཚོའི་ད་བོད་པའི་སྐད་ཡིག་དེ་ནང་ཡིན་དུས་འོ་དེ་ཚོ་སྔ་སང་སང་ནས་ཅིག་འཇགས་ཡག་གི་དོན་དག་ལ་ད་ད་ལྟ་ནང་བཤད་འཕྲོས་གསུམ་བཀའ་མོལ་གནང་བྱས་ནས་ཕ་གི་ཚོགས་ཁང་གི་ཅིག་གི་རྟེན་གཞི་ར་བོ་ཅིག་ད་ལྟ་ནས་ཡོད་པ་བཟོ་ལྟ་དེ་འདྲ་ཡིན་ན་དེ་ང་ཚོ་ཏན་ཏན་རང་དེ་བཀའ་མོལ་ཞུས་བྱས་ག་རེ་གནང་ཡག་འདུག་བྱས་ནས་ལྟ་གི་ཡིན་ཞུ་ཡག་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཏོག་ཙམ་དབུ་བཞུགས་གནང་རོགས་གནང་། དེ་རིང་འཕྲོས་ལས་རིམ་ལྷག་མ་དེ་ཚོ་སང་ལས་རིམ་ནང་ལོགས་ལ་འཁོད་ཡོང་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།